ཧེ་ལོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་འདྲ་དེ་ཁེ་ན་ཌ་ལ་སླེབས་བསྡད་ཡོད། ད་དེ་སླེབས་བྱས་ཟླ་བ་གཅིག་དང་ལྷག་ཕྱིན་ཟེར་བ། ང་རང་ཚོའི་སྤྱི་ཚོགས་ཀྱི་མི་མང་པོ་ཞེ་པོ་ཅིག་གོ་སྐབས་བྱུང་སོང་། ཁོ་ཚོས་ང་ལ་ཡ་ངའི་མིང་ལ་ཡ་ཨ་ཧ་ཟེར་བྱས་འབོད་གནང་གི་འདུག་ལྷག་པར་དུ་ད་ང་རང་ཚོའི་སྤྱི་ཚོགས་ཀྱི་མི་རྒན་པ་ཚོ་མང་པོ་ཞིག་མཇལ་གོ་སྐབས་བྱུང་སོང་། ཁོང་རྣམ་པས་ལས་རིམ་དེ་ཡག་པོ་འདུག་མུ་མཐུད་ནས་བཟོ་རོགས་བྱེད་གསུང་མཁན་མང་པོ་བྱུང་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལས་རིམ་དེའི་རིགས་དེ་མུ་མཐུད་ནས་འགྲོ་ཐུབ་ཡ་ཆེད་དུ་ང་ཚོ་གི་ཉེ་ཆར་སྟོད་ཐུང་ཊི་ཤར་ཊི་ཁ་ཤས་བཏོན་པ་རེད། དེ་ཆ་ཚང་རྣམ་པ་ཚོའི་རྒྱབ་སྐྱོར་འོག་ལ་ཆ་ཚང་ཡག་ཐག་ཆོད་དྲན་སོང་། ཆ་ཚང་རྫོགས་ཟེར་བ། སོང་ཙང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སང་ཉིན་གནངས་ཉིན་ང་ཚོ་དེ་ཊོ་རོན་ཊོ་ལ་ཡ་བོད་ཁྱིམ་སློབ་ཟུར་ཚོགས་པ་ངོས་ནས་ཡང་ཊི་སི་ཝི་གླིང་ག་ཅིག་གོ་སྒྲིག་གནང་གི་འདུག་ང་ཚོ་སློབ་གྲྭ་ཚོ་ཕར་ཚུར་གཞས་སྣ་འཁྲབ་སྟོན་འགྲན་བསྡུར་དང་དེ་འདྲའི་གི་ད་གླིང་ག་ཅིག་ཧ་ལས་པ་ཡག་པོ་རེད་ཤག་དེ་འདྲའི་ཅིག་གོ་སྒྲིག་གནང་གི་འདུག་ར་བ། དེ་ང་རྒྱབ་སྐྱོར་ཟིན་བསྡད་ཡོད། སོང་ཙང་ཊོ་རོན་ཊོ་གཡས་གཡོན་ལ་ཡ་གནས་བཞུགས་བོད་མི་ཚོ་གང་མང་མང་ཊི་སི་ཝི་གླིང་ག་ལ་ཡ་ཕེབས་རོགས་གནང་། ཕེབས་སྐྱེལ་བྱེད་ཡོང་ར་བ། སོང་ཙང་དེ་རིང་གི་ད་སྐུ་མགྲོན་འདི་རྣམ་པ་ཚོ་ད་སྒུག་བསྡད་ཡོད་ཀྱི་རེད། དམིགས་བསལ་ཞུ་ཆ་བསྡད་ཡོད། དགེ་བཤེས་ལྷག་རྡོར་ལགས། དགེ་བཤེས་ལགས་ང་ཚོ་གླེང་མོལ་བྱས་བྱས་བྱས་ད་ཕལ་ཆེར་ཟླ་བ་གཉིས་ལྷག་ཕྱིན་ཤག་དེ་རིང་གཞི་ནས་ཐོན་ཡས་ཀྱི་གོ་སྐབས་བྱུང་སོང་། སོང་ཙང་དེའི་ཐུགས་ལྷོད་ལྷོད་བྱས་བྱས་གསན་གཟིགས་གནང་རོགས་གྱིས། ཨ་ནི་ང་ཚོ་གཟའ་སྤེན་པ་ལ་གལ་སྲིད་ཊོ་རོན་ཊོ་གཡས་གཡོན་ལ་བཞུགས་མཁན་འདྲ་ཡོད་པ་ཡིན་ན་གཟའ་སྤེན་པ་ལ་གངས་ལྗོངས་ཆོས་ལྡན་གླིང་ལ་མཇལ་ཡོང་། ལགས་སོ། བཞུགས་གདན་འཇགས་དགོས། ད་གིན་ངས་འགྲེལ་བཤད་རྒྱབ་བསྡད་ཡོད་དེ། ལའོ། སྒང་ནས་མར་འདུག་བལྟས་པ་ཡིན་ན་དཔེ་མཛོད་ཁང་འདི་རེད། ཨ་ནི་ཚན་རིག་འདི་ད་གིན་བསྡད་ཡོད་བ། ལའོ། ཨོ་འདུག་སེ། སྐོར་སྐྱོད་ལ་ཐེངས་གཉིས་ཤིག་ཡོང་ཡ་གོ་སྐབས་བྱུང་སོང་། འདི་ལ། ངས་དེ་རིང་ནང་བཞིན་ཅིག་ཡོད་ར། ཨོ་རེད་རེད། འདི་མཐོང་མ་སོང་། ཁྱེད་རང་བིག་བོ་སི་གི་ཁྲིད་དགོས་ར་འདི་རེད། བྱས་ཙང་ཁ་ཤས་ང་ལ་འདི་སྐྱོན་བརྗོད་འདྲ་བོ་བྱས་ནས་ཡི་གེ་འདི་འདྲས་བཏང་ཡོང་གི་འདུག་ར། དགེ་བཤེས་ལགས་ཁྱེད་རང་ཚོ་ག་རེ་རེད་ཟེར། བོད་ཡིག་རྩ་ཆེན་པོ་ཞེ་པོ་བྱེད་དགོས་རེད་བ། ཨ་ནི་བོད་ཡིག་ཁོ་རང་མགོ་ཤུགས་ལོག་ནས་བཞག་འདུག་བ་ཟེར། རེད། འདི་ངས་ཀློག་ཡས་ཆེད་དུ་བཞག་མ་རེད། ཐུ་མི་སམ་བྷོ་ཊ་གི་བྲིས་རེད། འདི་ཤོག་འདི་ཚོ་ཕལ་ཆེ་བ་བོད་ནས་དབོར་བཞག་ཆོག་ཅིག་དེ་ཚོ་ནང་ལ་ད་བཀའ་འགྱུར་བསྟན་འགྱུར་ལ་སོགས་པ་ཆ་ཚང་ཡོད་རེད། ད་དེ་ཚོ་མང་པོ་ཅིག་ང་ཚོ་རྦད་དེ་རྩ་ཆེན་པོ་བྲིས་ནས་གསེར་དང་དངུལ་གྱིས་བྲིས་བཞག་པ་དེ། མང་ཆེ་ཅིག་གིས་དེ་རྙིང་པ་ཞེ་པོ་ཅིག་རེད། ང་ཚོ་ལ་མ་གཏོགས་སུ་གང་ཡོད་མ་རེད་ལབ་པའི་ལུགས་སྲོལ་ཅིག་འདུག་བ། ཨེན་ཊིག་ཅིག་ ཨེན་ཊིག་རེད་ཟེར་ཏེ། ང་དེ་ཡིན་གྱི་ལྟར་བ་ཡག་པོ་རེད་བ། ཡིན་ན་ངས་དེ་ཡང་བསམ་བློ་ཅིག་བཏང་དགོས་འདུག་ད་བོད་སྐོར་གྱི་ཌོ་ཀུ་མེན་ཊི་ཅིག་ཡོད་རེད་བ། ཨོ་དེ་ཚོ་བཟོས་བྱས་ནས་ད་དེ་ཚོ་ལྟ་མཁན་ཡོད་ན་འདི། སུ་ཡོང་ན་འདི་ཕེབས་ནས་ལྟ་ཡས་ཡོད་རེད། ཨ་ལས་དེ་རང་ལྟ་ཡ་རེད། ཡོད་རེད། དེ་དངུལ་ལེན་གྱི་ཡོད་མ་རེད་ད་ཡ། ང་ཚོའི་གཤིས་ཀ་ཁོ་རང་ལ་ཉིན་གུང་ཁ་ལག་རེད་ཟེར། དགོང་དག་ཁ་ལག་ཟེར། ཡིན་གཅིག་མིན་གཅིག་འབྲས་ར་ཅིག་བཙོས། བག་ལེབ་ར་ཅིག་རྒྱབ་བྱས་དེ་ཅིག་ལུགས་སྲོལ་ཅིག་འདུག་བ། དེ་སྔོན་མ་ནས་ང་མཁྱེན་ཚར་གྱི་ཡོད་དེ། འདི་ཞུ་མགྱོགས་པོ་ཆོམས། འདི་སློབ་གྲྭ་འགྲོ་གི་འགྲོ་གི་གྲྭ་པ་ག་འདྲ་ཆགས་རེད། ཡོད་དུས་ང་ཚོ་བོད་པ་མང་ཆེ་ཅིག་ང་ནང་པ་ཡིན་ཟེར་དུས་ངས་ད་ཧ་ལམ་རྨོངས་དད་རེད་ལབ་ན་འགྲིག་གི་རེད། ཞེ་དྲག་ཞེ་དྲག་ཤེས་ཀྱི་མ་རེད་མང་ཆེ། ཡིན་ན་ང་ཚོ་རྨོངས་དད་ཟེར་གྱི་ཡོད་ན་ག་རེ་ཟེར་དགོས་ན་དེ་དད་པ་བྱེད་ས་དེ་ཁྱོན་ནས་ལམ་འགྲོ་ཞེ་པོ་རྒྱུགས་ཤག་ཟེར་དགོས་རེད་ངས། ག་ཚོད་ཁོ་ནོར་ཡོད་མ་རེད། ཆོས་ཡག་པོ་ཞེ་པོ་ཅིག་ཁྱེར་རོ། ལའོ་ལའོ། ཆོས་ནོར་འཁྱོག་ཅིག་ཁྱེར་ན་ད་མྱངས་སོང་བ། རེད་རེད། བྱས་ཙང་ཡག་པོ་ཞེ་པོ་འདི་ནང་བཞིན་རེད་ད། ང་ཡང་འདུག་སེ་གྲྭ་པ་བྱས་ཞེ་དྲག་རྒྱུ་མཚན་ཤེས་ཀྱི་ཡོད་མ་རེད་དེ། ད་བྱས་ཤག་དེ་ནོར་ད་རྩ་བ་ཉིད་ནས་ནོར་མི་འདུག་ཡག་པོ་ཞེ་པོ་བྱུང་ཤག་བསམ་པ་རེད། ད་དེ་ངས་གསང་བའི་གནས་ཚུལ་མང་པོ་ཡོད་རེད། འདི་ཤེས་ཀྱི་མ་རེད་ད་ཟེར་ག་ཅིག་ད་སྐུ་མདུན་གསུང་སྒྱུར་གནང་བའི་སྐབས་ལ་ཨ་ཧ་མོ་མེན་ཊི་དེ་འདྲ་ད་ཡོང་ཡ་རེད་ཡོད་མ་རེད། སྤྱིར་བཏང་ནས་ང་ལ་ཨ་ཧ་མོ་མེན་ཊི་འདི་ལས་སླ་པོ་ཅིག་སླེབས་ཀྱི་མེད། སྔ་ཕྱི་མ་གཏོགས་ཤི་འགྲོ་མཁན་རྐྱང་རྐྱང་རེད། རེད་བ། ཨ་ནི་དཀའ་ངལ་ཡོད་དེ་གི་ནི་ཁ་ནས་ད་བཤད་མ་ཤེས་ཙམ་རེད་མ་གཏོགས་གི་དཀའ་ངལ་ཡོད་དེ་གི་ནི་ཕྱུག་པོ་ཕྱུག་པོར་དཀའ་ངལ་ཡོད་རེད། སྤྲང་པོ་སྤྲང་པོ་ལ་དཀའ་ངལ་ཡོད་རེད། ཡོན་ཏན་ཡོད་པ་ལ་ཡོད་པ་དཀའ་ངལ་ཡོད། མེད་པ་མེད་པ་དཀའ་ངལ་ཡོད་རེད། རྡོ་འདྲ་ཅིག་ཡིན་ན་ཆུའི་ནང་ལ་རྒྱུན་རིང་པོ་བསྡད་ན་སྒང་དེ་བ་གཏིང་ལ་རློན་པ་མ་ཆགས་ན་སྒང་དེ་བ་ཏོག་ཙམ་དེ་རློན་པ་ཆགས་འདུག་བ། རེད་བ། དེ་ནང་བཞིན་མི་གི་སྐྱབས་མགོན་རིན་པོ་ཆེ་གིས་དེ་ག་ཟེར་ཅིག་གི་སྐུ་ལས་བསྐྱོན་དེ་བྱེད་དུས། ད་ང་ཚོ་ཟེར་བ་ཁྲེབ་ཏོ་དེ་འདྲ་ཡིན་ན་ཏོག་ཙམ་གཅིག་ད་ཕན་ཡོད་ཀྱི་རེད་བ། དེ་འདྲ་གི་བྱིན་རླབས་ཡོད་ཀྱི་རེད་བསམ་གི་འདུག་ཏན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 ་ཡོད་ཀྱི་རེད་བསམ་གི་འདུག་བོད་མིའི་སྒྲིག་འཛུགས་ལས་ཀ་བྱེད་མཁན་ཚང་མ་སངས་རྒྱས་བཟོ་འདྲ་བོ་དེ་འདྲ་གང་ཡང་མ་རེད། སྐྱོན་ཡོད་མཁན་ཡོན་ཏན་ཡོད་མཁན་ཡོད་རེད། ད་གང་ལྟར་ང་ཚོ་གི་དྲག་ག་ཅིག་ང་ཚོ་བདམས་ཡིན་ཟེར་དགོས་རེད་བ། འདི་བོད་མི་དབུ་ཁྲིད་སུ་ཡིན་ན་ཟེར་དགོས། ད་ངས་དབུ་ཁྲིད་གཅིག་ལ་འཛུགས་འཛུགས་མེད། ད་དབུ་ཁྲིད་སུ་ཡིན་ན་ང་ཚོ་བདམས་བཞག་ཆོག་རེད་བ། ང་ཚོ་བདམས་ཚར་བའི་རྗེས་ལ་འདི་ངས་བདམས་མེད་ཟེར་འདི་ལབ་ཡས་ལུགས་སྲོལ་ཡོད་མ་རེད། དངོས་གནས་བྱས་ན། དམངས་གཙོའི་འགྲོ་སྟངས་བྱས་ན་འདི་ལབ་ཡས་ཡོད་མ་རེད། ད་འདི་ལབ་དུས་ཤོག་ཤོག་འདི་སྐད་ཆ་ཆགས་འགྲོ་འདུག་བ། རེད། དེ་བྱེད་དུས་ཁོ་ང་ཚོ་ཚང་མས་ཀྱི་འདི་གཞུང་འདི་ཤུགས་ཆེ་རུ་བཏང་ཡས་དང་ཚགས་ཚུད་པོ་བཏང་ཡས་དང་ང་ཚོ་དོན་དག་ཆེད་དུ་བཙུགས་དགོས་རེད་བ་གཞུང་འདི། ད་ལྟ་ཨ་ཧ་མོ་མེན་ཊི་འདི་ཚང་མ་འདི་བལྟས་ཡོད་མ་རེད་དེ། གང་ལ་གང་འཚམ་བལྟས་འདི་ཕན་ཐོགས་ཡག་པོ་ཞེ་པོ་འདུག་རེད། ང་རང་སྒེར་གྱི་ནང་ལ་ང་ལྐུགས་པ་རེད། སྒེར་གྱི་དོན་དག་ལ་ང་ལྐུགས་པ་ཡིན་ཟེར་གོ། ལའོ་ལའོ། ང་ལྐུགས་པ་མི་ཚེ་ལྐུགས་པ་འདྲ་བོ་སྐྱེས་པ་འདི་ང་ཡག་པོ་བྱུང་ཤག་ཟེར་གོ་རེད། སྒེར་གྱི་དོན་དག་ལ་ང་དཔེར་ན་འདི་ངས་བཤད་གལ་ཆེན་པོ་མཐོང་སོང་། སྒེར་གྱི་དོན་དག་ཡིན་ན་ད་གྲུང་པོ་བྱས་ནས་ལུང་པ་གཞན་དག་ལ་འགྲོ་ནས་གཅིག་བྱས་ནས་དངུལ་བཟོ་ཡས་དང་། ད་ལུང་པ་གཞན་དག་མ་འགྲོ་ན་ཡང་དངུལ་བཟོ་ཡས་དང་མང་པོ་ཡོད་རེད་བ། རེད། དེ་ཚོ་ལྐུགས་པ་ཡིན་དུས་ཞེ་དྲག་དྲན་གྱི་མི་འདུག་ང་དེ་ཚོ། སློབ་གྲྭ་བསྡད་པའི་སྐབས་ལ་སློབ་སྦྱོང་སྦྱང་ཡས་དེ་ངས་ཧུར་ཐག་པར་ཐག་སྦྱངས་ཡོད་རེད། ཡག་ཐག་ཆོད་སློབ་ཕྲུག་ནང་གྲུབ་འབྲས་ཡག་ཐག་ཆོད། གཏན་འཇགས་སློབ་གྲྭ་བསྡད་པའི་སྐབས་ལ་དེ་རེད། མཚན་ཉིད་གྲྭ་ཚང་བསྡད་པའི་སྐབས་ལ་ང་ཡག་ག་གྲངས་ལ་སླེབས་ཀྱི་ཡོད། ད་གང་ལྟར་བྱས་འདི་སྐོར་ག་རེ་སྤྲད་པ་འདི་བྱས་ཏེ་མ་གཏོགས་ཀྱི་ དྲན་རྒྱུ་སྦུག་པ་ཞེ་པོ་བྱས་ནས་འདྲ་མི་འདྲ་བྱེད་མ་ཤེས་དུས་ལྐུགས་པ་འདྲ་ཞིག་རེད་བ། ཨ་ནི་ཡ་གི་མཚན་ཉིད་གྲྭ་ཚང་དེ་དུས་ད་ག་རེད། ཅིག་དངོས་གནས་བྱས་ན་གོ་སྐབས་ང་མང་ཤོས་ང་ཡོད་རེད། རྒན་ལགས་ཀྱིས་དེ་ཕྱི་རྒྱལ་དེ་ཚོ་ཐུག་དུས་སྐད་སྒྱུར་བྱེད་ཡས་དང་དེ་ཚོ་ད་ཕྱི་རྒྱལ་ཅིག་ཐུག་ཡས་རང་ན་དགའ་ཐག་ཆོད་འགྲོ་དང་མི་མང་པོ་ཞིག་དེ་གོ་སྐབས་ལེན་ཡས་འདུག་བ། དེ་ནས་ཡ་གི་གསུང་སྒྱུར་ཆགས་དུས་ད་གོ་སྐབས་མང་པོ་ལེན་ཡས་ཡོད་ར། དངོས་གནས་བྱས་ན་མ་རབས་འཁྲབ་བསྡད་ཀྱི་ཡིན་ན། ད་ལྐུགས་པ་ཡིན་ཙང་དེ་ལེན་ཤེས་ཀྱི་ཡོད་མ་རེད། ལེན་མ་ཤེས་ནས་ཁོ་ད་ག་རང་སྐྱབས་མགོན་རིན་པོ་ཆེ་གིས་ལོ་16་ཚར་ནས་ད་བོད་ཀྱི་དཔེ་མཛོད་ཁང་ལ་ཁྱེད་རང་འགྲོ་ན་ཡག་པོ་འདུག་ཟེར་བཀའ་གནང་གནང་བར་དུ་ངས་སྐད་བྱེད་ཐུབ་ཡོད་མ་རེད། ཡིན་ན་འདི་ལྐུགས་པ་སོ་སོ་ངོས་སྒེར་གྱི་ངོས་ནས་ལྐུགས་པ་བྱས་བསྡད་པ་འདི་ག་རེ་ལས་ཀ་སྤྲད་པ་ད་ག་རང་བྱས་བསྡད་པ་འདི་མཐའ་སྡོམ་དེ་ང་ལ་ཡག་ག་བྱུང་ཤག་ཟེར་གྱི་ཡོད་རེད། ཡག་ག་བྱུང་ཤག་ཟེར་གྱི་ཡོད་རེད། ད་ད་ལྟ་ཞེ་པོ་ཞེ་པོ་ཅིག་པེ་ཤག་ཆ་ནས་ང་ཕྱུག་པོ་དེ་འདྲས་མེད་ན་ཡང་འདྲ་ག་རེ་ཡིན་ན་ང་བསྡད་ཐག་ཆོད་ཡིན། ལོ་70་ཟིན་སོང་། ད་ཡག་པོ་རེད་བ། དེ་བྱེད་དུས་ད་ལྟ་གྲྭ་ལ་ཕྲན་བུ་ཕན་ཐོགས་བྱེད་ཐུབ་ཀྱི་འདུག་དེ་བྱེད་དུས་གཞན་ང་བོད་པ་མང་ཆེ་འཐོམ་བསྡད་པའི་སྐབས་ལ་ང་ཨ་རི་འགྲོ་ཡ་རག་སོང་། ཚོགས་འདུ་ལ་སྐད་བཏང་ནས། དེ་དུས་ལོ་10་གི་མལ་ཊི་ཨེན་ཊི་རི་བི་ཟ་ཟེར་དེ་ལྷག་སྤྲད་ཀྱི་འདུག་བ། གཉེར་སྐོར་གཅིག་ཀྱང་མི་འདུག་དེ་དུས་དེ་བ་བསྡད་དེ་འདྲ་བསྡད་འདུག་བ། ད་ཐེངས་ཁ་ཤས་བྱས་རེད་དེ་འདྲས། ད་ལྐུགས་པ་རེད་བ། ཡང་ཚུར་ཏག་ཏག་ལོག་ཡོང་རེད། ཡང་ཏག་ཏག་ལོག་ཡོང་རེད། ཅང་ཤེས་འོ་དུ་བྱུང་ནས། འདུག་ཟེར། ད་མཐའ་མ་དེ་ལ་བོད་པའི་སྤྱི་ཚོགས་རང་ནང་ལ་བསྡད་ནས་ད་ང་འཇོན་དྲགས་ནས་བསམ་བློ་རྒྱ་ཆེན་པོ་བཏང་ནས་དེ་འདྲ་ཆགས་ཆོག་མ་རེད་ད། ལས་དང་སྐལ་བ་དབང་གིས་ཡིན་གྱི་རེད་བ། ལྐུགས་པ་རེད་བ། དེ་འདྲ་ཞིག་བསྡད་ནས་རང་རང་ཡོང་བསྡད་བསྡད་དེ་གི་ད་སོ་སོ་སྤྱི་ཚོགས་རང་ནང་ལ་བསྡད་བསྡད་དེ་གི་སྤྱི་ཚོགས་རང་དང་ཁ་མ་འཐོར་བྱས་ནས་གྲྭ་ལ་ཕྲན་བུ་ཞབས་ཕྱི་ཞུ་ཡས་དང་གཅིག་བྱུང་ཡས་དེ་ད་ཡག་པོ་བྱུང་ཤག་སྐལ་བ་བཟང་པོ་བྱུང་ཤག་བསམ་བསྡད་ཀྱི་འདུག་སོང་ཨ། ད་དེ་སྒྲུང་མང་པོ་རེ་ཞིག་ཡོད་རེད། འདུག་བྱས་བྱས་ད་དེ་ཨེག་སའིཊ་མེན་ཊི་ཏོག་ཙམ་བཞག་ནོ། སས་པེན་སི་ཏོག་ཙམ་བཞག་ནོ། ད་ཡང་ཚང་མ་ཁྱོད་ལ་སྤྲད་ནས་འགྲིག་གི་མ་རེད། ཨ་ཧ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ། ཡིན། ཨོ་ངའི་ཀེམ་ར་མེན། ཁྱོད་རོགས་པ་རེད་པས། ཡ་ཡ་ཡ། ད་ཁྱེད་རང་དཔེ་མཛོད་ཁང་ལ་ཕེབས་པ་དགའ་པོ་བྱུང་། ནའང་དགེ་བཤེས་ལགས། ངས་དང་པོ་ཕྱི་ལོགས་སྒྲོམ་འདི་ཏོག་ཙམ་ཅིག་བསྟན་དགོས་རེད་བ། རེད་དགེ་བཤེས་ལགས། ད་འདི་དཔེ་མཛོད་ཁང་གི་ཁང་པ་དངོས་གནས་དེ་བྱས། ནམ་རྒྱུན་ཡིན་ན་ང་ཚོ་ཁང་པ་ལྟེ་བ་རེད་བ་དེ། ད་ལས་ཁུངས་དང་དེ་ནས་ང་ཚོ་ག་སོང་འགྲེམས་སྟོན་དང་དཔེ་མཛོད་དང་ད་གལ་ཆེ་རིང་ཆེ་ཚད་ཁང་པ་འདི་ན་ཡོད་རེད། འདི་བྱས་དེ་ནས་ད་འདི་ང་ཚོས་འདི་རེད། ནང་ཆོས་འཛིན་གྲྭ་ཚུགས་ས། ནང་ཆོས་འཛིན་གྲྭ། ནང་ཆོས་འཛིན་གྲྭ་ཚུགས་ས། ང་ཚོ་ཕལ་ཆེར་མཐོ་རིམ་སློབ་གྲྭ་དེ་འདྲའི་འདྲ་བོ་རེད་ང་ཚོ་འདི། ཨ་ལེ་ལེ་ལེ། ག་ཟེར་ན། Philosophy classroom། ལྟ་གྲུབ་རང་ང་ལ། ལོ་གཅིག་གི་ནང་ལོགས་ནས་དགུན་ཁ་གུང་སེང་ཟླ་བ་གཅིག་མ་གཏོགས་ལོ་ཆ་ཚང་འཛིན་གྲྭ་ཡོད་ཡོད་པ་རེད། ནང་ཆོས་འཛིན་གྲྭ་གསུམ་གསུམ། འཛིན་གྲྭ་གསུམ་གསུམ་ཉི་མ་རྟག་པར་རེད། ལའོ་ལའོ། ད་བྷི་རེག་དེ་འདྲ་ཏོག་ཏོག་ཞིག་བར་མཚམས་དེ་འདྲ་ཏོག་ཏོག་ཞིག་ཡོད་རེད། ནང་ཆོས་འཛིན་གྲྭ་གསུམ་གསུམ། སྐད་ཡིག་འཛིན་གྲྭ་གསུམ་བཞི། ད་དེའི་སྒང་ལ་ཐོས་པ་ནི་ང་ཚོ་སྐད་སྒྱུར་གྱི་ཟབ་སྦྱོང་ཟེར་ཡ་འདྲ་བོ་དང་། དེ་ནས་བོད་པའི་རིག་གཞུང་ཟབ་སྦྱོང་ཟེར་ཡ་འདྲ་བོ་དང་། དེ་ནས་མཁས་པའི་གི་གཏམ་བཤད་བྱེད་ཡ་དེ་ཚོ་མང་པོ་ཡོད། ལའོ་ལའོ། དེ་ཚོ་མང་པོ་ཡོད། ད་འདི་ཆ་ཚང་ང་ཚོ་གི་ས་ཁུལ་རེད། ཨ་ལེ་ལེ། ང་ཚོ་ས་ཁུལ། འདི་ཕ་གིའི་ཁང་པ་ཞིག་འདུག་བ། ལའོ། ཨོ་དེ་ལ་ད་ཕྱི་རྒྱལ་སློབ་ཕྲུག་ཚོ་བསྡད་ས། ཕྱི་རྒྱལ་སློབ་ཕྲུག་ཚོ་བསྡད་ས་བྱས། དེ་ནས་འདི་ཁང་པ་དེ་ཡང་ང་ཚོ་འདི་ནང་ལ་འདི་ཡོད་རེད། ད་ཉམས་ཞིབ་དང་བསྒྱུར་དང་། དེ་ནས་པར་སྐྲུན་སྡེ་ཚན་ཚང་མ་འདི་ནང་ཡོད། ཚང་མ་དཔེ་མཛོད་རང་གི། དཔེ་མཛོད་རང་གི། ཨ་ལེ་ལགས་ལགས། ཉམས་ཞིབ་དང་བསྒྱུར་དང་པར་སྐྲུན་དང་ཨ་ནི་རྒྱ་ཡིག་སྡེ་ཚན་དང་། འདི་འོག་ལ་ད་དུང་མ་ཕྱིན་པ་ཡིན་ན་ཡང་སྤྱི་བཏང་གི་དཔེ་མཛོད་ཟེར་བྱས་ནས་ཡང་། བོད་པ་གཅིག་པུ་མ་ཡིན་པ་ཅིག་འཛམ་བུ་གླིང་གི་དེབ་འདྲ་མི་འདྲ་ཀློག་ཡས་སུ་ཡོད་ན་ཀློག་ཡས་ཡོད་པ་ཅིག་དེ་བཟོས་བྱས། ད་འདི་ཁང་པ་འདི་ང་ཚོ་ནམ་རྒྱུན་ཕྱི་ལོགས་ནས་ཡོང་མཁན་རེད། དཔེ་མཛོད་འདི་མཁན་སུ་ཡིན་ན་ནམ་རྒྱུན་ཞོགས་ཇ་བྱེད་ཡས་ར་བ་དང་ཁ་ལག་ཟ་ས་ཀེན་ཊིན། རེད་རེད་རེད། འདི་རེད། འདི་བྱས། ཚང་མ་ཚང་འདི་ད་འདི་ནས་ཕར་ཕྱོགས་ཁང་པ་ཆེན་པོ་ཞིག་འདུག་ག་ནའོ། འདི་ང་ཚོ་ལས་བྱེད་བསྡད་ས་རེད། དཔེ་མཛོད་རང་གི། དཔེ་མཛོད་རང་གི་ལས་བྱེད་བསྡད་ས། ལས་བྱེད་བསྡད་ས་རེད། འདི་རྒྱབ་ལོགས་ལ་ཡང་ཡོད་རེད། བསྡད་ས་བྱས། ད་འདི་ཡང་ལས་བྱེད་བསྡད་ས་རེད། ད་འདི་ཁང་པ་དཀར་པོ་ཆེན་པོ་ཞིག་འདུག་ག་ཁང་པ་དཀར་པོ་ཆེན་པོ་དེ་འདི་རེད། ག་རེ་ཟེར་དགོས་རེད། ཚན་རིག་སྡེ་ཚན། དེའི་དཔེ་མཛོད་ཁོངས་གཏོགས། དཔེ་མཛོད་ཁོངས་གཏོགས། ཨ་ལེ་ལགས། ཚན་རིག་སྡེ་ཚན་བྱས་ནས་འདི་ནང་ལ་ང་ཚོ་ཚན་རིག་གི་ལས་བྱེད་ཚོ་དང་། ད་ག་ནང་བཞིན་གྱི་ང་ཚོ་ཚན་རིག་གི་ཟབ་སྦྱོང་ཚུགས་པའི་སྐབས་ལ་ཨ་ནི་སྤུ་གུ་ཚོ་བསྡད་ས་དང་ཁ་ལག་ཟ་ས་དང་འཛིན་གྲྭ་ཚོགས་ས་དང་། དེ་ནས་ཧོལ་གཅིག་ཡོད་རེད། ཐོག་ཐོག་ཧོལ་གཅིག་བྱས་ནས་ཆ་ཚང་འདྲ་བོ་ཞིག་ཡོད་རེད། དེ་ནང་ཐབ་ཚང་འདྲ་བོ་ཆ་ཚང་ཅིག་ལ་རེད། འདུག་སེ་སྐོར་ར་སྐོར་ར་རེད་བ། རེད། འདུག་སེ་ནས་སྐོར་ར་རེད། ཨ་ལེ་ལགས། སྐོར་ར་འདི་རྒྱབ་པའི་ཆེད་དུ་ད་འདི་དཔེ་མཛོད་ཁང་ནང་ལོགས་ལ་སྐུ་གསུང་ཐུགས་རྟེན་དང་ཕྱག་དཔེ་འདི་འདྲ་མང་པོ་ཡོད་རེད་བ། ལའོ་ལའོ་ལའོ། འདི་བྱས་ནས་ནི་མི་ཚོ་གིས་དད་པ་ཆེན་པོ་བྱས་ནས་འདི་སྐོར་ར་སྐོར་མཁན་མང་པོ་ཡོང་གི་འདུག་བ། འདི་བསམ་བློ་བཏང་ནས་ངས་མཆོད་རྟེན་རྣམ་བརྒྱད་དེ་བརྒྱབ་ཡིན་པ། ཨ་ལེ་ལགས་ལགས། མཆོད་རྟེན་རྣམ་བརྒྱད་དེ་བརྒྱབ་ནས་མཆོད་རྟེན་རྣམ་བརྒྱད་དེ་བརྒྱབ་ཟེར་གྱི་ངས་ཀྱི་དེ་ནང་ལ་མཆོད་རྟེན་རྣམ་བརྒྱད་མཆོད་རྟེན་འདི་ནང་ལ་བཀའ་འགྱུར་བསྟན་འགྱུར་ཆ་ཚང་ཡོད་རེད་ཟེར་ལབ་དུས། དེ་མི་བསམ་བློ་བཏང་མཁན་དང་བསམ་བློ་མ་བཏང་མཁན་གཉིས་ཐུག་འདུག་བ། བསམ་བློ་བཏང་མཁན་བྱས་ན་དགེ་བཤེས་ལ་ག་རེ་གསུང་གི་ཡོད་རེད། དེ་འདྲ་ཆུང་ཆུང་འདི་ན་བཀའ་འགྱུར་བསྟན་འགྱུར་ག་འདྲ་བཅུག་ཐུབ་ཀྱི་རེད་ཟེར་གི་འདུག་བ། བསམ་བློ་མ་བཏང་མཁན་ཡིན་ན། དཔེ་ཡག་པོ་རེད། དཔེ་ཡག་པོ་རེད་ལབ་གི་འདུག་བ། བསམ་བློ་བཏང་མཁན་ཚོས་ལབ་གི་འདུག་ནི་ག་འདྲས་སེ་བཀའ་འགྱུར་བསྟན་འགྱུར་ངས་པེན་ཌ་རའིབ་ནང་བླུགས་ཡོད་ཟེར་གི་འདུག་ པེན་ཌ་རའིབ་ནང་། པེན་ཌ་རའིབ་ནང་བཀའ་འགྱུར་བསྟན་འགྱུར་ཚང་བླུག་གི་ཡོད་རེད་བ། དེང་སང་བླུག་གི་འདི་ཚང་མ་དེ་འདི་ནང་བཟོས་ཤེས་ཡོད་རེད་འདི་ནང་། ཝའོ། འདི་ཤེས་འདི་ནང་ལོགས་ པེན་ཌ་རའིབ་འདི་བླུག་པེན་ཌ་རའིབ་དེ་བཞག་ཤེས། པེན་ཌ་རའིབ་འདི་བཞག་ཤེས་ཡོད་རེད་ཆ་ཚང་། ཨོ་ཨོ་ཁེ། ཡག་པོ་བྱས་ཀྱི་ཁོ་འདི་ནང་ལ་ཕར་བཅུག་འཕྲོ་བརླག་མ་འགྲོ་ཆེད་དུ་འདི་བཅུག་ཤེས་ཡོད་རེད་བ། བྱིན་རླབས་གཅིག་པ་གཅིག་རྐྱང་རེད་བ། བྱིན་རླབས་གཅིག་པ་གཅིག་རྐྱང་རེད་བ། བཀའ་འགྱུར་བསྟན་འགྱུར་ཆ་ཚང་ཡོད་རེད་བ། ལགས་འོང་ལགས་འོང་ལགས། འོ་འདུག་ འདི་དགེ་བཤེས་ལགས་ཀྱི་འདི་རེད་བ། ད་འདི་ཁྱེད་དུ་སུ་སྙིང་རྗེ་འདི་ག་སུ་ཉན་འདི་ག་རེད་ཁོ་ཚོ། ད་དཔེ་མཛོད་ཁང་ནས་སྒོ་ནས་ཡར་འཛུལ་དུས་ང་ཚོ་འདི་སྔ་མོའི་གི་འདི་ལུགས་སྲོལ་བྱས་བྱས་ནས་སྲིད་པ་འཁོར་ལོ། ཁྱེད་རང་འདི་རྒྱབ་དགོས་རེད། འདི་སྲིད་པ་འཁོར་ལོ་པར། འདི་མཇུག་ནས་ང་ཚོ་རྒྱབ་བཞག་ན་འགྲིག་ རྒྱབ་རང་སྲིད་པ་འཁོར་ལོ་བྱས། དེ་ནས་ཕྱོགས་གཅིག་ལ་ང་ཚོ་འདི་ཡོད་རེད། ཞི་གནས་ཀྱི་དཔེ་རིས། དེ་བྱས་འདི་འགྲེལ་བཤད་འདི་བོད་ཡིག་དང་ཨིན་ཇི་གཉིས་ཀ་ཡོད་པ་བྱས། འདུག་བྱས་ད་འདི་ཕྱོགས་གཉིས་ཡོད་འདི་ལ་གཅིག་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་ད་ང་ཚོའི་རྒྱལ་པོ་སྐད་གྲགས་ཆེ་ཤོས་རེད་བ། དེ་ནས་ཕྱོགས་གཅིག་ལ་ཐུ་མི་སམ་བྷོ་ཊ་རེད། ཐུ་མི་སམ་བྷོ་ཊ་ད་འདི་ལ་ཡང་བསྟན་བཤིག་ཅིག་ལངས་ཡོད་རེད། ཁ་ཤས་བསམ་བློ་མ་བཏང་བྱས་རྗེས། དགེ་བཤེས་ལགས་ཀྱིས་འདི་ག་རེད་འདི་ཡི་གེ་མགོ་ཤོག་ཀློག་ནས་ཟེར་གྱི་འདུག་བ། འདི་ངས་ཀློག་གི་ཡོད་མ་རེད་བ། ཐུ་མི་སམ་བྷོ་ཊས་ཀློག་གི་ཡོད་རེད། བྱས་ཙང་ཁ་ཤས་ང་ལ་འདི་སྐྱོན་བརྗོད་འདྲ་བོ་བྱས་ནས་ཡི་གེ་འདི་འདྲས་བཏང་ཡོང་གི་འདུག་དགེ་བཤེས་ལགས་ཁྱེད་རང་ཚོ་ག་རེ་རེད་ཟེར། བོད་ཡིག་རྩ་ཆེན་པོ་ཞེ་པོ་བྱེད་དགོས་རེད་བ། ཨ་ནི་བོད་ཡིག་ཁོ་རང་མགོ་ཤོག་ཀློག་ནས་བཞག་འདུག་བ་ཟེར། འདི་ངས་ཀློག་ཡས་ཆེད་དུ་བཞག་མ་རེད། ཐུ་མི་སམ་བྷོ་ཊ་གིས་བྲིས་རེད། འདི་བོད་ཡིག་བཟོས་རེད་ཟེར་འདི་བསྟན་ཡས་དོན་དག་རེད། རེད་རེད། དེ་འདྲས་ཟེར་དེ་འདྲས། རེ་ཟུང་རེ་ཟུང་ཡོང་གི་འདུག་ད་འདི་ང་ཚོ་གི་འདི་དཔེ་མཛོད་ཁང་གི་ད་ལྟ་དེབ་མང་པོ་ཞེ་པོ་ཅིག་པར་བརྒྱབ་ཡོད། ད་ལྟ་བར་དུ་དེབ་ཕལ་ཆེར་700་800་བརྒྱབ་ཚར། ཆ་ཚང་ད་གཞན་དག་ང་ཚོ་བོད་པ་མཁས་དབང་ཚོ་གི་རྒྱབ་རོགས་ཟེར་རོགས་དང་ང་རང་ཚོ་གི་བསྒྱུར་བཞག་པ་དང་རྩོམ་བཞག་པ་དང་དེ་འདྲ་བྱས་ནས་ང་ཚོས་འདི་ནང་མང་ཤོས་དེ་ག་རེ་ཟེར་དགོས་རེད། བོད་ཡིག་སྒང་ལ་བྱས། གཉིས་པ་དེ་ཨིན་ཇི་བྱས། ཨ་ནི་གསུམ་པ་དེ་ང་ཚོ་ཧིན་དི་རྒྱབ་ཀྱི་ཡོད་པ། ཧིན་དི་རྒྱབ་ཡོང་འགོ་བཙུགས་ཡོད། ཧིན་དི་རྒྱབ་ཡས་དེ་ག་འདྲ་འགོ་བཙུགས་ཡིན་ཟེར་ན། ཧིན་དིའི་ནང་ལ་ད་ང་ཚོ་ཞེ་དྲག་ཞེ་དྲག་མི་འདུག་བ། བོད་པའི་ནང་ཆོས་ནང་དེ་ཚོ་ཞེ་དྲག་ཞེ་དྲག་མི་འདུག་བ། རེད། བྱས་ཙང་ང་ཚོ་རྒྱ་གར་ལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོ་དེ་གལ་ཆེན་པོ་འདུག་བསམ་བྱས་ནས་ཨ་ནི་ངས་Repaying the Kindness Project ལབ་བྱས་ནས་རྒྱ་གར་གྱིས་ང་ཚོ་བཀའ་དྲིན་བསྐྱངས་པ་འདི་ཐུགས་རྗེ་ཆེ་ཟེར་ཡས་ཙམ་ཞིག་གཞན་དག་ང་ཚོ་ཐུགས་རྗེ་ཆེ་ལབ་ཡས་གལ་ཡོད་མ་རེད་དེ། ཁོ་རང་ཚོའི་རྩ་ནས་ཚུར་ཐག་རིང་འཇོག་གི་ཆོས་དང་རིག་གཞུང་འདི་ཕར་ལ་སྤྲད་ཡས་ཡོད་རེད་བ། ད་ང་རྒྱལ་བ་རིན་པོ་ཆེ་གསུངས་འདུག་ཧིན་དི་སྒང་ལ་བསྒྱུར་ནས་སྤྲད་ཡས་ཡོད་རེད་བ། དེ་ཚོ་ང་ཚོ་ཡང་ལས་གཞི་ཆུང་ཆུང་ཅིག་བྱས་ནས་ཧིན་དི་སྡེ་ཚན་ཅིག་ཟུར་དུ་བཟོས་ནས་དེབ་གང་ལ་གང་འཚམ་བཏོན་ཡིན། ལགས་འོང་། ལགས། འདུག་སེ་རེད། ད་ད་ག་ནང་བཞིན་གྱི་ཚན་རིག་དང་ད་འདྲ་མི་འདྲ་ཡོད་རེད། རེད་རེད། འདི་རི་ཌིང་རུམ། ད་དེ་འདི་རེད། དཔེ་དེབ་ཀློག་ས། ཕར་ཕྱོགས་འདི་སྒོ་ཅིག་ཕྱེ་ལབ་འདུག་ཕར་ཕྱོགས་འདི། ཕར་ཕྱོགས་འདི་སྒོ་ཅིག་ཕྱེ། བཀྲ་ཤིས་ལགས། ད་འདི་བ་ལ་ང་ཚོས་ཉམས་ཞིབ་བྱེད་མཁན་དང་དེབ་ཀློག་མཁན་དེ་ཚོ་གང་ལ་གང་འཚམ་ཡོང་བསྡད་འདུག་ཁོ་ཚོ་བྱེད་ཀྱི་ཡོད་རེད། ད་ཕྱི་རྒྱལ་ནས་PhD་བྱེད་མཁན་དེ་འདྲས་ཡོང་གི་རེད། དེ་མེད་པ་ང་རང་ཚོ་རང་གི་ཡང་དོན་གཉེར་བྱེད་བསྡད་མཁན་དེ་འདྲས་མང་པོ་ཡོང་གི་རེད། ཨ་ལས་ལགས་སོ། དེ་རེད། ད་ང་ཚོ་འདི་ལ་བོད་ཡིག་སྡེ་ཚན་དེ་ལ་སྡེ་ཚན་གཉིས་བྱས་ནས་སྡེ་ཚན་མདུན་ཅོག་དེ་དེ་རེད། ད་དེབ་གཟུགས་སྒང་ལ་ཡོད་དེ་བྱས། ཨ་ནི་དེབ་གང་ལ་ཡག་པོ་ཡོད་རེད་ང་ཚོ། ཨ་ནི་ཕར་ཕྱོགས་དེ་ལ་ད་སྔོན་མའི་གི་ལུགས་སྲོལ་ནང་བཞིན་གྱི་དཔེ་རིང་དཔེ་ཆ་རང་བྱས་ད་འདི་ལ་ང་ཚོ་བཀའ་འགྱུར་བསྟན་འགྱུར་བོད་ནས་བཏོན་པ་ད་ཆ་ཚང་ཡོད་རེད། འདི་ཚང་མ་དེང་སང་གློག་ཀླད་ནང་བཅུག་གི་ཡོད་རེད། གློག་ཀླད་ནང་ལ་ད་མང་པོ་ཡོད་རེད། ཨ་ནི་ལགས། ཡོད་རེད། གློག་ཀླད་ནང་ལ་ང་ཚོ་སྔོན་མ་ཇིན་སི་མིཐ་ཟེར་མཁན་འདི་མང་པོ་གྲ་སྒྲིག་བྱེད་མཁན་ཁོ་ཚོས་བཟོས་བཞག་རྒྱུ་དེ་ཡོད་རེད་བ། ང་དེ་ད་འདི་པྲོ་གྲམ་ཞིག་ཡོད་རེད། འདི་ག་རེ་ག་རེ་མ་འདི་བྱས་ཀྱང་འགྲིག་འདུག་ག་རེ། མཇལ་བཅར་རེད། ཁོ་བདུན་ཕྲག་གཅིག་ཡོད། Good morning. བདུན་ཕྲག་གཅིག་ཡོད། ཁོ་རང་འདི་སྐུ་ཟླ་འདི་བོད་པ་བྱས། ཁོ་རང་བོད་སྐད་དཔེ་ཡག་པོ་རེད། ང་ཚོ་ལིབ་ཟིག་ཡུ་ནི་ཝར་སི་ཊི་ནས། ཨོ་ཁེ། ལགས་སོ་ལགས་སོ། མཇུག་ལ་མཇལ་ཡོང་། མཇུག་ལ་མཇལ་ཡོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་ཚོ་ཚང་མ་འདི་རེད། ང་ཚོ་དཔེ་རྩ་ཆེན་པོ་རེད། ད་འདི་ཤོག་འདི་ཚོ་ཕལ་ཆེ་བ་བོད་ནས་དབོར་བཞག་རྒྱུ་ཅིག་འདི་ཚོ་ནང་ལ་ད་བཀའ་འགྱུར་བསྟན་འགྱུར་ལ་སོགས་པ་ཆ་ཚང་ཡོད་རེད། ད་འདི་ཚོ་མང་པོ་ཅིག་ང་ཚོ་དཔེ་དེ་རྩ་ཆེན་པོ་བྲིས་ནས་གསེར་དང་དངུལ་གྱིས་བྲིས་བཞག་པ་དེ་འདྲས་ལ་སོགས་པ་དང་ཅིག་རེད་བ། མང་ཆེ་ལག་བྲིས་རེད། ཐོབ་དཀའ་བོ་རེད་ད་འདི་ཚོ། ལག་བྲིས། དེང་སང་འདི་ཤོག་བུ་གཅིག་ག་བྲིས་ཐུབ་མི་འདུག་ལག་བྲིས། ད་འདི་ཚོ་ཚང་མ་དཔེ་ཆ་ཚང་བོད་ནས་བྱུང་བཞག་རྒྱུ་ལག་བྲིས་བྱས་ཀྱི་ཡ། ད་འདི་ཚོ་ཞེ་པོ་ཅིག་རྩ་ཆེན་པོ་རེད། འདི་ཚོ་ཚང་མ་ད་བཀའ་འགྱུར་བསྟན་འགྱུར་འདི་ལ་ཡང་པར་འདྲ་མི་འདྲ་ཁ་ཤས་ཅིག་ཡོད་རེད་བ། མང་ཆེ་ང་ཚོ་ཡོད་རེད། ཨ་ལས་ལགས་སོ། འབྱོར་ནས་ད་ཆེ་ཤོས་འགྲོ་དེ་ཆགས་ཀྱི་ཡོད་རེད་བ། ཕལ་ཆེར་ཡིན་གྱི་རེད་བསམ། ད་མི་ཤེས་ད། ཅོ་ནེ་དང་བསྟན་འགྱུར་ད་དེ་འདྲ་མི་འདྲ་ཡོད་རེད་བ། སྣར་ཐང་དང་འདི་ཚང་མ་ཡོད་རེད། ད་འདི་ཚོ་མང་ཆེ་ང་ཚོ་བོད་རྒྱ་གར་ནས་སླེབས་ས་ནས་པར་རྒྱབ་ཡོད་རེད། ཨ་ལས་ལགས་སོ། འདི་ཚང་མ། དེབ་འདི་ཚོ་མང་ཆེ་བོད་ནས་པར་རྒྱབ་རྒྱུ་རེད། མང་ཆེ། དཔེར་ན་འདི་བཟོ་ར་བ་ཡིན་ན། འདི་ཝོ་ལུམ་30་ཡིན་པ་ཡོད་ཅིག་30་ཡིན་ན་30་ཡིན་པ་ཡོད་ཅིག་ཡོད་རེད། འདི་བོད་པའི་སྨན་གྱི་སྐོར་ལ་རེད། ཨ་ལེ་ལགས། 30་ཡིན་ན་60་ཡིན་ན་ད་གྲངས་ཀའི་ཁྲོད་ཚུད། ད་ལྟ་ང་ཚོ་དེ་བོད་ཡིག་མ་ཡིན་པའི་གི་ཕྱི་རྒྱལ་སྐད་ཡིག་གཞན་དག་ཡོད་རེད་བ། དབྱིན་ཇི་བྱས། དེ་ནས་ད་ག་ཚོད་ར་ཤི་ཡན་སྐད་རེད། ཅིག་སྐད་ཡིག་ཕལ་ཆེར་25་30་ཅིག་དེབ་འདི་ནང་ཡོད་རེད། གཙོ་བོ་དབྱིན་ཇི་བྱས། གཞན་དག་ཚང་མ་དེ་ད་བོད་ཡིག་མ་ཡིན་པའི་གི་སྐད་ཡིག་གཞན་དག་ཐོག་ལ་ཡོད་པའི་སྡེ་ཚན་བསྟན་བཅོས་དེ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སྡོད་ས་འདི་རེད། ག་རེ་ཟེར། ད་ནི་ངས་ཞུས་པ་ནང་བཞིན་གྱི་སྐད་ཡིག་འདྲ་མི་འདྲ་སྒང་ལ་ཡོད་པའི་སྡེ་ཚན་དེ་ཚོ་རེད། ད་ང་ཚོ་དཔེ་མཛོད་ཁང་ལ་ག་རེ་བྱེད་དགོས་ཟེར་ན། བོད་པའི་མི་འབོར་ཉུང་ཉུང་རེད། དཔལ་འབྱོར་གྱི་མཐུན་རྐྱེན་ཞེ་དྲག་ཡོད་མ་རེད། བྱས་ཙང་སྤྱང་པོ་བྱེད་དགོས་རེད་ཟེར་གྱི་ཡོད་རེད་ནམ་རྒྱུན། སྤྱང་པོ་ག་རེ་བྱེད་དགོས་རེད་ཟེར་ན། དེང་སང་གི་བརྒྱུད་ལམ་དེ་གྱད་བེད་སྤྱོད་གཏང་དགོས་རེད། དཔེར་ན་ཆ་བཞག་ན་འདི་ཚོ་བཟོ་ར་བ་ཡིན་ན། སྔོན་མ་ང་ཚོ་འདི་རེད་བ། ལྕགས་ཀྱི་ཨལ་མི་ར་དེ་འདྲ་ཡོད་བ། སྒྲོམ་གཞི། རེག་དེ་འདྲ་ཡོད་བ། རེག་ཟེར་གྱི་འདུག་བ། སྒྲོམ་གཞི་གཅིག་པུ་མ་གཏོགས་མེད་དེ་གི་དེ་འདྲ་ཡང་བཞག་གི་ཡོད་བ། དེ་བྱེད་དུས་དུས་ཚོད་རེག་དེ། དཔེ་དེ་རྡ་རམ་ས་ལ་ས་ཡོམ་ཉེན་ཁ་ཆེ་ཤོས་གཅིག་རེད་བ། ཅི་འདྲ་ས་ཡོམ་གྱིས་བརྒྱབ་པ་ཡིན་ན་ཚང་མ་མགོ་གཞུག་ལོག་བཞག་རེད་བ། དེ་ཚིག་མི་འདུག་ཨ་ནི་དེ་རྗེས་ལ་རྩྭ་རྒྱབ་ཀྱི་འདུག་ཨ་ནི་ཐལ་ལ་འཁོར་གྱི་འདུག་དེ་ཚོ་མི་དགོས་བྱས་ནས་ད་དེ་ཚོ་གསར་པ་དེ་ཚོ་མངགས་བྱས་ནས་ད་དེ། དེ་ཡར་མར་ཁོ་འགྲོ་བཞག་ཡོད་རེད་བ། འགྲོ་བཞག་འགྲིག་ཡོད་ནི་ཁོ་སྒོ་ལྕགས་རྒྱབ་བཞག་ཡོད་རེད། དེ་བྱེད་དུས་ཕན་ཐོགས་ཆེན་པོ་འདུག་བ། ད་དེ་དཔེ་མཚོན་ཙམ་རེད། རེད་རེད། དེ་འདྲའི་བཟོ་འདྲ་བྱས་ནས་ང་ཚོ་ག་ཚོད་དེང་སང་གི་བརྒྱུད་ལམ་དེ་ཚོ་བེད་སྤྱོད་བྱེད་དགོས་འདུག་ཟེར། དཔེ་མཚོན་ཙམ་རེད། ཐུགས་རྗེ་ཆེ། ད་དེ་བ་ལ་ཉམས་ཞིབ་བྱེད་མཁན་དེ་འདྲ་ཡོང་གི་རེད་དེ། རེད། ད་ང་ཚོ་ཁྱབ་བསྒྲགས་བྱས་ན་ཚོ་ཚང་མ་དེང་སང་གི་བརྒྱུད་ལམ་མ་ཡིན་ན་འདི་པར་རེད། འདི་སྦྱར་བཞག་འདི་ག་ལེ་ག་ལེ་མི་དགོས་བྱས་ནས་དེ་བྱེད་དགོས་བསམ་བསྡད་ཡོད། དེ་ནས་པར་རྒྱག་ཆོག་གི་རེད། འདི་རེད་ད། ཆུག་ཆུག་རྒྱབ་ཤོག་ཤིག་ད་འདི་འགྲེམས་སྟོན་ཁང་རེད། འགྲེམས་སྟོན་ཁང་ནང་ལ་ཡང་ངེད་ཀྱི་བསམ་བློ་འདྲ་བོ་གལ་ཆེ་གཅིག་ག་རེ་ཡིན་ཟེར་ན། ང་ཚོ་གནའ་སྔ་མོའི་གི་སྐུ་གསུང་ཐུགས་རྟེན་ག་རེ་ཡིན་ན་འདི་ཚོ་རྩ་ཆེན་པོ་ཡིན་ད་ཡིན། ཁོ་ཐོབ་ན་ཡག་པོ་ཞེ་པོ་རེད་བ། རེད་བ། ཡིན་ན་དེ་ཙམ་གྱིས་འདོད་པ་ཁེངས་མ་བསྡད་བྱས་བྱས། ང་ད་ཕྱི་རྒྱལ་ལུང་པ་མང་པོ་ཅིག་ལ་འགྲོ་མྱོང་བ་ཡིན་ཙང་། མང་ཆེ་ཅིག་གིས་དེ་རྙིང་པ་ཞེ་པོ་ཅིག་རེད། ང་ཚོ་ལ་མ་གཏོགས་སུ་གང་ཡོད་མ་རེད་ལབ་པའི་ལུགས་སྲོལ་ཞིག་འདུག་བ། ཨན་ཊིག་ཟེར། ཨན་ཊིག་རེད་ཟེར་ཏེ་ང་དེ་ཡིན་གྱི་ལྟར་བ་ཡག་པོ་རེད་བ། ཡིན་ན་ངས་དེ་ཡང་བསམ་བློ་ཞིག་བཏང་དགོས་འདུག་སྔོན་མ་སྔོན་མ་ཡིན་གྱི་རེད་དེ་ད་ལྟའི་གནས་སྟངས་ག་རེ་རེད། ལྷག་པར་དུ་ང་ཚོ་བོད་པ་ཚོ་ཡིན་ན། སྔོན་མ་དེ་འདྲ་ཡོད་རེད་དེ་ད་ད་ལྟ་ཁྱོད་ཚོ་ག་གེ་ཚང་མ་མེད་པ་ཆགས་ས་རེད་པས་ཟེར་སྐད་ཆ་དེ་སླེབས་འདུག་བ། དེ་བྱེད་དུས་ད་དེ་མི་དགོས་བྱས་ནས་ངས་Continuity of Tibetan Culture in Exile ཟེར་བོད་པའི་རིག་གཞུང་དེ་སྐྱབས་བཅོལ་ནང་ལོགས་ལ་མུ་མཐུད་ནས་གནས་ཡོད་ཟེར་དོན་དག་ལ་སྔ་མའི་གི་སྐུ་གསུང་ཐུགས་རྟེན་ཙམ་མ་ཡིན་པ། ད་གསར་པ་དེང་སང་ཆེད་ལས་པ་བཟོ་མཁན་མང་པོ་ཡོད་རེད་བ། ཁོང་ཚོའི་རྩ་ལ་སྐུ་མཁྱེན་བཟོ་རོགས་ཟེར་ལབ་བྱས་ནས་ཕྱིན་ནས་དེ་བཟོ་གི་ཡོད་བ། རེད་རེད། དཔེར་ན་དཔེ་མཚོན་བཟོ་རོགས་ཡིན་ན། དཔེ་མཚོན་བཟོ་རོགས་ཡིན་ན་འདི་ཚོ་རེད་འདི། འདི་གསར་པ་བཞེངས་བཞག་པ་རེད་དུས་ཚང་མ། ད་ལྟ་དེ་འདྲའི་ལག་ཤེས་བཟོ་ཐུབ་མཁན་ཡོད་རེད། ད་ང་རང་ཚོ་ལ་བྱས་ན། མི་འདུག་བ། ད་དུས་ཚོད་རྙིང་པ་རེད་འདུག་བ། ཡང་འདི་གསར་པ་རེད་དེ། ཨ་ལེ་ལགས། འདི་སློབ་དཔོན་རིན་པོ་ཆེ་འདི་སྐུ་གསར་པ་རེད། ད་ག་ནང་བཞིན་གྱི། འདི་ཚོ་ཚང་མ་ད་སྐུ་རྙིང་པ་བྱས། ད་འདི་ཚོ་ཡང་དེ་རྒྱ་གར་གྱི་པཎ་གྲུབ་ཆེན་པོ་གསུམ་བོད་ལ་ཕེབས་མྱོང་མཁན། ཨ་ལེ་བོད་ནས་ཡང་། བོད་ལ་ཕེབས་མྱོང་། རྒྱ་གར་ནས་བོད་ལ་ཕེབས་མྱོང་མཁན། སློབ་དཔོན་ཀ་མ་ལ་ཤཱི་ལ་བྱས། ཨ་ནི་ ག་རེ་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱས། ཨ་ནི་མཁན་ཆེན་ཞི་བ་འཚོ། བོད་ལ་ཕེབས་མྱོང་རེད་བ། བོད་ལ་ལྷག་པར་དུ་བཀའ་དྲིན་ཆེན་པོ་ཡིན་ཙང་། དེ་གི་ངས་དྲན་རྟེན་ཆེད་དུ་བཞེངས་ཡིན་པ། འོ་འདི་གལ་ཆེན་པོ་ཆགས་ཀྱི་ཡོད། འདི་རྟེན་བཞེངས་ཆེན་མོ་དགོངས་པ་མ་རྫོགས་གོང་ལ་ང་ཚོ་འབོད་སྐུལ་ཞུས་ནས་རག་བཞག་རྒྱུ་དེ་འདྲ་རེད། ད་དགོངས་པ་རྫོགས་ཚར་རེད། རག་ཡོད་མ་རེད་བ། དེ་འདྲས་སོ། ད་དེ་ཚོ་ཚང་མ་ངས་རེ་བ་བྱས་བྱས་གསར་དུ་བཞེངས་པ་རེད། དེ་ཚོ་ཚང་མ་ལག་ཤེས་ཡག་པོ་ཡོད་མཁན་རྩ་ནས་བཞེངས་བཞག་རྒྱུ་རེད། དེ་ནམ་བཟའ་ཆེན་པོས་བཞེངས་པ་རེད། ནམ་བཟའ་ཆེན་པོའི་གི་དགེ་ཕྲུག་རྡོ་རྗེ་དབང་འདུས་ལགས་ཀྱིས་བཞེངས་པ་རེད། ད་ག་ནང་བཞིན་སྨན་རྩིས་ཁང་ནས་སྨན་གྱི་སྐོར་ལ་བཟོས་བཞག་པ་བཞེངས་བཞག་པ་རེད། འདི་ཚང་མ་དེང་དུས་རང་། དེ་ཚོ་དེང་སང་གསར་པ་བཞེངས་རྒྱུ། དེང་སང་གསར་པ་བཞེངས་རྒྱུ། ད་འདི་དཔེར་ན་ཉེ་ཆར་བཞེངས་ནས་ཞེ་དྲག་ཟླ་བ་གཅིག་གཉིས་ཤིག་མ་གཏོགས་འགྲོ་གི་མེད་དེ། རྒྱུད་སྨད་གྲྭ་ཚང་ང་ཚོས་སྐྱབས་འཇུག་ཞུས་ནས། དེ་ག་རེ་ཟེར་དགོས་རེད། མཆོད་པ། ད་མར་དང་དེ་འདྲ་གི་བཟོས་བཞག་པ། དེ་ཚོ་འཕྲོ་བརླག་འགྲོ་ཡ་ཡོད་མ་རེད། མར་རྒྱན་ཟེར་གྱི་འདུག་བ། མར་རྒྱན། ད་སྤྱིར་བཏང་འཕྲོ་བརླག་འགྲོ་ཡ་མེད་མཁན་ཅ་ལག་དེ་ཅི་ག་ཡོད་མ་རེད། ཟེར་ག་ཅིག་ཡིན་ན་དེ། ང་ཚོ་རྒྱབ་ཀྱི་ཤིང་གི་དེ་ཚོ་ཅིག་བརྐོས་རྒྱག་མང་པོ་བྱེད་དགོས་འདུག་བ། དེ་ཚོ་བཟོས་ཚར་བའི་རྗེས་ལ་ཨ་ནི། གལ་སྲིད་ཁོ་ཅིག་དུ་བ་འཕྲོ་བརླག་འགྲོ་བ་ཡིན་ན་ཁོ་ཡང་བསྐྱར་བཟོ་ཡ་དཀའ་ལས་ཁག་ཡོད་མ་རེད་ཟེར་འདུག་བ། ཡིན་ན་དེ་མར་མར་རྒྱག་ཏུ་མ་རེད། ཡང་མ་ཞུས་ཆེད་དུ། མར་ཡིན་ན་ཞུ་འགྲོ་རེད། དེ་འདྲ་ཡོད་རེད་བ། དེ་རེད། འདི་སྐུ་མདུན་གྱི་ཆ་ཚང། དེ་སྐྱབས་མགོན་རིན་པོ་ཆེ་གི་ན་བཟའ་ཆ་ཚང་ཅིག་ང་ཚོར་གནང་སོང་བ། ཨ་ནི་ལགས་སོ། སྐྱབས་འཇུག་ཞུས་ནས། ད་འདི་ཚོ་འདི་རེད། ག་ཚོད་རེད། འདི་དཀྱིལ་འཁོར་རེད། ད་འདི་ཚོ་དཀྱིལ་འཁོར་འདི་འདྲས་བཟོས། འདི་ཚོ་དེང་སང་ད་ལྟ་བོན་པོའི་ནང་ལ་དར་སྲོལ་ཆེན་པོ་ཡོད་རེད། ད་ལྟ་ཡོད་རེད། ཡག་པོ་ཡོད་རེད། ད་འདི་ཚོ་བོད་པའི་ཤིང་། དཔེ་མཛོད་རང་ལ་ཡོད་བསྡད་པའི་ལས་བྱེད་ཅིག་རྒན་ལགས་ཅིག་ད་གཤེགས་ཚར་རེད། ཁོང་གིས་ཤིང་བཞག་རྒྱུ་རེད། དཔེར་ན་འདི་གི་ཤིང་འདི་ཚོ་ཡིན་ན་ཁོ་དཀྲུག་བརྒྱབ་ནས་དཀྲོལ་བརྒྱབ་བཞག་རྒྱུ་རྐྱང་རྐྱང་མ་གཏོགས་ཀྱི་འདི་གཟེར་ཁ་བརྒྱབ་ནས་བཞག་གཟེར་ཁ་རྐང་གཅིག་ཡོད་མ་རེད་འདི་ལ། ཨ་ལས། ག་འདྲས་རྒྱག་གི་རེད། དཀྲུག་བརྒྱབ། དཀྲུག་བྱས་ནས་སྒྲིག་བཞག་རྒྱུ། ཨ་ལས་ལགས་སོ། དེ་ལ་གཟེར་ཁ་བཅས་བེད་སྤྱོད་བཏང་ ཡོད་མ་རེད། ཡོད་མ་རེད་ཅིག་ང་ཚོ་འདི་ལོ་ཁ་ཤས་གོང་ལ་འདི་འགྲེམས་སྟོན་ཁང་ཆ་ཚང་ཅིག་ངས་གསར་པ་བརྗེ་པོ་རྒྱག་ཡིན་པ། བཟོ་བཅོས་བརྒྱབ་ཡིན། བཟོ་བཅོས་བརྒྱབ་པའི་སྐབས་ལ་འདི་བྱས་སོང་། ག་རེ་ཟེར། ད་རྒྱ་གར་ཤིང་བཟོ་སྐད་བཏང་དགོས་རེད། རྒྱ་གར་ཤིང་བཟོ་གསུམ་བཞི་ཅིག་སྐད་བཏང་ནས། རྒྱ་གར་ཧང་སངས་སོང་། གཟེར་ཁ་གཅིག་ཀྱང་མི་འདུག་ང་ཚོ་སྐྱེ་བ་གཉིས་གསུམ་ལེན་ནས་བཟོ་ཐུབ་ས་མ་རེད་ཟེར་དེ་འདྲའི་ཁོང་ཚོས་ལབ་སོང་བ། འདི་དཔེ་མཛོད་རང་ལ་བཞུགས་མཁན། དཔེ་མཛོད་རང་ལ་བཞུགས་མཁན་གྱིས་བཟོས་བཞག་རེད། དཔེ་མཛོད་རང་ཤིང་བཟོ་ཆེན་མོ་ཞིག་ཡོད་རེད། ལའོ་ལའོ། རེད། ད་འདི་ཚོ་ཞིབ་ཚགས་པོ་བལྟ་བ་ཡིན་ན་འདི་ཚོ་ནང་ལ་ཨ་ནི་དེ་སྐུ་བརྙན་དེ་འདྲ་ཡོད་རེད། ལའོ། རེད་བ། ཨ་ནི་ཁོ་རི་མོ་འདྲ་མི་འདྲ་ཞིབ་ཚགས་ཞིབ་བལྟ་ཡ་ཡོད་རེད། ལའོ་ལའོ། ད་འདི་གཉིས་ཀ་དཀྱིལ་འཁོར་རེད་བ། འདི་དཀྱིལ་འཁོར་ཕྱོགས་ངོས་གཉིས་མ་གཏོགས་མེད་པ་བྱས་ཏེ་ངོས་གསུམ། 3D་ཟེར་གོ་འདུག་ག་ནམ་རྒྱུན་3D་ཟེར། དོན་དག་གཅིག་པ་རེད་འདུག་མཚོན་དོན། ད་འདི་ང་ཚོ་འདི་རེད། དྲ་རྒྱ་བཟོ་ས། དྲ་རྒྱ་བཟོ་ས་རེད། དྲ་རྒྱ་འདི་ད་དེང་སང་སློབ་གཉེར་ཁང་དང་ཚོགས་པ་ག་འདྲ་ཞིག་ཡིན་ན་དེ་གི་ངོ་འདྲ་བོ་འདི་དྲ་རྒྱ་རེད་དོ། གདོང་འདྲ་བོ་འདི་དྲ་རྒྱ་རེད་དོ། དྲ་རྒྱ་ཡག་པོ་ཡོད་ན་ཨ་ནི་འདི་ག་རེ་ཡིན་ན་དེ་ལྟ་ཡ་ཤེས་ཡ་བྱེད་དོ། འདི་དྲ་རྒྱ་དེ་ལས་ཀ་བྱེད་མཁན་ཁོ་རང་བྱེད་ཀྱི་དྲ་རྒྱ་ང་ཚོ་ཡག་ཐག་ཆོད་འགྲོ་བསྡད་ཡོད། དེ་ག་ནང་བཞིན་འདས་པའི་ལོ་མང་པོ་ནང་ལ་ང་ཚོས་བོད་པའི་སྐོར་ལ་ཐོན་བཞག་པ་གི་ད་གློག་བརྙན་ཆེ་ཆུང་ག་རེ་ཡོད་ན་དེ་ཚོ་ག་ལེ་ག་ལེ་ག་ལེ་བསྡུ་རུབ་བྱས་ནས་ཕལ་ཆེར་ད་ལྟ་ག་ཚོད་ཡོད། 700 800་ཡོད་རེད་བ། 800་ཡོད་རེད་བ། 800་ཡོད་རེད། བོད་ཀྱི་བོད་རང་གི་གློག་བརྙན། བོད་རང་གི་མ་རེད། ད་ང་ཚོ་སྐྱབས་བཅོལ་ལེན་རྒྱུ་ད་ད་ག་ནས་ཡིན་ན། ཨ་ལེ་ལོ། ད་བོད་སྐོར་གྱི་ཌོ་ཀུ་མེན་ཊི་རི་ཅིག་ཡོད་རེད་བ། ཨོ་དེ་ཚོ་བཟོས་བྱས་ནས་ད་དེ་ཚོ་ལྟ་མཁན་ཡོད་ན་འདི། སུ་ཡོང་ན་འདི་ཕེབས་ནས་ལྟ་ཡས་ཡོད་རེད། ཨ་ལེ་དེ་རང་ལྟ་ཡས་རེད། ཡོད་རེད། དེ་དངུལ་ལེན་གྱི་ཡོད་མ་རེད་ད་ཡ། ཨ་ལེ་དེ་རང་མ་གཞི་གཞན་པ་དྲ་རྒྱ་དང་དེ་གཞན་པ་གང་ལ་དེ་ཡོད་མ་རེད། དྲ་རྒྱ་གང་ལ་ཁ་ཤས་འདི་ཡང་ང་ཚོ་པར་སྐྲུན་བདག་དབང་ཡོད་མ་རེད་བ། རེད། འདི་གི་སློབ་གཉེར་རང་ཆེད་དུ་དེ་བསྟན་ཆོག་རེད་བ། ཨོ་འདི་བྱེད་དགོས་རེད། ཐུགས་རྗེ་ཆེ། ད་ལྟའི་ང་ཚོའི་ལས་ཁུངས། དཔེ་མཛོད་ལས་ཁུངས། ཨང་ཞིག་ལ། དཔེ་མཛོད་ཁང་གི་དྲུང་ཆེ་བྱས། ཨ་ཧ་ཨ་ཧ་མོ་མེན་ཊི། ཨ་ཧ་ཨ་ཧ། བཀྲ་ཤིས་བདེ་ལེགས། དེ་དྲུང་ཆེ་བྱས་དྲུང་གཞོན་བྱས་དེ་ནས་ང་ཚོ་རྩིས་པ་བྱས། དངུལ་གཉེར་དང་དེ་ཚོ་བྱས་དེ་ནས་རོགས་པ་བྱས། ཆ་ཚང་བྱས་ད་ང་ཚོ་ལས་ཁུངས་དེ་རེད་ད་དེ། ཨ་ལེ་ལགས་སོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལེ། ད་དེ་ང་ཚོ་འདི་རེད་ཌི་ཇི་ཊའི་ཛི་བྱེད་ས། ཌི་ཇི་ཊའི་ཛི་བྱེད་ས། ད་ཅི་ངས་འོག་ལ་བཤད་པ་དེ་རང་རེད། དེང་སང་བརྒྱུད་ལམ་བེད་སྤྱོད་བཏང་ཟེར་ཏེ། བྱས་བྱས་ནས་ད་དེ་ཚོ་ང་ཚོ་ག་རེ་ཟེར་དགོས་རེད། བཀའ་འགྱུར་བསྟན་འགྱུར་དེ་ཚོ་ཌི་ཇི་ཊའི་ཛི་བྱས་ཚར་བའི་རྗེས་ལ་དེ་ནི་འདིར་སྒྲིག་དགོས་རེད་ཡང་། དེ་ནི་དཔེ་ཆ་རྙིང་པ་མང་པོ་ཞེ་པོ་ཅིག་འདི་ལ་སི་ཀེན་བྱས་པ་རེད། གང་ཟེར་ན་དཔེ་ཆ་རྙིང་པ་དེ་ཚོ་ད་ང་ཚོས་ཡང་བསྐྱར་ཉར་དགོས་རེད་བ། རེད། བདག་པོ་རྒྱབ་དུས་ད་དཔེ་ཆ་རྙིང་པ་དེ་ཚོ་འདུག་ཟེར་ནས་ཀམ་པུ་ཊར་ནང་བཅུག་དགོས་བྱུང་ན། ཨ་ནི་ཀམ་པུ་ཊར་ནང་ནོར་འཁྱོག་བཅུག་གི་རེད། འགོར་གི་རེད་རེད་བ། ད་མི་འདུག་ད་དེ་ཚོ་ཚང་མ་དེང་སང་སི་ཀེན་བྱས་ཤག་སི་ཀེན། ད་ས་བཀྲ་རེད། སྔོན་བོད་ནས་ཐོན་ཏེ་ཡིག་ཆ་རྙིང་པ་རེད། དཔེ་ཆ་རེད། དེ་ཚོ་ཚང་མ་ང་ཚོ་སི་ཀེན། སི་ཀེན་ཟེར་ན་བཤེར་ཕབ་ཟེར་གི་འདུག་བ། དེང་སང་བཤེར་ཕབ་བྱེད་ཀྱི་ཡོད་རེད། ད་དེ་ང་ཚོ་ཡང་མི་བཞི་ལྔ་ཙམ་དེ་ལས་ཀ་བྱེད་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་དཔེ་མཛོད་ཟེར་ལབ་དུས་དེབ་ཅིག་དེབ་ཅིག་ཀློག་ཡ་དེ་འདྲའི་འདྲ་ཅིག་བསམ་བློའི་ནང་ལོགས་དེ་བསམ་བློ་འཁོར་གི་འདུག་བ། དེ་འདྲ་རེད་ཡོད་མ་རེད། ཧ་ལས་པ་རེད་ད་དེ། Library of Tibetan Works and Archives ཡིག་ཆ་རྙིང་པ་ཟེར་མིང་ཅིག་བཏགས་ཡོད་རེད། ཕྱི་རྒྱལ་ལ་ཡིན་ན་མུ་ཛི་ཡམ་དེ་ཚོ་མུ་ཛི་ཡམ་ཟེར་དུས་དེ་ནང་སློབ་སྦྱོང་བྱེད་ས་ཞེ་པོ་བྱས་ཡོད་རེད། ལའི་བྲེ་རི་དང་མུ་ཛི་ཡམ་ཟེར་དུས་ཁོ་དེབ་རྐྱང་རྐྱང་མིན་པ་བྱས་ནས་དེ་ནང་སློབ་ཕྲུག་ཚོ་ཡོང་ས་དང་མི་མང་ཚོ་ཡོང་ནས་སློབ་སྦྱོང་བྱ་ས་མང་པོ་ཡོད་རེད་བ། འོ་དེ་རེད། ད་འདི་ཏོག་ཙམ་ད་ལྟ་ང་ཚོ་བཟོ་བཀོད་རེ་བ་བྱེད་བཞིན་པ་ཡིན། བྱེད་བཞིན་ནས་འདི་ཐོག་དེ་ལ། ད་ལྷ་ས་ལ་ད་ང་ཚོ་ངོམ་ཡས་ཡོད་ན་མེད་ན་སྐད་གྲགས་ཆེ་ཤོས་གཉིས། ཇོ་ཁང་དང་ཨ་ནི་པོ་ཏ་ལ་རེད་བ། པོ་ཏ་ལ་གི་དེ། དེ་བྱས་དེ་ཇོ་ཁང་གི་དེ་བྱས། ཨ་ནི་དོན་གཉེར་བྱེད་མཁན་ཡོད་ན་འདི་ང་ཚོ་ད་དེང་སང་གི་བརྒྱུད་ལམ་ཐོག་ནས་བོད་པའི་གི་ལོ་ཚིགས་བྱེད་ཡོད་རེད་བ། ད་སྔོན་མ་ནས་བྱས་ནས་ད་ལྟ་བར་དུ་རྒྱལ་པོ་ལ་སོགས་པ་དང་རྒྱལ་རབས་བྱུང་དུས་ཚོད་ལྟ་བདེ་པོ་དགོས་འདུག་བ་དེང་སང་། དེབ་མཐུག་པོ་གཅིག་ནང་ལ་ཚང་མས་ཀློག་ཐུབ་ཀྱི་མ་རེད། ཤེས་ཀྱི་མ་རེད། དེ་བྱེད་དུས་ད་དེ་རྒྱས་བསྡུས་གཉིས་བཟོས་ནས་ད་བསྡུས་པ་དེ་བསྡད་བཞག་ནས་ཨ་ནི་རིམ་པས་རིམ་པས་ང་ཚོ་པར་སྐྲུན་ཅིག་བྱས་བསྡད་བཞག་བཞག་ནས་ཁོ་རིན་མེད་འཁྱེར་ཡོད་པ་བཟོ་གི་བོད་པའི་རྒྱལ་རབས་འགྲོ་སྙིང་བསྡུས་ཅིག་བཤད་འགྲོ་རོགས། དེ་ལས་རྒྱས་སུ་སྟོན་བྱེད་དགོས་ཡོད་ན་ཨ་ནི་རྒྱས་པ་ཅིག་ང་ཚོ་དེབ་བཟོ་བསྡད་ཡོད། ད་དེབ་གཅིག་ད་དེབ་གཅིག་ལྷག་ལ་ད་མེད། དེ་འདྲས་བཟོ་བསྡད་ཡོད། དཔེར་ན་འདི་ཆ་བཞག་པ་ཡིན་ན་ད་ལྟ་ཁོ་ཚོ་བར་གསེང་རེད་འདུག་བ། ཁྱེད་ང་ཚོ་དེ་ལ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ཟླ་བ་2་དང་ཟླ་བ་3་དང་དེ་འདྲའི་ཟབ་སྦྱོང་མང་པོ་ཚུགས་བསྡད་ཡོད་རེད། བྱས་ཙང་ད་ལྟ་ཟླ་བ་3་གི་སྐད་སྒྱུར་ཟབ་སྦྱོང་ཟེར་གྱི་ཚུགས་བསྡད་ཡོད་རེད། བྱས་དུས་ད་ལྟ་ཁོ་ཚོ་ཚང་མ་མི་འདུག་བར་གསེང་རེད་འདུག་བ། ད་ཟླ་བ་3་ནང་ནས་ཟླ་བ་1་དང་ཟླ་བ་2་རྫོགས་འགྲོ་ཡོད་རེད། གཅིག་རྫོགས་འགྲོ་ཡོད་རེད་བ། བརྒྱད་པ་དགུ་པ་གཅིག་རྫོགས་འགྲོ་ཡོད། འདི་ནང་ཚང་མ་སྐད་སྒྱུར་རང་འདུག་ད་སྐད་སྒྱུར་ཟབ་སྦྱོང་ཟེར་ང་ཚོ་ལབ་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ད་ལྟ་ཕྱི་རྒྱལ་མགོ་སེར། དེང་སང་ཁོ་ཚོ་དེ་འདྲ་ཡོད་མ་རེད། ཉི་མ་15་གུང་སེང་སྐབས་ལ་ཁོ་ཚོ་བོད་ཡིག་སྦྱང་དགོས་རེད་བ། ཁོ་ཚོ་བོད་ཡིག་སྦྱང་དགོས་རེད། བོད་ཡིག་སྦྱང་མཁན་འདི་འདྲ་གཅིག་བྱས། ཨ་ནི་ག་རེ་ཟེར་དགོས་རེད། འདི་རེད། ནང་ཆོས་སྦྱང་མཁན་བྱས། ལོ་6་གི་སློབ་སྦྱོང་སྦྱང་མཁན་དང་ལོ་2་ཀྱི་སློབ་སྦྱོང་སྦྱང་མཁན་དང་། དེ་འདྲ་མང་པོ་ཡོད་རེད་ད། ད་འདི་ནས་མ་ཁྱེད་རང་ཁྱུག་ཙམ་ཅིག་ལྟ་གི་ཡིན་ན། བཀྲ་ཤིས་བདེ་ལེགས། ད་འདི་རེད་དཔེ་མཛོད་ཁང་། དཔེ་མཛོད་ཁང་འདི་རེད་ད། ད་གིན་ངས་འགྲེལ་བཤད་བརྒྱབ་བསྡད་ཡོད་དེ། ལའོ། སྒང་ནས་མར་འདུག་བལྟས་པ་ཡིན་ན་དཔེ་མཛོད་ཁང་འདི་རེད། ཨ་ནི་ཚན་རིག་འདི་ད་གིན་བསྡད་ཡོད་བ། ལའོ། ཨོ་འདུག་ཟེར། ཨོ་འདུག་ཟེར། དཔེ་མཛོད་ཁང་དེ་རེད། སྤྱིར་བཏང་ང་དེ་དཔེ་མཛོད་དང་ཚོ་སྐོར་སྐྱོད་ལ་ཐེངས་གཉིས་ཤིག་ཡོང་ཡ་གོ་སྐབས་བྱུང་སོང་། འདི་ལ་ནས་དེང་ནང་བཞིན་ཅིག་ཡོད་ར། ཨོ་རེད་རེད། དེ་འདྲའི་མཐོང་མ་སོང་། ཁྱེད་རང་བིག་བོ་སི་གི་ཁྲིད་དགོས་རེད་འདི་རེད། བིག་བོ་སི་ཁྲིད་དགོས་རེད། དེ་ང་ཚོས་དེ་ལ་ཁོར་ཡུག་སྲུང་སྐྱོབ་ལ་ཡང་མང་པོ་བྱེད་ག་བྱེད་ཀྱི་ཡོད། ཨ་ལེ་ལགས་སོ་ལགས་སོ། ཝའོ། བཀྲ་ཤིས་བདེ་ལེགས། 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 ད་དེ་ང་ཚོ་ངག་རྒྱུན་སྡེ་ཚན། ངག་རྒྱུན་སྡེ་ཚན་ད་ཁྱེད་རང་མཁྱེན་མཁྱེན་པ་རེད། ང་ཚོ་བོད་པ་མི་རབས་རྒན་པ་ཚོ་མང་ཆེ་ཡི་གེ་འབྲི་ཀློག་འདི་འདྲ་ཞེ་དྲག་ཞེ་དྲག་ཡོད་མ་རེད་བ། ཡིན་ན་ཉམས་མྱོང་ཚང་མ་ད་ངག་ནས་བཤད་རྐྱང་རྐྱང་རེད་བ། དེ་བྱེད་དུས་ད་མི་རབས་རྒན་པ་གཅིག་མེད་པ་ཆགས་འགྲོ་དུས་ངག་རྒྱུན་གྱི་གནས་ཚུལ་གལ་ཆེ་གཅིག་མེད་པ་ཆགས་འགྲོ་གི་ཡོད་ཙང་། ང་ཚོ་དེ་ད་སྔོན་མ་ནས་གལ་ཆེན་པོ་བྱས་ནས་བཙུགས་ཤག་བཙུགས་བྱས་ནས་ད་ལྟ་ད་དུང་ང་ཚོ་འདི་ཏོག་ཙམ་ཤུགས་རྒྱབ་བྱས་ནས་མི་ཏོག་ཙམ་མང་རུ་བཏང་། དཔེར་ན་ད་ལྟ་ཆ་བཞག་པ་ཡིན་ན་ང་ཚོ་མི་བཞི་ཙམ་ཅིག་མར་ལྷོ་ཕྱོགས་ལ་བཏང་ནས་ཟླ་བ་གསུམ་བཞི་ཅིག་མ་གི་བསྡད་ནས་ད་རྒན་པ་ཚང་མ་གང་ཐུབ་ཐུབ། ལགས་འོང་ལགས་འོང་། ད་ལོ་ང་ཚོ་མོན་གྷོ་ལ་བཏང་ཡོད། དེ་ནས་མཇུག་མ་ཡང་སྦེ་ལ་ཀུ་པེ་སོགས་ལ་འདུག་བཏང་བྱས་ནས་ད་མ་གཞི་ས་ཆ་གཞན་དག་མང་པོ་འགྲོ་ས་རེད། ད་འདུག་ཏོག་ཙམ་ཅིག་ང་ཚོ་ཤུགས་རྒྱག་དགོས་བསམ་གྱི་ཡོད། གཞན་ཁོ་མི་རྒན་པ་གཅིག་མེད་པ་ཆགས་དུས་ཨ་ནི་དཔེ་ཁག་པོ་འདུག་བ། རེད་རེད་རེད། ཐེབས་ཤིག་མེད་པ་ཆགས་ད་ཅིག་རེད། དེ་ཚོ་ཕྱག་རྟགས་དེ་ཚོ། ད་དེ་ཚོ་ང་ཡར་མར་གཏམ་བཤད་བྱེད་ག་དང་དེ་འདྲས་འགྲོ་དུས་མི་འདྲ་མི་འདྲ་གི་ནོ་བེལ་ཞི་བདེའི་གཟེངས་རྟགས་དང་གསེར་གྱི་ཟེར་ག་ཅིག་དེ་འདྲ་ཆུང་ཆུང་གི་དེ་འདྲ་མང་པོ་སྙིང་རྗེ་སྤྲད་བཞག་པ་དེ་འདྲ་རེད། འདྲ་མི་འདྲ་དེ་བ་ལ་ཡང་སྐུ་མགྲོན་གལ་ཆེ་ཡ་དེ་འདྲ་ཡོང་གི་འདྲ་བོ་དང་། ཨ་ནི་ཕྱི་ལོགས་ལ་གཏམ་བཤད་བྱེད་ག་འགྲོ་དུས་སྤྲད་བཞག་པ་དེ་འདྲ་རེད། ད་འདྲ་མི་འདྲ་ཡོད་རེད་དེ་ནང་། དགེ་བཤེས་ལགས་ཡར་མར་མང་པོ་ཕེབས་དགོས་ཀྱི་ཡོད་རེད་བ། ད་ངོ་མ་ཡིན་ན་ད་ང་ལོ་དེ་ཆུང་ང་རེད། མི་མང་པོ་འགྲོ་གི་ཡོད་བ། ལགས་འོང་ལགས་འོང་། ད་བར་ལམ་ལོ་གི་ཡོད་རེད། གཉིས་ནས་ཨ་ནི་ད་ལྟ་ཀོ་རོ་ན་འདི་གཅིག་སླེབས་ནས་དེ་རྗེས་ལ་ཞེ་དྲག་ཞེ་དྲག་འགྲོ་མེད་བ། ད་ཡང་ཏོག་ཏོག་ཙམ་འགྲོ་ཡ་འགོ་བཙུགས་ཀྱི་ཡོད། རེད་རེད་རེད། ལགས་འོང་དགེ་བཤེས་ལགས་ང་ཚོ་འདི་གཅིག་སེཊ་བྱེད་ཤོག་ར། འོ་རེད། ཏག་ཏག་རེད། ཅུང་། ཡ་ཡ། འདི་དེ་རིང་ཡག་པོ་ཞེ་པོ་བྱུང་སོང་། ངས་ང་ཚོས་སྔོན་ལ་དགེ་བཤེས་ལགས་མཉམ་དུ་དགེ་བཤེས་ལགས་བྲེལ་བ་ཚ་པོ་ཡིན་དུས་དུས་ཚོད་ཞེ་དྲག་བྱུང་མ་རེད་བསམ་ས། ལགས། ཨ་ནི་དེ་དྲི་བ་དྲིས་ལན་འདྲ་ཞིག་ཁྱུག་ཙམ་ཅིག་མ་ཤེས་དུས་ཚོད་རག་ཐུབ་མ་རེད་བསམ་ས། ལགས། དགེ་བཤེས་ལགས་ཆ་ཚང་ཡར་མར་ད་དེ་ཡིན་ད་ཡིན་དེ་དེ་ཡིན་ད་ཡིན། ང་ཚོ་ནམ་རྒྱུན་སྤྱིར་བཏང་གཞུང་གི་ལས་རིམ་དང་དེ་འདྲའི་ཆ་ནས་འདུག་སེ་སྐོར་ར་རྒྱག་ཡ་གི་གོ་སྐབས་ཅིག་རག་རག་སོང་ར། ཐེངས་གཉིས་ཅིག་རག་སོང་། བྱས་ནས་ལས་འདུག་སེ་ལྷོད་ལྷོད་བྱས་བྱས་འགྲེལ་བཤད་དང་མཉམ་དུ་འདི་ཏིས་ཁག་པོ་འདུག་མི་མང་པོ་བྱས་ཨ་ནི་ཚང་མ་ཁྲིད་དགོས་དུས་ཁག་པོ་འདུག་ལོ། འདི་གི་དེ་རིང་འདི་དཔེ་ཡག་པོ་བྱས། ང་ཚོ་ནམ་རྒྱུན་དཔེ་མཛོད་ལ་འདི་ཅིག་དེབ་ཁང་འདྲ་ཆུང་ཆུང་ཞིག་མ་གཞི་བཟོ་འདྲ་ཅིག་ང་ཚོ་བསམ་བློའི་ནང་ལ་ཡོད་ར། དེ་གི་ཧ་ལས་པ་རེད། ལགས་འོང་དགེ་བཤེས་ལགས། ང་ཚོ་ད་དགེ་བཤེས་ལགས་ཕྱག་ལས་ག་རེ་གནང་གི་ཡོད་མེད་དང་འདི་ཚོ་ད་ཕལ་ཆེར་ད་ཚང་མས་རྒྱུས་ཡོད་རེད་བསམ་གི་འདུག་དེ་རིང་ཅིག་ཡོད་རེད་བ། ག་ལབ་དགོས་རེད། གང་ཐུབ་ཐུབ་དགེ་བཤེས་ལགས་འཚར་ལོངས་བྱུང་སྟངས་དང་དགེ་བཤེས་ལགས་སྒེར་གྱི་སྐོར་ཏིས་ཅིག་རྒྱུས་ལོན་ཡག་གི་ཐབས་ཤེས་བྱེད་དགོས་བསམ་ས་དགེ་བཤེས་ལགས། ལགས་སོ་ལགས་སོ། དེ་གི་དགེ་བཤེས་ལགས་ཞོགས་ཇ་མཆོད་ཚར་ར། རེད་རེད་རེད། སྔ་པོ་ཞེ་པོ་ཅིག་ཆུ་ཚོད་ག་ཚོད་ལ་མཆོད་ཀྱི་ཡོད། ཞོགས་ཇ་ཆུ་ཚོད་7་པ་ཙམ། ཉི་མ་རྟག་པར་གཅིག་པ་རེད། གཅིག་པ་འདྲ་བོ་རེད། རེད། ཨ་ནི་ཅིག་ཡོད་རེད་དགེ་བཤེས་ལགས་ལ། ཨ་ནི་ཞལ་ལག་འདི་ག་ཡོད་པ་ད་འདི་འདྲ་ཡོད་རེད་ག་འདྲ། དེ་འདྲ་ཞེ་དྲག་ཡོད་མ་རེད། ད་ལྷག་པར་དུ་ལོ་ཡར་སླེབས་ཡོང་དུས་ཅིག་ཚྭ་མང་པོ་ཡོད་མཁན་འདྲ་བོ་དང་ཅི་ནི་མང་པོ་ཡོད་མཁན་འདྲ་དེ་ཚོ་ཏོག་ཙམ་ཚྭ་དེ་ཧ་ལམ་ཟ་གི་མེད། ཅི་ནི་ཡང་ཉུང་ཉུང་ད་རྦད་དེ་མ་ཟ་མེད་དེ་ཉུང་དུ་བཏང་གི་ཡོད་པ། དེ་བྱས་ཨ་ནི་ད་ཁ་ལག་དེ་ང་ཚོ་གཤིས་ཀ་ཁོ་རང་ལ་ཉིན་གུང་ཁ་ལག་རེད་ཟེར་དགོང་དག་ཁ་ལག་ཟེར་ཡིན་གཅིག་མིན་གཅིག་འབྲས་ར་ཅིག་བཙོས་བག་ལེབ་ར་ཅིག་རྒྱབ་བྱས་དེ་ཅིག་ལུགས་སྲོལ་ཅིག་འདུག་བ། དེ་སྔོན་མ་ནས་ང་མཁྱེན་ཚར་གི་ཡོད་དེ་ཡིན་གཅིག་མིན་གཅིག་དེ་འདྲའི་ག་རེ་བྱས་ནས་བྱེད་དགོས་ཀྱི་ཡོད་ན་སྟབས་བདེ་བོ་བྱེད་ཡོད་ཀྱི་རེད་བ་བསམ་བསྡད་ཀྱི་ཡོད། ད་དེང་སང་ང་རང་གཅིག་པུ་ཡིན་དུས་སྟབས་མ་བདེ་རང་བདེ་རེད་འདུག་བ། རེད་ཡོང་དུས་དེ་འདྲའི་ཤིང་ཏོག་མང་ཟེར་ཟེར། ཁོ་བཙོ་དགོས་མ་རེད། ཁེ་ཁེ་བྱེད་དགོས་མ་རེད། ཁོ་ཟ་ཆོག་ཆོག་རེད་བ། ཨ་ནི་གཟུགས་པོ་ལ་ཡག་པོ་ཞིག་ཡོད་རེད་ཟེར་གི་རེད་བ། འདི་ཚོ་ཟེར། ཨ་ནི་ད་ད་ལྟ་ག་རེ་ཟེར་དགོས་རེད། ད་དེ་མིན་པའི་གི་ཅིག་བག་ལེབ་བཟོ་ཡོད་རེད་པ་དང་འབྲས་བཟོ་རེད། ད་པ་རུག་པ་རུག་བཟོ་གི་ཡོད་དེ། ཡིན་ན་ཞིབ་པོ་ཞིབ་པོ་ཅིག་གི་ཁ་ལག་དེ་ག་རེ་ཟེར་དགོས་རེད། གཟུགས་པོ་ལ་འཐུས་ཤོར་མ་འགྲོ་བ་ཅིག་བྱེད། ཡིན་ན་ཡང་ཁོ་ཁ་ལག་ཅིག་དཔེ་དེ་འདྲ་མི་འདྲ་བཟོས་ནས་བརྔོས་ནས་ཅིག་འདྲ་མི་འདྲ་བྱས་བསྡད་དུས་ཚོད་ཞེ་དྲག་ཞེ་དྲག་རང་མ་བྱས་ནས་སྟབས་བདེ་བོ་སྒང་ནས། ལའོ་ལའོ། ཨ་ནི་རྩམ་པ་མང་ཙམ་ཟ། སྟབས་བདེ་བོ། ཏག་ཏག་འདི་དཔེ་ཡག་པོ་རྩམ་པ་ག་འདྲ་མཆོད་ཀྱི། ད་རྩམ་པ་ད་མང་ཆེ་པགས་རང་བཟོས་ནས་རེད་བ། ཇ་མདུང་ད་ད་ལྟ་ཏོག་ཙམ་ལོ་དེ་འདྲའི་རྒན་གོག་རང་ད་ཆགས་མེད། ལོ་རྒན་གོག་རྒན་གོག་ཆགས་ནས་སོ་ཞེ་དྲག་མི་འདུག་ཨ་ནི་ཇ་མདུང་དེ་ཡག་པོ་འདུག་བ། ང་ཞོགས་ཇ་ཞོགས་ཇ་ཇ་མདུང་ཞིག་འཐུང་ཐུབ་པ་བྱེད་ཡོད་པ། ད་ཡག་པོ་འདུག་བ། དཔེ་ཡག་པོ་འདུག་རེད། དེ་གི་དེ་རྩམ་པ་དེ་ཡིན་ན་པགས་རང་བཟོས་བྱས་མཆོད་ཡ་ཡོད་རེད། ཇ་མདུང་བྱས་བྱས་མཆོད་ཡ་ ཡོད་རེད། འདྲ་མི་འདྲ་འདུག་བ། རྩམ་སྒམ་རྒྱབ་ཡ་ཡོད་རེད། ད་ཡིན་ན་རྩམ་སྒམ་དེ་ཚོ་ཡང་ཉེན་ཁ་ཡོད་ཆེན་པོ་རེད་བ། ག་ལེ་ག་ལེ་མ་ཟ་ན་གློ་རྒྱབ་བྱས་རྩམ་ཐུག་གི་ཡོད་རེད། ད་ངས་ད་མང་ཆེ་པགས་རང་རེད། པགས་ནང་ལ་ཕྱུར་ར་ཏོག་ཙམ་བླུགས། ལའོ་ལའོ། ཕྱུར་ར་ཡག་པོ་དེ་འདྲ་ཉོས་འདུག་དེང་སང་། དེ་རྒྱབ་ཨ་ནི་ག་རེ་ཟེར་དགོས་རེད་དེ། དེ་མིན་པའི་གི་དེང་སང་ག་རེ་ཟེར་དགོས་རེད། ཕི་ལེག་སིཌ་བཟོ་འདྲ་དང་དེང་སང་གི་འདུག་བ། ཡང་དེ་འདྲའི་ཏོག་ཙམ་སྤྲད། ཨ་ནི་མར་ད་མིང་ཙམ་མ་གཏོགས་ཞེ་དྲག་བླུགས་མེད། དེང་སང་ཀེ་ཧྥེ་དེ་འདྲའི་ནང་ལོགས་ལ་རྩམ་པ་ཤེག་ཟེར་བྱས་ཡང་རག་འདུག་ཡོད་ཀྱི་རེད། ཏན་ཏན་ཡོད་ཀྱི་རེད། ལྗིད་ཁོག་ཚོ་ཡོད་ཟེར། ཡོད་ཀྱི་རེད། ཏན་ཏན་ཡོད་ཀྱི་རེད། ད་ཁ་ཤས་ཀྱིས་རྩམ་པ་ནི་དེ་སྐེ་ག་བཟོ་གི་འདུག་ངས་རྒྱ་གར་ངོ་ཤེས་པ་ཅིག་ཁོས་དེ་འདྲ་བཟོས་བྱས་ང་ལ་སྤྲད་སོང་བས་དེ། དེ་ཤུགས་ཆེན་པོ་རེད། ལའོ་ལའོ་ལའོ། ག་ལེ་ག་ལེ་རྩམ་པ་འདི། སྤྱིར་བཏང་ང་ཚོ་ཚང་མས་རྩམ་པ་མཆོད་ཐུབ་ན་ཡག་པོ་འདུག་ཞེ་དྲག་ཡག་པོ་འདུག་དེང་སང་རྩམ་པ་འདི་ད་ཡང་འགའ་ཤས་ལ་སོ་སོའི་གི་གོམས་མ་གོམས་ཀྱི་ཡང་ཏིས་ཀ་ཀུ་ལེ་ཁྲིད་ཡོད་ཟེར། དེ་གི་རྩམ་པ་ཡང་མཆོད་སྟངས་འདྲ་མི་འདྲ་མཆོད་ཡ་འདུག་ད་དེ་ཡ་དེ་རེད། ས་མཚམས་ང་ཚོ་བོད་དང་སྤི་ཏི་དང་དེ་བ་བཟོ་ཆོག་རྩམ་པ་དེ་ཡིན་ན་ཁོ་འབྲུ་དང་ནས་དེ་ཚོ་ཁོ་རང་ཤུགས་ཆེན་པོ་འདུག་བ། དེ་ཚོ་མ་འཇོ་བྱེད་ཀྱི་འདུག་བ། ད་དེང་སང་དེ་བ་བཟོས་ཤེས་ཆོག་དེ་ཚོ་ད་མ་འཇོ་ཞེ་དྲག་ཞེ་དྲག་བྱེད་ཀྱི་མི་འདུག་ལགས་འོང་ལགས་འོང་། དགེ་བཤེས་ལགས་སྤྱིར་བཏང་ད་དེ་འདྲ་དཔེ་མཛོད་ཀྱི་ཕྱག་ལས་གནང་ཡ་དང་ཡང་མ་གཏམ་བཤད་བྱས་དང་དེ་འདྲའི་ཕྱག་ལས་ད་མང་པོ་གནང་གི་ཡོད་རེད་བ། རེད། དགེ་བཤེས་ལགས་སྤྱིར་བཏང་སོ་སོ་སྒེར་གྱི་ད་ཉིན་རེ་ཉིན་རེ་བྱ་བཞག་ཅིག་ཡོད་རེད། Daily routine འདྲ་དེ་ག་འདྲ་ཡིན་ན། ད་ཉིན་རེའི་བྱ་བཞག་དེ་ངོ་མཚར་ཆེ་བ་དེ་འདྲ་ད་གལ་ཡོད་མ་རེད། དེ་ད་ང་རང་མང་ཆེ་ང་རང་གཅིག་པུ་མཚམས་མཚམས་ངའི་སྤུན་ཀྱག་དེ་འདྲ་ཡོང་གི་རེད། ཡོང་ན་ཁོ་རང་ཚོ་ཁོ་རང་ཚོ་ལས་ཀ་བྱེད། ང་རང་ང་རང་ལས་ཀ་བྱེད། ང་ཚོ་ཞེ་པོ་ཞེ་པོ་ཅིག་སྐད་ཆ་བཤད་ནས་བསྡད་ཀྱི་མེད་བ། དེ་བྱས་ཁོ་ང་ལ་འདི་གོམས་བསྡད་ཡོད་རེད། ང་རང་གཅིག་པུ་བསྡད། ད་ང་རང་གཅིག་པུ་བསྡད་ཟེར་དུས་འདུག་སེ་བསྡད་ཐུབ་ཀྱི་མ་རེད་བ། རེད་བ། ང་རང་གཅིག་པུ་བསྡད་ཟེར་དུས་བསྡད་དེ་ངའི་རོགས་པ་དེ་ཐེབས་རེད་ད། ད་མང་ཆེ་ད་གཏམ་བཤད་མང་པོ་བྱེད་དགོས་དུས་དེ་གཏམ་བཤད་དེ་ག་སེ་མི་མགོ་སྐོར་བཏང་ཡ་བཤད་བཞག་ན་ཡག་པོ་མི་འདུག་བ། སོ་སོ་ཤེས་ཀྱི་ཡོད་མ་རེད་བ། དེ་བྱེད་དུས་དེབ་དེ་ཚོ་ནང་ལ་བརྗོད་གཞི་སྒང་ལ་ད་གང་ཐུབ་ཐུབ་སོ་སོ་བསམ་བློ་བཏང་དེབ་ཀློག་བྱེད་དུས་སོ་སོ་ལ་ཕན་མི་ལ་ཕན། དེ་འདྲ་བྱས་ནས་གལ་སྲིད་གཏམ་བཤད་མེད་པ་ཡིན་ན་ཡང་ང་ད་དེབ་ཀློག་ཡ་དགའ་པོ་རེད། དེབ་ཀློག་ཡ། དེབ་ཨ་ནི་ནང་ཆོས་ཀྱི་ད་དཔེ་ཆ་གཅིག་པུ་མ་ཡིན་པ། དེང་སང་གི་ད་ཚན་རིག་གི་དེབ་རེད། དེ་ནས་ལྟ་གྲུབ་ཀྱི་དེབ་རེད། ཨ་ནི་བཟང་སྤྱོད་ཀྱི་དེབ་རེད། འཕྲོད་བསྟེན་གྱི་དེབ་རེད། ད་དེབ་འདྲ་མི་འདྲ་ད་དེབ་ཚང་མ་ལ་ཇུས་གཏོགས་བྱེད་མཁན་ཅིག་རེད་ང་། དེ་འདྲ་བྱེད་དུས་ཡང་དེབ་དེ་ཡང་ཅིག་བཅོས་སྒྲུང་དེ་འདྲ་འདུག་ག །fiction ཟེར། འདི་ཚོ་སྔོན་མ་ཅིག་ལོ་ཆུང་ཆུང་སྐབས་ལ་བལྟས་ཚེ་ཀློག་མྱོང་། ལྷག་པར་དུ་རྒྱ་གར་གྱི་དེ་འདྲའི་བལྟས་ཚེ་ཀློག་མྱོང་། ད་དེང་སང་ཞིག་དུས་དངོས་གནས་བྱས་ན་འདི་མགོ་མཐོན་པོ་དེ་ཞེ་པོ་ཡོད་རེད། སྒྲུང་འདི་སྙན་པོ་ཡོད་རེད། དེ་ཡིན་ན་འདི་ཁོ་ཞེ་པོ་རང་ཀློག་གི་མེད་དེང་སང་། དེང་སང་མང་ཆེ་ད་དངོས་གནས་བྱུང་བཞག་པ་དེ་ཚོ་རང་ད་རེད། ད་ལྟ་ཀློག་དེ་དེབ་དེ་ག་རེ་ནས། ལ། ད་ལྟ་རྒན་ལགས་ཀྱི་རྒྱབ་ལྗོངས་སྒང་ལ་འདི་བཞག་དོ། དེ་ཚོ་ད་དེ་ད་ཀློག་ཡས་ཞིག་མ་རེད། འདི་ད་ལྟ་ཅིག་Tibet Brief་2020ཟེར་འདི་འདི་རེད། ད་ལྟ་འདི་མའི་ཀལ་ཝན་ཝོལ་ཊི་ང་ཚོ་ཁྲིམས་དཔོན་ཡོད་པ། ལགས་འོང་ལགས་འོང་། ཁོ་རང་གིས་འདི་བྲིས་བཞག་ཡོད་རེད་བ། བྲིས་བྱས་ནས་དེབ་གསར་བ་རེད། གསར་བ་ཡིན་དུས་ད་དེབ་འདི་ང་ཚོ་བོད་ཡིག་སྒང་ལ་བསྒྱུར་ཚར་ནས། ཨ་ལས་ལགས། འདི་ང་ཚོ་པར་བརྒྱབ་ཡོད་རེད། དེ་བྱས་དུས་འདིར་ང་གླེང་བརྗོད་བསྡུས་བསྡུས་ཅིག་བྲིས་དགོས་རེད། འདི་བྱས་ནས་འདི་བཞག་བཞག་རེད་ད་ལྟ། ཨ་ལས་ལགས། ལགས་རེད། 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 ལགས་འོང་། ལགས་འོང་དགེ་བཤེས་ལགས། དགེ་བཤེས་ལགས་ང་འདི་ཞིག་བཀའ་འདྲི་ཞུ་ན་འགྲིག་ཡོད། དགེ་བཤེས་ལགས་སོ་སོ་གི་ཆུང་དུས་སྐབས་སུ་དྲན་པ་དེ་ཡོད་ན། ད་ཆུང་དུས་སྐབས་ལ་དྲན་པ་ཏོག་ཙམ་འདུག་ང་། དགེ་བཤེས་ལགས་ག་པར་འཁྲུངས་ཡོད་རེད། བསྟན་བཤིག་བསླངས་བྱས་ནས་ང་བསོད་ནམས་ཆེན་པོ་རེད་ཟེར་གོ་རེད། ག་རེ་ཟེར་ན་ང་བོད་ལ་སྐྱེས་ཡིན། བསོད་ནམས་ཆེན་པོ་ཡིན་ཟེར་རེད་བ། བསོད་ནམས་ཆེན་པོ་རེད་ཟེར་གོ་རེད་ད། བོད་ལ་སྐྱེས་ནས་ད་ང་ཚོ་དེ་རེད་བ། འབྲོག་པ་རེད་བ། འབྲོག་པ་ཡིན་དུས་ད་དུས་ཚོད་གཅིག་ལ་ཨ་ནི་སེམས་ཅན་རྐྱང་རྐྱང་རྗེས་ལ་འགྲོ་དགོས་ཡོད་དེ་འདྲ་དབྱར་ས་དགུན་ས་བྱས་ནས་བསྡད་རེད་བ། བསྡད་བྱས་ནས་ད་བསམ་བློ་གཅིག་བཏང་ན་ཁང་པ་བཟོས་ཡོད་མ་རེད། ད་སྦ་བརྒྱབ་ནས། དེང་སང་གུར་གྱི་ས་གཡག་གིས་བཟོས་བཞག་རྒྱུ་རྩིད་པ་གིས་བཟོས་བཞག་རྒྱུ་སྦ་ཟེར་ཡོད་རེད་བ། དེ་སྤུག་བྱས་ནས་བསྡད་ཀྱི་ཡོད་རེད་བ། འབྲོག་པ་རང་རེད། བྱས་ནས་རྩྭ་ག་བ་ཡག་ས་དང་ཆུ་ག་བ་ཡག་ས་ལ་འགྲོ་བསྡད་ཡོད་རེད་བ། སེམས་ཅན་བལྟས་ནས། འོ་དེ་བྱེད་དུས་དུས་ཚོད་ཏོག་ཙམ་དྲན་གྱི་འདུག་ཞེ་དྲག་དྲན་གྱི་མི་འདུག་ཡིན་ན་དེ་བ་ལ་ཆུ་འཁྲིས་ལ་ཆུ་དཔེ་གཙང་མ་དེ་འདྲ་རྒྱུག་བསྡད་མཁན་གྱི་མཐའ་ལ་མེ་ཏོག་སེར་པོ་ལྗང་གུ་དེ་འདྲ་དཔེ་སྙིང་རྗེ་པོ་ཤར་བསྡད་ཡོད་དེ་འདྲ། དེ་འདྲའི་རྩ་ལ་རྩེད་མོ་རྩེ་བསྡད་ཡོད་དེ་ཚོ་ང་དྲན་གྱི་འདུག་དཔེ་གསལ་པོ། དེ་ནས་རི་གཅིག་འགྲམ་ལ་འགྲོ་བྱས་ནས་རི་དེ་འགྲམ་དེ་ལ་རྡོ་འདྲ་མི་འདྲ་སྒྲུག་གི་ཡོད་རེད། རྡོ་དཔེ་དེ་ཚོན་ཁྲ་དཀར་པོ་དམར་པོ་སེར་པོ་ལྗང་གུ་ཨ་ནི་བཟོ་ལྟ་ཡར་བླངས་ནས་བསྡད་དེ་དངོས་གནས་མི་གིས་བཟོས་པ་འདྲ་བོ། མི་འདྲ་བོ་དེ་འདྲ་ཡོད་རེད། ད་དེ་ང་ཚོ་རྩེད་མོ་རྩེ་ག་ཞེ་པོ་འགྲོ་གི་རེད། དེ་འདྲའི་སྙིང་རྗེ་བོ་དེ་འདྲ་ཡོད་རེད་ད། དེང་སང་ཡིན་ན་ད་དཔེ་ཞེ་པོ་ཅིག་གོང་བརྒྱབ་ནས་བྱེད་དགོས་དེ་འདྲ་རེད་རོ། དེ་འདྲ་ཡོད་རེད། ད་དུས་ཚོད་རྩེད་མོ་རྩེ་བསྡད་པ་དེ་འདྲ་དྲན་གྱི་འདུག་དེ་ནས་མཐའ་མ་རྒྱ་མི་སླེབས་ནས་རྒྱ་མིས་དེ་ཤར་བཏང་ཡོང་དུས་ད་དེ་ཞེད་སྣང་གི་ཡིན་གྱི་རེད་བ། འོ་དེ་འདྲའི་ཁ་ཤས་ཁ་ཤས་ཅིག་དྲན་གྱི་འདུག་དཔེར་ན་ང་ཚོ་ག་རེ་ཟེར་བ་རེད། ད་ལྟ་བྲ་མ་པུ་ཏྲ་ད་བརྒལ་ནས་ཡོང་རེད་བ། དེ་ཚོ་དྲན་གྱི་འདུག་དེ་ནས་ཐེངས་མ་གཅིག་རྒྱ་མིའི་དམག་དཔོན་རྒྱ་མི་དེ་ཚོ་ཡོང་གི་འདུག་ཟེར་ལབ་ནས་ཨ་ནི་རྒྱ་མི་དེ་ཚོ་སླེབས་པ་ཡིན་ན་ཨ་ནི་ཁྱོ་ག་ཚང་མ་ཕོ་ཚང་མ་ཁྲིད་འགྲོ་གི་འདུག་ལབ་པའི་སྐད་ཆ་གོ་ནས་དེ་ནས་ང་ཚོ་ས་ཆ་གཅིག་སྤང་ལུང་ཟེར་ས་ཆ་ཅིག་ཡོད་རེད། དེ་ལ་ནི་སླེབས་དུས་ང་ཚོ་ད་ཁྱོ་ག་ཚང་མ་བྲོས་ཕྱིན་རེད། བྲོས་ཕྱིན་ནས་རིའི་སྒང་ལ་གབ་ནས་བསྡད། ཨ་ནི་སྐྱེ་དམན་དང་སྤུ་གུ་དང་ང་ཚོ་གྲངས་སུ་རུ་ཁ་ཤས་ཅིག་དེ་སྤང་ལུང་ཟེར་ཅིག་ལུང་པ་ཅིག་ཡོད། བྲག་ཕུག་འདྲ་ཅིག་དེའི་སྒང་ལ་ཡིབ་བསྡད་དུས་རྒྱ་མི་རྟ་བ་ལྔ་སླེབས་སོང་བ། རྟ་བ་ལྔ་སླེབས་ནས་ཨ་ནི་ཁྱེད་རང་ཚོ་མར་ཐོན་ཤོག་ག་རེ་བྱས་ནས་ཡིབ་ཀྱི་ཡོད་ཟེར་ལ་ང་ཚོ་དེ་ཅིག་སྡིགས་ར་བཏང་ཡ་དེ་འདྲའི་དེ་བྱས་མ་སོང་། བྱས་མ་སོང་ནས་མར་ཤོག་ཟེར་ལབ་ནས་ང་ཚོ་མར་འགྲོ་ནས་ཐང་ལ་མར་བབས་སོང་ང་། ང་ཚོ་བབས་དེ་ནས་ངའི་པཱ་ལགས་ཡང་འགྲོ་ཡོད་མ་རེད། ཁོ་ཚོ་གཞན་པ་མཉམ་དུ། ཨ་ནི་ངའི་པཱ་ལགས་དང་ད་དུང་གཅིག་གཉིས་ཀྱི་མེད་འགྲོ། ངས་ཆ་ཚང་དྲན་གྱི་མི་འདུག་ཁོ་ཚོ་མཉམ་དུ་ང་ཚོ་གི་རྟ་ཡག་ཡག་དེ་ཚོ་ཁྲིད། དམག་སྒར་ལ་ཕར་ཁྲིད། དམག་སྒར་ནས་ཁོ་རང་ཚོ་གི་དེ་གློག་བརྙན་འདྲ་བོ་དེ་རྒྱ་མི་ད་ཞེ་པོ་ཡོད་པའི་ཡོད་དམ་གློག་བརྙན་འདྲ་བོ་དེ་རྔན་པ་འདྲ་བོ་སྤྲད། རྟ་ཡག་དེ་ཚོ་ཕར་ཉར། དེའི་ཚབ་ལ་རྟ་དེ་སྐྱོ་བ་དེ་འདྲ་སྤྲད་ནས་ཚུར་ལོག་སླེབས་སོང་བ། འོ་དེ་ཚོ་དྲན་གྱི་འདུག་ང་། དེ་ཚོ་དྲན་གྱི་འདུག་ཨ་ནི་དགོང་དག་དགའ་རོགས་ཕྱི་པོ་ཆགས་དུས་ཨ་ནི་ ང་ཚོ་ད་ལྟ་ང་ཚོ་གཞན་པ་ད་ག་རེ་ཟེར་རིའི་སྒང་ལ་ཡིབ་ག་འགྲོ་མཁན་ཁོ་ཚོ་ཚང་མ་མཉམ་དུ་མར་སླེབས་སོང་། དེ་ནས་སླེབས་ནས་ང་ཚོ་མཚན་གཅིག་གཉིས་བསྡད་ཡོད་ན་མེད་ན་དེ་འདྲས་བྱས་ནས་ཡང་དེ་ནས་ང་ཚོ་ཆོས་ཐོག་ཡོང་ཤག་དུས་ཚོད་དྲན་གྱི་འདུག་དགེ་བཤེས་ལགས་ཚུར་རྒྱ་གར་ལ་ཕེབས་དུས་དགུང་ལོ་ག་ཚོད་ཟིན་ན། ད་ཏག་ཏག་ཤེས་མེད། ད་ལོ་བདུན་བརྒྱད་ཟིན་མེད་འགྲོ། བརྒྱད་དགུ་ཟིན་མེད་འགྲོ། 1962ཟེར་ལབ་བསྡད་ཀྱི་ཡོད་རེད། ད་ཏན་ཏན་ཡོད་མ་རེད་ད་དུས་ཚང་མ། ཕལ་ཆེར་དེ་སྐོར་དེ་ཉེ་པོ། ཕལ་ཆེར་ཡིན་པ་ཡིན། ཕལ་ཆེར་ཡིན་པ་ཅིག་ཉི་མ་ང་ཚོ་མི་རྒན་པ་ཁ་ཤས་ལ་ཨ་ནི་ག་དུས་འཁྲུངས་རེད་ཟེར་ཨོ་དེ་དེ། ཆར་པ་བབས་དེ་རེད། ཨོ་དེ་འདྲ་འདྲ་པོ་རེད། འབྲུག་སྒྲ་ར་ལས་གསུང་གི་ད། ཨོ་དེ་འདྲ་པོ་རེད། ལའོ་དགེ་བཤེས་ལགས་དེ་རྒྱ་གར་ལ་ཕེབས་ནས་ཁ་ཐུག་སློབ་གྲྭ་ཕྱིན་རེད། གདན་ས་ ད་རྒྱ་གར་ཕྱིན་ནས་ང་ཚོ་རྒྱ་གར་སླེབས་ནས་ང་ཚོ་དང་པོ་བོད་པ་གཞན་དག་འདྲ་བོ་རེད། ལམ་བཟོ་ལ་བཏང་རེད་བ། ལམ་བཟོ་བཏང་ནས་ང་ཚོ་དེ། དགེ་བཤེས་ལགས་ཆུང་ཆུང་སྐབས་སུ་ནས་ལམ་བཟོ་ལ་ཕེབས་རེད། ལམ་བཟོ་ལ་ད་ཕ་མ་ལམ་བཟོ་འགྲོ་དུས་ང་མཉམ་དུ་འགྲོ་དགོས་རེད་བ། ལམ་བཟོ་འགྲོ་ནས་ང་ཚོ་ད་ལྟ་སིམ་ལ་ནར་ཀན་ཌ་དེ་ལ་བོད་པ་ཚོགས་པ་ཁ་ཤས་ཤིག་བཏང་རེད། དེ་དུས་ལམ་བཟོ་བྱས། ཨ་ནི་དེ་དུས་ལམ་ཁ་དེ་ཚོ་བཟོས། དེ་ནས་སུ་རོང་ཟེར་རྒྱབ་ཀྱི་འདུག་བ། རྡོ་རྡོ་རེད་དེ་ཚོ་རྒྱབ་བྱས་དེ་འདྲ་བྱས་པ། ད་ང་ཚོ་སྤུ་གུ་ཆུང་ཆུང་དེ་དུས་ད་དེང་སང་འདུག་བ་མཐོང་གི་འདུག་བ། སྐྱོ་པོ་དེ་འདྲ་གཅིག་པ་གཅིག་རྐྱང་རེད་ད། ང་ཚོ་ས་ཁྲ་ཁྲིད་དེ་བ་ལ་བསྙེས་ནས་བཞག་གི་རེད་ད། ཁོ་ཚོ་ལས་ཀ་བྱེད་ག་འགྲོ་གི་རེད་བ། ས་ཁྲ་གི་ཟུར་དེ་བ་ལ་ང་ཚོ་སྤུ་གུ་དེ་ཚོ་ཟུར་ལ་བཞག་བསྡད་ཀྱི་རེད། ཨོ་དེ་འདྲས་བྱས་ནས་ང་ཚོ་ཕ་གིའི་ལམ་བཟོ་ད་ག་ཚོད་བསྡད་ཡོད་མེད་ཞིབ་ཞིབ་པོ་དེ་བསྡད་ཡོད་ས་མ་རེད། ཏོག་ཙམ་ཞིག་བསྡད་རེད། ཨ་ནི་དེའི་སྐབས་དེ་ལ་ད་ལྟ་སིམ་ལ་ལ་ང་ཚོ་SDO གི་ཨོ་ཕི་སི་ནས་སྤུ་གུ་གཞོན་པ་ཚོ་ལ་ཆུང་ཆུང་དེ་ཚོ་ལ་ཏོག་ཙམ་ཡི་གེ་བསླབ་ཀྱི་གོ་སྐབས་སྤྲད་ཀྱི་ཡིན་ཞེས་ལབ་ནས་ཧིན་དི་ཀ་ཁ་དེ་འདྲས་བསླབ་ཡས་ཀྱི་འགོ་བཙུགས་སོང་བ། ཧིན་དི་ཀ་ཁ་ང་དེ་དུས་ཤེས་སོང་། ཨ་ལེ་ལོ། འདུག་སེ་དེ་ཞེ་དྲག་ཞེ་པོ་ཞེ་པོ་བསྡད་ཡོད་མ་རེད། དེ་ནས་ཀྱང་ང་ཚོ་སློབ་གྲྭ་བཏང་རེད། ང་ཚོ་ཁྱིམ་ཚང་ཁ་ཤས་ཡོད་རེད། དེ་སྤུ་གུ་དེ་ཚོ་ཕལ་ཆེར་སྤུ་གུ་13ཙམ་ཅིག་ཡོད་ས་ཡོད་དེ་དུས། དེ་བྱས་ནས་མཚོ་པདྨ་བརྒྱུད་ནས་ཚུར་ཡོང་ནས་ནི་ང་ཚོ་དེ་རྡ་རམ་ས་ལ་སླེབས། ཟུར་གསོ་ལ་ཟུར་གསོ་སློབ་གྲྭ་ལ་བཞག་དེ་ལ་ཉི་མ་མང་པོ་བསྡད་མ་སོང་། དེ་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་ད་དུས་སྐྱབས་མགོན་རིན་པོ་ཆེ་སུ་ཡིན་སུ་མིན་ད་ལོ་ཆུང་ཆུང་རེད་བ། བསམ་བློ་ནང་ལ་དགེ་འདུན་པ་ཁ་ཤས་ཤིག་འདུག་སེ་ལངས་བསྡད་ཆོག་ཅིག་དྲན་གྱི་འདུག་དེ་མ་གཏོགས་སྐྱབས་མགོན་རིན་པོ་ཆེ་འདི་རེད་གཞན་དག་འདི་རེད་ཤག་ཟེར་ཕྱག་རོགས་གནང་མཁན་དེ་འདྲ་ཡོད་རེད་བ། དེ་ཚོ་ངོ་ཐག་ཆོད་ཡོད་དེ་འདྲ་མི་འདུག་ད་སྤུ་གུ་བསམ་བློ་དེ་འདྲ་ཅིག་བློ་ལ་ཤར་བསྡད་ཤག་རེད། དེ་འདྲ་ཅིག་བྱས། དེ་ནས་ང་ཚོ་དེ་ལ་བཏང་རེད། མའུན་ཊ་ཨབུ་ལ་བཏང་རེད། སློབ་གྲྭ་རེད། མའུན་ཊ་ཨབུ་ར་ཇི་སི་ཐན་ལ། བོད་པའི་སློབ་གྲྭ་ཅིག་ཡོད་རེད་དེ་ལ། ས་ངོ་མ་ངོ་མ་རེད་བ། དེ་བཏང་རེད། དེ་ལ་ང་ཚོ་ལོ་ལྔ་འཛིན་གྲྭ་ལྔ་པ་ཐོན་ཐོན་བར་དུ་དེ་སློབ་སྦྱོང་སྦྱངས། དེ་རྗེས་ལ་སློབ་གྲྭ་འདི་སྒོ་བརྒྱབ་ནས་ཨ་ནི་པ་ཆི་མ་རི་ལ་བཏང་རེད། པ་ཆི་མ་རི་ལ་འཛིན་གྲྭ་བརྒྱད་པ་བར་དུ་དེ་ཡང་སློབ་གྲྭ་དེ་ཡང་སྒོ་བརྒྱབ་རེད། དེ་ནས་ང་ཚོ་ཌལ་ཧོ་སི་བཏང་རེད། ཨ་ནི་ཌལ་ཧོ་སི་ལ་ངས་འཛིན་གྲྭ་11ཐོན། ཌལ་ཧོ་སི་འཛིན་གྲྭ་11ཐོན་ཚར་བའི་རྗེས་ལ་དེ་ནས་ང་ཚོ་རོགས་པ་མང་པོ་ཞིག་ཀོ་ལེ་ཇི་དང་དེ་འགྲོ་ཡི་ཕྱིན་སོང་ང་། ང་དེ་དུས་ཀོ་ལེ་ཇི་འགྲོ་ཡི་གོ་སྐབས་རག་སོང་། པན་ཇབ་ལ་ཕེབས་རོགས། ཁོ་ག་རེ་ཟེར་ཡིག་རྒྱུགས་བཏང་ནས་ཡིག་རྩིས་ད་འཛིན་གྲྭ་11ཡིག་རྩིས་གྲུབ་འབྲས་འདི་ང་ཡག་པོ་ཞེ་དྲག་སླེབས་ཤག་སླེབས་བྱས་ནས་ཤེས་རིག་གི་ལམ་སང་འདི་སློབ་ཡོན་སྤྲད་འདུག་བ། སློབ་ཡོན་སྤྲད་ནས་ཁྱོད་རང་མཐོ་རིམ་སློབ་གྲྭ་འགྲོ་ན་འགྲིག་རེད་ཟེར་ལབ་སོང་། དེ་ནས་ང་ཕྱིན་ཡོད་མ་རེད། ངའི་རྒན་ལགས་ད་ཁོ་ཚོ་གིས་ད་ཁྱེད་རང་མཚན་ཉིད་གྲྭ་ཚང་འགྲོ་ན་ཡག་པོ་ཡོད་རེད་ལབ་བྱས་ནས་ང་དུས་དུས་ནས་གྲྭ་པ་རེད་ཟེར་ནས་མཚན་ཉིད་གྲྭ་ཚང་ལ་འཛུལ། ང་འདུག་བྱས་ནས་ང་འདི་མཐོ་རིམ་སློབ་གྲྭ་ལ་ཕྱིན་ཡོད་མ་རེད། ཨ་ནི་མཚན་ཉིད་གྲྭ་ཚང་ལ་བསྡད་ཀྱི་མཉམ་དུ་ཨ་ནི་ཅན་དི་གར་ལ་ཡིག་འགྲུལ་བྱས་བྱས་ནས། ཨ་ནི་BA དང་MAདེ་ཚོ་མཚན་ཉིད་གྲྭ་ཚང་ལ་སློབ་སྦྱོང་སྦྱང་གི་སྦྱང་གི་མཉམ་དུ་ཨ་ནི་BA དང་MAདེ་ཚོ་ང་ཚོ་འགན་བྱས་རེད་བ། མཉམ་དུ་ཟླ་བ་གསུམ་ཙམ་མར་བསྡད་ཡོད་རེད་ཅན་དི་གར། དེ་འདྲ་བྱས་རེད། ལགས་རེད། རྒན་ལགས་འདི་ཞུ་མགྱོགས་པོ་ཆོམས། འདི་སློབ་གྲྭ་འགྲོ་གི་འགྲོ་གི་གྲྭ་པ་ག་འདྲ་ཆགས་རེད། སློབ་གྲྭ་འགྲོ་དུས་སློབ་གྲྭ་ནང་ལ་གྲྭ་པ་ཡོད་རེད་དེ་དུས། གྲྭ་པ་བྱེད་མཁན་ཡོད་ན་ཐོ་རྒྱབ་ཤོག་ཟེར་ལབ་འདུག་བ། དེ་དུས་ཐོ་རྒྱབ་ག་བྱས། ཐག་གཅོད་འགྲོ་དེ་ག་འདྲ་གནང་ཡིན་པའི་གྲྭ་པ་ཚོས། ཐག་གཅོད་རེད་དེ་ངས་གསལ་པོ་ཞེ་པོ་དྲན་གྱི་འདུག་ཐག་གཅོད་དེ་གཞན་དག་ག་གེ་མ་རེད་དེ། ད་བོད་ལ་ཡིན་ན་ང་ཚོ་དཔེ་དེ། བོད་ལ་ད་ཆོས་བྱེད་ཡས་ཟེར་མཁན་འདྲ་བོ་དང་ཨ་ནི་གྲྭ་པ་བྱེད་ཡས་ཟེར་མཁན་འདྲ་ཨ་ནི་བྱེད་མཁན་ཟེར་མཁན་ཚང་མས་ཀྱི་རྒྱབ་སྐྱོར་ཞེ་པོ་ཡོད་རེད་ངོ་མ་ཡིན་ན། ད་དེ་ཡག་ཤོས་ཅིག་རེད་བ། ལའོ་ལའོ། དེ་མིན་པའི་ཨིན་ཇི་ནི་ཡ་རིང་བྱེད་མཁན་ཟེར་འདྲ་ཌོག་ཊར་བྱེད་མཁན་ཟེར་དེ་འདྲ་གང་ཡང་མེད་བ་བོད་ལ། མེད་དུས་ད་དཔེ་ཆོས་ཕྱོགས་ཀྱི་འདི་བྱེད་མཁན་ནི་ཡག་ག་ཞེ་པོ་བརྩི་གི་རེད་བ། བྱེད་དུས་ང་དཔེ་དེ་ཆུང་ཆུང་སྐབས་ནས་ཕ་མ་དེ་ཚོ་གིས་ང་ལ་གྲྭ་པ་གྲྭ་པ་ཟེར་ལབ་གི་རེད། གྲྭ་པ་དེ་མ་རེད་ང་དེ་དུས། དེ་ནས་དེ་འདྲ་བྱས་ནས་དེ་ནས་ང་སློབ་གྲྭ་ཡོད་པའི་སྐབས་དེ་ལ་ངའི་ཨ་མ་ལགས་དེ་གྲོངས་སོང་ཨ། པ་ཕ་དེ་ཁོང་དེ་གྲོངས་ཚར་རེད། ཨ་མ་ལགས་དེ་གྲོངས། དེ་བྱེད་དུས། བྱས་ཙང་ང་དེ་དུས་སློབ་གྲྭ་དེ་དྲན་སོང་། ད་ངའི་ཨ་མ་ལགས་གྲོངས་འགྲོ་མཁན་དེ་ག་དུས་ན་དེ་གྲྭ་པ་གྲྭ་པ་ལབ་བསྡད་ཀྱི་ཡོད་རེད། ད་མི་ཨ་མ་ལགས་ནི་གྲོངས་ཚར་རེད། བྱེད་དུས་ད་དེ་ཁོ་རེ་བ་བཟོ་རུ་ཅིག་འགྲུབ་ཡས་དོན་དག་ལ་དེ་འདྲ་བསམ་བློ་ཅིག་འཁོར་སོང་། ལའོ་ལའོ། དེ་སྒང་ལ་ཨ་ནི་ང་ཚོའི་ད་ལྟ་དེ་ཆོས་དགེ་ཡོད་རེད་བ། ཆོས་དགེ་དེ་སྐབས་ཀྱི་ཆོས་དགེ། ད་དེང་སང་ཡིན་ན་འདི་དགའ་ལྡན་འབྲས་སྤུངས་ཁྲི་པ་རེད། རྒན་དཀོན་མཆོག་པ་སངས་ལགས། དེང་སང་འབྲས་སྤུངས་ཁྲི་པ་རེད། དགུང་ལོ་90ག་ཚོད་ཡིན་ན་ཅིག་རེད། ཁོང་དང་ཨ་ནི་རྒན་གཞོན་པ་ཅིག་ཡོད་རེད། ད་ཁོང་གཤེགས་ཚར་རེད། རྒན་འཇམ་དབྱངས་རྒྱ་མཚོ་ཞིག་ཁོ་རང་ཚོ་གིས་གྲྭ་པ་བྱས་ཟེར་ང་ལ་སྐུལ་མ་དམིགས་བསལ་སྐུལ་མ་བཏང་གི་འདུག་ག་རེ་ཡིན་ན་གང་ཞིག་ དེ་ནི་ངས་གྲྭ་པ་བྱས་ཤག་ལགས་རེད། དེ་དུས་འགོ་ཚུགས་པ་མ་རེད། གྲྭ་པ་བྱས་ནས་ག་རེ་བྱེད་དགོས་མེད། ཡིན་ན་གྲྭ་པ་བྱས་ཤག་ད་ལྟ་མར་ཕྱི་བལྟས་བྱས་ན། དེ་ཁོ་རང་དགེ་བཤེས་ལགས་ཀྱིས་རྟགས་རྟེན་འབྲེལ་འདྲ་ཟེར་གྱི་འདུག་ད་དེ་རེད་བ། ང་ཚོས་ནམ་རྒྱུན་འདི་ཟེར་གོ། ང་ཚོ་བོད་པ་ཚོ་གི་སྤྱིར་བཏང་ཆོས་ལ་ཆོས་ཀྱི་གནད་འགག་ཤེས་ནས་ཆོས་བྱས་ཤིག་དང་གལ་མ་ཤེས་ནས་རྨོངས་དད་བྱས་ནས་ཆོས་ལ་འཛུལ་འགྲོ་གཉིས་ཡོད་རེད་བ། ཡོད་དུས་ང་ཚོ་བོད་པ་མང་ཆེ་ཅིག་ང་ནང་པ་ཡིན་ཟེར་དུས་ངས་ད་ང་ལམ་རྨོངས་དད་རེད་ལབ་ན་འགྲིག་གི་རེད། ཞེ་དྲག་ཞེ་དྲག་ཤེས་ཀྱི་མ་རེད་མང་ཆེ། ཡིན་ན་ང་ཚོ་རྨོངས་དད་ཟེར་གྱི་ཡོད་ན་ག་རེ་ཟེར་དགོས་ན་དེ་དད་པ་བྱེད་ས་དེ་ཁྱོན་ནས་ལམ་འགྲོ་ཞེ་པོ་རྒྱུགས་ཤག་ཟེར་དགོས་རེད་ངས། ག་ཚོད་ཁོ་ནོར་ཡོད་མ་རེད། ཆོས་ཡག་པོ་ཞེ་པོ་ཅིག་ཁྱེར་རོ། ཆོས་ནོར་འཁྱོག་ཅིག་ཁྱེར་ན་ད་མྱངས་སོང་བ། རེད་རེད། བྱས་ཙང་ཡག་པོ་ཞེ་པོ་འདི་ནང་བཞིན་རེད་ད། ང་ཡང་འདུག་སེ་གྲྭ་པ་བྱས་ཞེ་དྲག་རྒྱུ་མཚན་ཤེས་ཀྱི་ཡོད་མ་རེད་དེ། ད་བྱས་ཤག་དུས་དེ་ནོར་ད་རྩ་བ་ཉིད་ནས་ནོར་མི་འདུག་ཡག་པོ་ཞེ་པོ་བྱུང་ཤག་བསམ་པ་རེད། ད་ལྟ་ང་འདི་ཁ་སྟབས་ཁེལ་ཡོད་མ་རེད་དེ། ཡིན་ན་འདི་ག་ཟེར་སླེབས་ཡས་དེ་ད་དེ་འདྲའི་རྒྱུ་རྐྱེན་མང་པོ་ཅིག་ལ་ཚོགས་ནས་ཡར་སླེབས་རེད་བ། རེད་རེད། དེ་བྱེད་དུས་ད་རང་མགོ་ཐོན་ཟེར་བྱེད་དུས་མི་ལ་བལྟས་བལྟས་ཕན་ཐོགས་བྱེད་ཐུབ་ཡས་འདུག་སེ་ཆགས་རེད་བ། ལའོ་ལའོ། འདུག་སེ་རེད། དགེ་བཤེས་ལགས། ཉི་མ་སྐུ་མདུན་གྱིས་གསུང་སྒྱུར་གནང་རེད་བ། རེད། བརྒྱུད་རིམ་འདྲ་ཅིག་གསུང་ན་རེད་བ། ད་དེ་ངས་གསང་བའི་གནས་ཚུལ་མང་པོ་ཡོད་རེད། འདི་ཤེས་ཀྱི་མ་རེད་ཟེར་ག་ཅིག་ད་དེ་བརྒྱུད་རིམ་འདྲ་བོ་དེ། ང་མཚན་ཉིད་གྲྭ་ཚང་ལ་ད་བསྡད་ནས་མཚན་ཉིད་གྲྭ་ཚང་ལ་ལོ་13སློབ་སྦྱོང་སྦྱངས། སྦྱངས་ཚར་བའི་རྗེས་ལ་ནི་ངའི་འཛིན་གྲོགས་དེ་ཚོ་མང་ཆེ་ཡར་མར་འགྲོ་ཟེར་བ། ཁ་ཤས་དགེ་རྒན་འོས་སྦྱོང་བྱེད་གར་འགྲོ་སོང་། ཨ་ནི་ཁ་ཤས་ཐོན་སོང་། དེ་འདྲ་བྱེད་དུས་ད་ང་ཚོ་ཁོ་མ་ཐོན་རང་ཐོན་འདྲ་པོ་ཅིག་རེད་བ། དེ་བྱས་ནས་ཨ་ནི་ང་ལྡི་ལི་འགྲོ་ཡ་བྱེད་དུས་ལྡི་ལི་བོད་ཁང་ལ་སྐད་སྒྱུར་ཅིག་དགོས་ཀྱི་འདུག་དེ་དུས་ང་ལྡི་ལི་བོད་ཁང་ལ་འགྲོ་ཤག་ཡིན་པ། ལྡི་ལི་བོད་ཁང་ལ་མ་གི་ཉམས་ཞིབ་དང་སྐད་སྒྱུར་དེ་ཚོ་ཚང་མ་དྲུང་ཆེ་གི་རྗེས་ལ་ངས་དྲུང་ཆེ་གི་ལས་འགན་འདྲ་བོ་བྱས་ནས་ལས་འགན་ཨོ་ཙི་མང་པོ་བྱས་རེད། བྱས་བྱས་ནས་ལོ་གཉིས་དང་ཕྱེད་ཀ་ཙམ་ཅིག་བསྡད་ཡིན། ལོ་གཉིས་དང་ཕྱེད་ཀ་ཙམ་ཅིག་བསྡད་པའི་རྗེས་ལ་ནི། ད་ངས་སྒྲུང་ཆ་ཚང་བཤད་མི་དགོས་བྱས་རེད་བ། ཡིག་ཚང་ནས་ད་འབྲེལ་ཡོད་ཁོ་རང་ཚོ་དྲུང་ཆེ་དང་འབྲེལ་ཡོད་ཁ་ཤས་ཅིག་གིས། ད་ག་འདྲའི་གནས་ཚུལ་ག་འདྲ་བྱུང་ཡོད་ན་གང་ཤེས་ཏེ། ཡར་ཡོང་ཐུབ་ན་ཡག་པོ་འདུག་ཟེར་སྐད་ཆ་བྱུང་རེད། ཨ་ལེ་དེའི་གོང་ལ་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་གཅིག་ལ་གསུང་སྒྱུར་གཅིག་ལ་ཁྱེད་རང་འགྲོ་དགོས་འདུག་ཟེར་བྱས་ནས། དེ་དུས་དེ་ཟངས་དཀར་ལ་སྐུ་མདུན་དུས་འཁོར་དབང་ཆེན་གནང་གི་ཡོད་རེད། དུས་ང་ལྡི་ལི་བོད་ཁང་ཡོད་རེད་བ། ཨ་ནི་འགན་འཛིན་སྐུ་ཞབས་བདུད་འབུམ་རེད་བ། སྐུ་ཞབས་བདུད་འབུམ་ཕལ་ཆེར་སུའི་ཙི་ལན་འདི་འདི་བ་ཅིག་ཆིབས་ཞབས་ཕྱིན་སོང་། ཚུར་སླེབས་ནས་ཁྱེད་རང་འདི་འདྲ་ཅིག་འགྲོ་ཐུབ་འགྲོ་ན་ཡག་པོ་ཡོད་རེད། འགྲོ་ཐུབ་ཀྱི་རེད་ཟེར། དེ་སྐད་སྒྱུར་བྱེད་ཐུབ་ཀྱི་རེད་ཟེར་ངས་ལབ་ཡོད། ཁྱེད་རང་འགྲོ་དགོས་ཆགས་ས་རེད་ད་གསུང་གི་འདུག་ད་ངས་ད་ཡོང་གི་མ་རེད་ཟེར་ཞུས་ཡིན། མཇུག་མ་ཡིག་ཚང་ནས་ཁ་པར་སླེབས་སོང་། དེ་ཡོང་གི་རེད་ཟེར། ད་ངས་ཁག་པོ་བྱེད་ཀྱི་རེད་ལབ། ཡར་བྱེད་མར་བྱེད་གང་བྱེད་ང་འགྲོ་ཤར། དེ་ནས་བྱས་ནས་འབྲེལ་བ་འདྲ་ཅིག་ཆགས། ཨ་ནི་རིམ་པས་ཡིག་ཚང་ནས་སྔ་ཕྱི་འབྲེལ་བ་བྱས་བྱས་ནས། སྐུ་མདུན་གསུང་སྒྱུར་ལ་ཡོང་ཐུབ་ན་ཡག་པོ་ཡོད་རེད་ཟེར། འདུག་སེ་འབྲེལ་བ་ཁ་ཤས་ཤིག་གནང་སོང་ང་། ད་དེ་སྒྲུང་མང་པོ་རེ་ཅིག་ཡོད་རེད། འདུག་སེ་བྱས་ད་དེ་ཨེག་སའིཊ་མེན་ཊི་ཏོག་ཙམ་བཞག་ནོ། སས་པེན་སི་ཏོག་ཙམ་བཞག་ནོ། ད་ཡང་ཚང་མ་ཁྱོད་ལ་སྤྲད་ནས་འགྲིག་གི་མ་རེད། དེ་བྱས་ནས་ཨ་ནི་མཐའ་མ་དེ་ངས་གང་ཅི་ཁས་ལེན་བྱས་ནས་ཡར་ཡོང་ཤར། དེ་དུས་ཚོར་བ་འདྲ་བོ་ག་འདྲ་སླེབས་སོང་ལགས། ཚོར་བ་ཞེ་པོ་ཞེ་པོ་ད་གང་ཡང་མི་འདུག་ད་དེ་ཚོར་བ་ཚང་མ་བརྗེད་འགྲོ་གི་འདུག་ད་དེ་དུས་ཚོར་བ་ག་རེ་བྱུང་ཡོད་མེད་བརྗེད་འགྲོ་གི་འདུག་ཉི་མ་ཁ་ཤས་གོང་ལ་མོག་མོག་ཞིམ་པོ་ཅིག་བཟས་ནས་ད་ལྟ་དྲན་བསྡད་ཀྱི་མི་འདུག་དེ་ནང་བཞིན་ཚོར་བ་བརྗེད་འགྲོ་གི་འདུག་དེ་བྱས་དུས། དེ་རེད། ད་གང་ལྟར་ངས་ཡར་ཡོང་དུས་ག་རེ་ཞུས་ཡོད་ཟེར་ན་སྐུ་ངོ་རྣམ་པ་ཚོ་ལ། ང་ནི་སྤྱོད་ལམ་ཞེ་པོ་ཡག་པོ་ཡོད་མཁན་མི་ནི་མ་རེད། ཡོན་ཏན་ཞེ་པོ་ཞེ་པོ་ཡོད་མཁན་ནི་མ་རེད། ད་རྣམ་པ་ཚོ་ག་རེ་དགོངས་ཀྱི་ན་ང་ཤོག་ཟེར་གྱི་ཡོད་རེད། བྱས་ཙང་ངས་འདི་བཅར་བ་ཡིན། ང་རང་སྒེར་གྱི་གོ་སྐབས་ཞེ་པོ་ཡག་པོ་རེད། སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཞུ་ཡས་ལས་ལྷག་ཡོད་མ་རེད། དེ་བཅར་ཡིན། ད་ཡིན་ན་ཐུགས་ཕན་གསོས་མིན་རྩ་ནས་ཧ་གོ་གི་མ་རེད། ཐུགས་ཕན་མ་གསོས་ན་པས་ཐུགས་ཕན་མ་གསོས་པའི་སྐབས་དེ་ལ་ད་ཁྱེད་རང་འགྲོ་རོགས་བྱེད་ཟེར་ལབ་ཤག་ད་ང་ལ་དཀའ་ངལ་ཅི་ག་མེད། ཐོན་ཆོག་ཆོག་ཡིན། འདུག་ཞུས་ནས་ཡར་འཛུལ་ཡིན། ལའོ་ལའོ། ད་ཡིན་ན་འདུག་ཅེས་ཁོ་ལས་དང་སྨོན་ལམ་འདྲ་བ་ཅིག་གིས་ངས་ད་ཁུངས་འཁྱོལ་ས་ཅིག་བྱུང་རེད། ཁུངས་འཁྱོལ་ས་ཅིག་བྱུང་ནས་ན་ལོ་16ཡིག་ཚང་ལ་བསྡད། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐབས་ཆིབས་བསྒྱུར་གནང་ས་ས་ཆ་མང་པོ་ཅིག་ལ་ཕྱིན། དེ་འདྲའི་གོ་སྐབས་ཡག་པོ་རག་སོང་ཨ། དེ་བྱས་ནས་ཨ་ནི་མཐའ་མ་ཨ་ནི་བོད་ཀྱི་དཔེ་མཛོད་ཁང་འདི་འགན་འཛིན་ཆགས་ཡས་དེ་ཡང་དཔེ་མཛོད་ཁང་གི་འགན་འཛིན་སྔ་མ་དེ་ཕྱིན་བྱས་ནས་ད་གསར་པ་ཅིག་བསྐོས་དགོས་དུས་དེ་མིང་གཞུང་མང་པོ་ཅིག་སླེབས་ཡོད་ས་རེད། ཡ་ཐོ་ཅིག་བསྡུས་ཡོད་ས་རེད། བྱས་ཙང་ཐོ་དེའི་ནང་ནས་ང་ཐོ་དང་པོ་སླེབས་ཀྱི་འདུག་དེ་སྐུ་མདུན་སྙན་སེང་ཕྱིན་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་ད་ཁྱེད་རང་གི་མིང་ཐོ་དཔེ་མཛོད་འགན་འཛིན་གྱི་མིང་ཐོ་དེ་ཁྱེད་རང་དང་པོ་སླེབས་ཀྱི་འདུག་ཁྱེད་རང་ད་དེ་ལོ་མང་པོ་དེ་ལས་ཀ་བྱས་ནས་ངའི་བསམ་ཚུལ་དེ་ཚོ་ཤེས་ཀྱི་ཡོད་རེད། ཨ་ནི་མར་འགྲོ་ནས་ཁྱེད་རང་དེ་བྱེད་ཐུབ་ན་ཡག་པོ་འདུག་བཀའ་གནང་སོང་བ། དེ་སྐུ་མདུན་བཀའ་གནང་ན་ང་དེ་ལ་དྲི་བ་དྲི་གི་མེད། ནམ་རྒྱུན་ནས་དྲི་ནུས་ཡས་ཡོད་མ་རེད་བ། ཨ་ལས་ལྕོགས་ན་མ་ལྕོགས་ན་ལ་ལགས་སོ་ཟེར་ལ་འགྲོ་ཡས་མ་གཏོགས། འདུག་བྱས་ནས་མར་སླེབས་རྒྱུ་རེད། ལགས་རེད། ལའོ། དེ་སྐུ་མདུན་གསུང་སྒྱུར་གནང་བའི་སྐབས་སུ། དགེ་བཤེས་ལགས་ལ་ད་ང་ཚོས་ཨ་ཧ་མོ་མེན་ཊི་ཞུ་ར། ལའོ། སྐུ་མདུན་གསུང་སྒྱུར་གནང་བའི་སྐབས་སུ་དགེ་བཤེས་ལགས་ལ་དེ་འདྲའི་ཅིག་ཨ་ཧ་མོ་མེན་ཊི་ག་རེ་བྱུང་ཡོད་ན། ད་སྐུ་མདུན་གསུང་སྒྱུར་གནང་བའི་སྐབས་ལ་ཨ་ཧ་མོ་མེན་ཊི་དེ་འདྲ་ད་ཡོང་ཡས་ཡོད་མ་རེད། སྤྱིར་བཏང་ནས་ང་ལ་ཨ་ཧ་མོ་མེན་ཊི་འདི་ལས་སླ་བོ་ཅིག་སླེབས་ཀྱི་མེད། ག་ཟེར་ན་འདི་ང་ དེ་སླེབས་ན་ད་གིན་ལབ་པ་ནང་བཞིན་དེ་མཚམས་མཚམས་སླེབས་ཡོད་ཀྱི་རེད་བ། ད་མི་ནང་ཡོང་གི་རེད་བ། དཔེར་ན་ཁ་ལག་ཞིམ་པོ་ཞིག་བཟས་ན་དེ་ཞིམ་པོ་ཞེ་པོ་བྱུང་ད་ཟེར། ས་ཆ་མ་འདྲ་ཅིག་ཕྱིན་ནས་དེ་སྤང་ཁ་ཅིག་སྐྱིད་པོ་ཞེ་པོ་བྱུང་ད་ཟེར། དེ་སྐབས་ལ་ཨ་ཧ་མོ་མེན་ཊི་བྱུང་གི་རེད་བ། ལའོ་ལའོ། དེ་ནས་བརྗེད་འགྲོ་གི་རེད་བ། རེད། མི་ཚེ་ཁོ་རང་དྲན་ན་ཨ་ཙི་ང་དེ་ཨ་ཧ་མོ་མེན་ཊི་ཡིན་བསམ་ཡས་དེ་འདྲ་ཧ་ལམ་ང་ལ་མེད། ཕྱི་རྒྱལ་དེ་ཚོ་དེ་ཞེ་པོ་དྲན་གི་འདུག་བ། ལའོ་ལའོ། ཁྱོད་རང་གི་དཔེ་དེ་ཡག་ཤོས་དེ་དང་སྐྱིད་ཤོས་དེ་དང་ཅིག་ཟེར་འབྱོར་བ། འོ་དེ་སུ་པར་ལེ་ཊིབ་ཟེར་སྦྱར་ནས་ཅིག་བྱས་འདུག་བ། དེ་འདྲ་ང་ག་གེ་ཡོད་མ་རེད་དེ། ཡིན་ན་ཁོ་ཉམས་མྱོང་ཞེ་པོ་ཅིག་ད་རག་རེད་བ། གཅིག་ནས་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གསུང་སྒྱུར་གནང་ཟེར་དུས་ང་ལ་ཁ་ཐབས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གསུང་ཆོས་གནང་དུས་ནང་ཆོས་གཅིག་པུ་གསུང་གི་མ་རེད། དེ་ནི་འཛམ་བུ་གླིང་གི་ནི་ཚན་རིག་པ་དང་ནི་མཁས་པ་སྙན་གྲགས་ཅན་དེ་འདྲ་མང་པོ་ལ་ཡང་བཀའ་མོལ་ཞུས་བསྡད་པ། དེ་འདྲས་ད་མང་པོ་འཕྲོས་ཡོང་གི་རེད་བ། འཕྲོས་ཡོང་དུས་དེ་ཚོ་མགོ་ཚོས་པ་བྱས་ནས་བསྒྱུར་ཐུབ་པ་དགོས་རེད་བ། རེད། དགོས་བྱེད་དུས་ད་ངས་ད་གིན་ལབ་པ་ནང་བཞིན་ངས་ཞབས་འདྲེན་མ་ཞུ་ས་ཅིག་བྱུང་ཡོད་ན་མ་གཏོགས་ཞིབ་ཞིབ་འཇོན་ཡ་ཡོད་མ་རེད། གང་ཟེར་ན་དེ་ཚོ་སྐུ་མདུན་གྱི་མཛད་པ་འཕྲིན་ལས་ག་འདྲས་བསྐྱང་གི་འདུག་ཚོ་ཚང་མ་དོ་སྣང་བྱས་ནས་བསྡད་ཡོད་ན་ཨེ་ནི་གསུང་སྒྱུར་ཞུ་བའི་སྐབས་ལ་ཆ་ཚང་ཤེས་ཡ་ཡོད་མཁན་ཅིག། ལའོ་ལའོ། དེ་མེད་ན་ཁག་པོ་འདུག་བ། ཨེ་ནི་དཔེ་ཆ་འདྲ་ཅིག་སྐྱབས་མགོན་རིན་པོ་ཆེ་ཁྲིད་གནང་དུས། དཔེ་ཆ་མི་མང་པོ་ཞེ་པོ་ཅིག་འཛོམས་ཀྱི་ཡོད་རེད་དེ། ལྷོད་ལྷོད་ཞེ་པོ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཁྲིད་ཡས་ཀྱི་ད་ལྷག་པར་དུ་གོ་སྐབས་དུས་ཕྱིས་སུ་གོ་སྐབས་དཀོན་རུ་དཀོན་རུ་ཕྱིན་ནས་སྐྱབས་མགོན་རིན་པོ་ཆེ་མཛད་འཕྲིན་ཆེ་རུ་ཆེ་རུ་ཕྱིན་དུས་ཨ་ནི་ཁོ་ད་སྔོན་མ་ལྷོད་ལྷོད་སྐབས་ལ་ད་ཉི་མ་མང་པོ་འདུག་སེ་ཁྲིད་ཡོད་རེད་དེ། ད་དེ་འདྲས་མེད་དུས་ཨ་ནི་ཁོ་ཆ་ཚང་ཅིག་ལྷོད་ལྷོད་བྱས་ནས་ཁྲིད་ཀྱི་མ་རེད་པ། མགྱོགས་པོ་མར་ཀློག་གནང་བཞག་རེད་པ། ཁ་ཤས་ཁ་ཤས་པ་རུ་པ་རུ་འགྲེལ་བཤད་བརྒྱབ་ཡང་མར་མགྱོགས་པོ་ཕེབས་འགྲོ་རེད། ད་དེ་ཚང་མ་བསྒྱུར་དགོས་རེད། རེད་རེད། བསྒྱུར་ཐུབ་ཡས་ཡོད་མ་རེད། ཉི་མ་གཅིག་ང་ལ་སྐུ་མདུན་རང་གིས་བཀའ་འདྲི་གནང་གི་འདུག། ལྷོ་ཕྱོགས་ལ་དྲང་ངེས་ལེགས་བཤད་སྙིང་པོ་ཁྲིད་གནང་སོང་། དྲང་ངེས་ལེགས་བཤད་སྙིང་པོ་ཁྲིད་དུས་ད་ངས་བསྒྱུར་གི་ཡོད་པའི་སྐད་ཆ་རེད། ང་བསྡད་དགོས་རེད་བ་ཕ་གི། ཁྱེད་རང་ག་འདྲས་བསྒྱུར་བ་གསུངས་འདུག། ང་ཏོག་ཙམ་གྲ་སྒྲིག་བྱས་ནས་རེད་བ། དཔེར་ན་འདི་ན་འདི་ཡོད་རེད་བ། ས་བཅད་ཡོད་རེད་བ། ས་བཅད་གལ་ཆེ་ཡ་ཅིག་འདུག་སོ་རྟགས་ཅིག་བརྒྱབ། དེ་ནས་མར་ཨ་ནི་ཁོ་རིགས་པ་འདྲ་བོ་ག་རེ་བཏང་ཡོད་ན་དེ་གལ་ཆེ་ཡ་འདུག་སོ་རྟགས་ཅིག་བརྒྱབ། དེ་ནས་ཡང་དེ་གི་རྒྱབ་སྐྱོར་འདྲ་བོ་ཅིག་ལ་དེ་ལུང་མང་པོ་དྲངས་ཡོད་ན། རེད་བ། ལུང་དེ་ཚོ་མང་ཆེ་འདྲ་བོ་འདྲ་བོ་རེད། བསྒྱུར་ཐུབ་ཡས་ཡོད་མ་རེད། དེ་ཚོ་བསྒྱུར་གི་མེད། འདུག་བྱས་ནས་གྲ་སྒྲིག་བྱེད་ཀྱི་ཡོད་ཞུས་ཡིན་པ། དགོངས་དག་ད་འདི་བསལ་ཆོག་པ་བྱེད། འདི་བསལ་བཞག་ན་མ་གཏོགས། བཀྱག་བཞག་ན་འགྲིག་ད་གི། བཀྱག་ཡོད་མ་ད་འདི་ཨིན་ཊར་བིའུ་ཅིག་ཞུ་འདུག་བ། དེ་རེད། དེ་བསལ་བཞག་གོ། འོ་འདུག་བྱས་བྱས་ནས། འོ་འདུག་བྱས་བྱས་ནས་ཁོ་གྲ་སྒྲིག་མ་བྱས་ན་དཔེ་ཁག་པོ་རེད། ཁག་པོ་རེད། རེད། འདི་ཚོ་སྐུ་ངལ་ཆེ་ཤོས་འདྲ་ག་རེ་འཕྲད་ན། སྐུ་ངལ་དཀའ་ལས་ཆེ་ཤོས་གཅིག་ང་དེ་གསལ་པོ་ཞེ་པོ་དྲན་གྱི་འདུག། ཕ་གི་ག་རེ་ཟེར་རྒྱུད་སྨད་གྲྭ་ཚང་ལ། གསང་བ་འདུས་པ་གི་མཆན་ཞེ་དྲག་ཡིན་པས་ཅིག་གནང་སོང་ང་། དེ་དུས་ང་འགོ་སྟོད་ང་རང་འགོ་སྟོད་རེད། ང་རང་སྐད་སྒྱུར་གྱི་ཉམས་མྱོང་ཞེ་པོ་ཞེ་པོ་ཡོད་མ་རེད། ད་སྐད་སྒྱུར་ཟེར་དེ་ཁོ་ཕ་གི་བསྡད་ནས་བསྒྱུར་ཡས་གཅིག་པུ་རེད་མི་འདུག་བ། སོ་སོ་བསྡད་ས་དེ་ཡག་པོ་ཅིག་དགོས་ཀྱི་འདུག་བ། དྲང་པོ་བཤད་ན། དཔེར་ན་UN འདི་ཚོའི་ནང་ལ་ཡིན་ན་སྐད་སྒྱུར་གྱི་སྐར་མ་15་ཙམ་མ་གཏོགས་བསྒྱུར་བཅུག་མི་འདུག་བ། དེ་རྗེས་ལ་བརྗེ་པོ་རྒྱག་གི་འདུག་བ། ད་ང་ཚོས་གླེན་རྟགས་ཟེར་བར་ག་རེ་ཟེར་བ་རེད། ཆུ་ཚོད་6་ཙམ་7་ཙམ་དེ་འདྲ་བསྒྱུར་དགོས་རེད་བ། དཔེར་ན་གསང་བ་འདུས་པ་གི་དེ་གསུང་ཆོས་ནང་དུ་ཆུ་ཚོད་མང་པོ་ཞེ་པོ་རེད། ལྔ་དྲུག་ཅིག་རེད། ཞོགས་ཀས་ད་ཉིན་གུང་རྒྱབ་ལ་སྐུ་མདུན་གནང་གི་འདུག་བ། ད་མཆན་ཞེ་དྲག་ཟེར་དུས་དེ་ལ་དཔེ་དེ་དཔེ་ཆ་ཁག་བཞི་ཙམ་ཅིག་ལྟ་གི་ཡོད་རེད་ད། འདི་ཀློག་ན་ཡང་ཕར་ཕྱིན། འདི་འབྲེལ་ཡོད་འདི་ཀློག་ན་ཡང་ཕར་ཕྱིན། འབྲེལ་ཡོད་འདི་ཀློག་ན་ད་འདི་ཚང་མ་ང་མགོ་ཚོས་པ་རེད་བ། ད་ང་ག་པར་བསྡད་ཡོད་རེད་ཟེར་ན་སོ་སོ་དེ་ག་རྐུབ་བཙུགས་ས་ཅིག་ས་ཆ་དེ་ཨ་ནི་ཨིན་ཇི་དེ་ཚོ་ལ་བསྒྱུར་དགོས་ཡོད་ས། ཨིན་ཇི་དེ་ཚོ་བསྡད་ས་དེ་དེ་ག་བྱས་རེད་བ། གྲ་སྒྲིག་ཅི་ག་ཡོད་མ་རེད་ད། ད་མེད་དུས་ད་ཨིན་ཇི་30་40་ཅིག་འདུག་ང་བདེ་སྐྱིད་དེ་ཚུད། རེད་བ། ཨ་ནི་བསྡད་ས་ནི་དཀའ་ལས་ཁག་ཁག་བྱུང་དུས་དཔེ་དེ་འགུལ་སྐྱོད་ཞེ་དྲག་བཏང་ས་མི་འདུག་འཚང་ཁ་བྱེད་འཚང་ཁ་ཡོད་རེད་བ་ད། ལའོ། དེ་བྱས་ནས་ཨ་ནི་དཔེ་ཆ་དེ་ནི་དཔེ་དེ་ཕར་བཅོམ་ཚུར་བཅོམ་འདི་འདྲ་བྱས་ས་ཁག་པོ་ཞིག་རེད་བ། དེ་འདྲ་བྱས་ནས་ད་དེ་དུས་ད་དཔེ་དེ་གསུང་ཆོས་ཚར་བ་དང་མར་ཕྱིན་ནས་ཕར་ཉལ་བཞག་ན་མ་གཏོགས་མི་འདུག་ཁྱོན་ནས་ཉི་མ་མང་པོ་འདུག་བྱས་ནས་ད་ཁུངས་འཁྱོལ་རེད་ད། ལའོ། བསོད་ནམས་ཏོག་ཙམ་ཡོད་ས་རེད། འདུག་བྱས་ནས་ཁུངས་འཁྱོལ་རེད་ད། འོ་འདི་ཚོ་དེ་ངས་གསལ་པོ་ཞེ་པོ་དྲན་གྱི་འདུག་ད་དེ་འདྲའི་བཟོ་རུ་དེ་འདྲའི་ཁག་པོ་དེ་འདྲའི་ད་ཤེས་ཡས་ཡོད་རེད། ལའོ་ལའོ་ལའོ། ལའོ་དགེ་བཤེས་ལགས། ད་དགེ་བཤེས་ལགས་སོ་སོའི་མི་ཚེ་ལ་མར་ཕྱི་བལྟས་བྱས་པ་ཡིན་ན་ད་དགེ་བཤེས་ལགས་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་ད་འཛམ་གླིང་ཡུལ་གྲུ་ག་ག་ས་ལ་ཕྱིན་ཡོད་ར། རེད། མི་གལ་ཆེན་པོ་ནི་མང་པོ་འདུག་སེ་ཐུག་གནང་ཡོད་རེད། དེ་ད་དེ་ཚོ་ཚང་མ་གནང་བའི་རྗེས་ལ་དགེ་བཤེས་ལགས་སོ་སོའི་མི་ཚེ་ནང་ལོགས་ལ་ཕའིན་ཌིང་སི་ཡོད་ར། ཅིག་ད་འདི་གལ་ཆེན་པོ་རེད་ཤག་གསུང་ཡས་དེ་འདྲས་ག་རེ་ག་རེ་བྱུང་ཡོད་ན། ད་དེ་མང་པོ་འདུག་ད་སྐྱབས་མགོན་རིན་པོ་ཆེ་སྐུ་མདུན་རང་གསུང་ཆོས་གནང་ཕྱོགས་རང་ཁོ་དེ་ང་ཚོས་སྡོམ་བརྒྱབ་ནས་སྐུ་མདུན་བཀའ་གནང་གི་འདུག་བ། དེ་ནི་ང་རང་ཚོས་དཔེ་ཆ་ཀློག་ནས་དེ་ཡོང་གི་འདུག་བ། སོ་སོའི་ཉམས་མྱོང་ལ་ཐུབ་མ་ཐུབ་གནས་ཚུལ་ཁག་ཁག་རེད་བ། ཉམས་མྱོང་སྡོམ་དེ་བརྒྱབ་ཡོང་དུས་སྡོམ་རྒྱག་ཡས་བསམ་བློ་གཅིག་བཏང་དུས་ལས་སླ་པོ་རེད་ཤག་ག་ཚོད་མི་ཚེ་ཐུང་ཐུང་རེད་བ། ལའོ། མི་ཚེ་ཐུང་ཐུང་རེད། ཨ་ནི་མི་ཚེ་ཁྱེད་རང་ལོ་80 90་ཐུབ་པ་ཡིན་ན་ཡང་། ལོ་80་90་ཟེར་ཁ་ཤས་རེད་མ་གཏོགས་ཕྱེད་ཀ་ནི་ཉལ་བསྡད་རེད་བ། ད་དེ་ནི་ལྷག་མ་ཅིག་ཡོད་རེད་བ། ལྷག་མ་དེའི་ནང་ལ་ནི་ཁ་ལག་ཟ་ཡས་ཡར་འཁྱམ་ཡས་མར་འཁྱམ་ཡས་བྱས་ནས་དེ་ཚོ་ཞེ་པོ་ཞེ་པོ་མི་འདུག་བ། དེ་བྱེད་དུས་དེ་འདྲས་ཅིག་གི་གནས་སྟངས་ཅིག་གི་སྒང་ལ་ད་དུང་ཨ་ནི་མི་གཞན་དེ་འཆམ་པོ་མ་བྱས་བྱས་ནས་ རྒྱག་རེས་རྒྱབ་ཡས་བཟོ་འདྲ་བོ། བསམ་པ་ནག་པོ་བྱེད་ཡས་བཟོ་འདྲ་བོ། འཆམ་མཐུན་མེད་པ་བཟོ་རེད་བཟོ་འདྲ། ད་ག་ཚོད་བསམ་བློ་བཏང་ན་དེ་ཚོ་རེད། ད་ལྐུགས་པ་ཞེ་པོ་རེད་ཤག་བསམ་ཡོང་གི་འདུག་ད་དེ་ཚོ་སྡོམ་རྒྱབ་ཐུབ་ཀྱི་འདུག་རྒྱབ་དེ་འདྲ་ད་ཁོ་དཔེར་ན་ང་ཚོ་མི་གཅིག་དེ་རིང་དགོང་དག་ཤི་འགྲོ་ཡ་ཡིན་ན། ཁོ་ཤི་ཁ་ལ་མ་རྒྱག་རེས་རྒྱག་ག་འགྲོ་གི་མ་རེད་བ། ཁོ་ཤི་ཐག་ཆོད་དེ་ཡོད་ན། ད་ཁོ་དེ་ག་རེ་བསམ་བློ་ཡག་ག་འདྲ་ཅིག་བཏང་། ད་དེ་ང་སྒྲུང་མང་པོ་བཤད་ཡོད་རེད། ངས་གཏམ་བཤད་མང་པོ་ནས་བཤད་ཟེར། ད་དེ་བཤད་མཁན་འདྲ་པོ་ཆགས་འགྲོ་གི་འདུག་སྟེ། དེ་སྡོམ་རྒྱབ་ཐུབ་འདུག་བ། སྡོམ་རྒྱབ་ཡོང་དུས་ནི་བསམ་བློ་ལྷོད་ལྷོད་བཏང་ཡོང་དུས་སུ་མཐོང་ན་རྫིག་མདོག་ཁ་པོ་ཡོང་མཁན་འདྲ་པོ་དང་སྐྱོ་མདོག་ཁ་པོ་ཡོང་མཁན་འདྲ་སུ་མཐོང་ན། ད་གཅིག་པ་གཅིག་རྐྱང་རེད། སྙིང་རྗེ། གཅིག་གཅིག་མགོ་མ་ཚོས་རེད་མ་གཏོགས་དེ་ཁོ་ལ་ཡང་གསང་དགོས་ཡས་སྦས་དགོས་ཡས་དཀའ་ངལ་ཡོད་དེ་མང་པོ་བཤད་ཡོད་རེད། སྒྲུང་མང་པོ་ཡོད་རེད་བསམ་ནས། རེད་བ། ཁོ་ཕྱི་རྣམ་འགྱུར་དེ་གཅིག་པུ་མ་རེད། ནང་ལོགས་ཀྱི་ཚོར་བ་འདྲ་མི་འདྲ་ཡོད་རེད་བསམ་ཡོང་དུས་ཁོ་ལ་གཅིག་མ་དགའ་བྱས་ཏེ་ཡོང་གི་མི་འདུག་བ། གང་ཐུབ་ཐུབ་ཀྱི་སྙིང་རྗེ་བསམ་པ་འདྲ་ཅིག་ད་འདི་ཚོ་མ་ཤེས་དུས་ནས་ཅིག་དེ་ཡང་རྫིག་མདོག་ཁ་པོ་ཡོང་ན་ཡང་མིན་ན་འདི་ལ་ཕྲག་དོག་ཟ་ཡས། ཡང་མིན་ན་འགྲན་བསྡུར་བྱེད་དགོས་བསམ་པ་འདྲ་བོ། ཡང་ཏོག་ཙམ་སྐྱོ་བ་རེ་བྱས་ན་ཁོ་མཐོང་ཆུང་བཏང་ཡས་བཟོ་འདྲ་དེ་འདྲའི་རང་བཞིན་ཡོང་གི་རེད་བ། མི་ལ། འདི་ཚོ་ཏོག་ཙམ་ཉུང་དུ་འགྲོ་གི་འདུག་ཞེ་པོ་ཉུང་དུ་འགྲོ་གི་འདུག་བྱེད་དུས་ཁོ་མཐའ་སྡོམ་དེ་སོ་སོ་བསྡད་པའི་རིང་ལ་མི་གཞན་དག་གི་གདོང་ལ་ཅིག་འཛུམ་ཏོག་ཙམ་བསླང་ཐུབ་ཡས་རིགས་དང་། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་ནམ་རྒྱུན་གཞན་དག་མ་བྱུང་ན་མི་ཚེའི་ནང་ལ་མི་10་ཙམ་ཅིག་ལ་ཁྱོད་རང་ཕན་ཐོགས་ཡག་པོ་བྱེད་ཐུབ་ན་ཨ་ནི་མི་ཚེ་དོན་དང་ལྡན་པ་ཆགས་རེད་གསུང་གི་འདུག་ལགས་འོང་། དེ་དངོས་གནས་རེད་འདུག་དངོས་གནས་རེད་ཤག་བྱས་ཙང་ང་དེང་སང་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ད་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་ད་སྐྱེས་བུ་དམ་པ་འདི་ཚོ་གིས་གསུངས་བཞག་པའི་དཔེ་ཆ་ད་ཀློག་ཡག་སྐལ་བ་བཟང་པོ་ཞེ་པོ་བྱུང་ཡོད་རེད། དེ་ཚོ་བཀའ་དྲིན་ལ་བརྟེན་ནས་ད་གང་ཐུབ་ཐུབ་སོ་སོ་ལ་ཁ་ཐབས་ཡོད་མ་རེད། ཡོན་ཏན་ཡོད་མ་རེད་དེ་གང་ཐུབ་ཐུབ་ཅིག་ཕན་ཐོགས་བྱེད་དགོས་བསམ་བྱས་ནས། དེ་འདྲ་ཅིག་སླེབས་ཡོང་དུས་ཨ་ནི་མི་ལ་ཕན་ཐོགས་བྱེད་ཀྱི་བསམ་བློ་འཁོར་ཡོང་དུས་ཨ་ནི་འདི་བྱས་ན་ཁོ་ལ་གནོད་ཀྱི་འདུག་བ། འདི་བྱས་ན་ཁོ་ལ་ཕན་ཐོགས་ཀྱི་འདུག་བ། འདི་བྱེད་དགོས་འདུག་བ་ཟེར་ཡོང་དུས་རང་བཞིན་གྱིས་སླེབས་ཡོང་གི་འདུག་བ། རེད། འདི་ཞེ་པོ་ཕན་གྱི་འདུག་ཞེ་པོ་ཕན་གྱི་འདུག་དཔེར་ན་ང་ཚོ་དཔེར་ན་གཞུང་ཞབས་རེ་བྱས་ན་ཟབ་སྦྱོང་མང་པོ་སྤྲད་ཀྱི་ཡོད་རེད། ཟབ་སྦྱོང་སྤྲད་ནས་འགྱུར་བ་མ་འགྲོ་མཁན་མང་པོ་འདུག་བ། དེ་སོ་སོ་རང་གི་བསམ་བློ་བཏང་ནས་ནང་ལོགས་ནས་འགྱུར་བ་ཅིག་མ་འགྲོ་ན། ཁོ་སྦྱོང་བརྡར་བྱས་ཕན་ད་ཕན་གྱི་ཡོད་ཀྱི་རེད་དེ་ཞེ་པོ་ཞེ་པོ་ཕན་ཡ་ཁག་པོ་འདུག་བ། བྱས་ཙང་ཁོ་སེམས་ཀྱི་གཏིང་ལ་ཅིག་སྙིང་རྗེ་བསམ་པ་རེ་བྱས་ད་དུས་ཚོད་ཚང་མ་སྔ་ཕྱི་མ་གཏོགས་ཤི་འགྲོ་མཁན་རྐྱང་རྐྱང་རེད། རེད་བ། ཨ་ནི་དཀའ་ངལ་ཡོད་དེ་གི་ནི་ཁ་ནས་ད་བཤད་མ་ཤེས་ཙམ་རེད་མ་གཏོགས་ཀྱི་དཀའ་ངལ་ཡོད་དེ་གི་ནི་ཕྱུག་པོ་ཕྱུག་པོར་དཀའ་ངལ་ཡོད་རེད། སྤྲང་པོ་སྤྲང་པོ་ལ་དཀའ་ངལ་ཡོད་རེད། ཡོན་ཏན་ཡོད་པ་ལ་ཡོད་པ་དཀའ་ངལ་ཡོད། མེད་པ་མེད་པ་དཀའ་ངལ་ཡོད་རེད། དཀའ་ངལ་མེད་མཁན་ནི་གང་ཡང་ཡོད་མ་རེད། དེ་འདྲ་དེ་འདྲ་ཅིག་སྒང་ལ་ཕར་ཚུར་ཚུར་ཚུར་ཤི་འགྲོ་གི་རེད་བསམ་དུས་ད་ག་རེ་ཡིན་ན་སོ་སོ་གི་དེ་ཁོང་ཚོ་ལ་དཔེ་དེ། ད་ཁོ་རང་ཚོ་དཀའ་ངལ་དེ་འདྲ་ཡོད་གི་ཡོད་གི་ལ་ད་དུང་དེའི་སྒང་ལ་དཀའ་ངལ་སྣོན་པ་བཟོས་ན་ད་ཁྱི་ལས་སྡུག་ག་འདུག་བསམ་པ་རེ་ཞིག་བསམ་བློ་སླེབས་ཡོང་དུས། ད་རྟག་པར་ཞིག་ང་ཡག་པོ་ཐུབ་ཀྱི་འདུག་ཟེར་གི་མེད་ད། ང་ཚོ་སུ་ཡིན་ན་རྟག་པར་ཞིག་གད་མོ་བགད་ཨ་ནི་རྟག་པར་ཞིག་འཛུམ་ཤིག་ཤིག་དེ་འདྲ་སྡོད་ཀྱི་མ་རེད་དེ། གང་ཐུབ་ཐུབ་ཀྱིས་དེ་འདྲའི་བསམ་བློ་ཅིག་འཁོར་ན་ག་ལེ་ག་ལེ་ཨ་ནི་མི་ལ་དངོས་གནས་ཕན་ཐོགས་ཏོག་ཙམ་བྱེད་ཐུབ་ཡས་དང་སོ་སོ་ཡིན་ན་ད་འགྲིག་སོང་བསམ་པ་ར་ཅིག་རེད། དེ་པེ་ཤག་རག་མ་རག་སྐད་ཆ་མ་རེད་ད། ཅིག་རོགས་པ་ཆུང་ཆུང་ཅིག་བྱས་ནས་ཁོ་དགའ་ནས་འགྲོ་སོང་ན་རང་བཞིན་མི་རང་བཞིན་རེད་འདུག་བ། སེམས་ནང་ལ་ད་འགྲིག་སོང་། དེ་རིང་ཡག་པོ་བྱུང་སོང་བསམ་པ་ར་ཡོང་གི་འདུག་བ། ད་དུས་ཚོད་རིགས་དེ་ཁོ་མི་ཚེ་སྡོམ་རྒྱབ་ཡིན་ན་དེ་རེད་ཤག་ལའོ་ལའོ། དེ་འདྲ་ཡོང་གི་འདུག་ནའང་དགེ་བཤེས་ལགས། དགེ་བཤེས་ལགས་ད། དགེ་བཤེས་ལགས་སྤྱིར་བཏང་བཀའ་སློབ་གནང་བ་དང་དེ་འདྲའི་གསུང་བཤད་མང་པོ་ང་ཚོ་མཇལ་ཡོད་རེད་བ། དྲ་རྒྱ་ནང་ལོགས་ལ་དམིགས་བསལ་གྱི་ང་ཚོ་ད་སྐལ་བ་བཟང་ང་འགྲོ་བྱས་བྱས་ང་ཚོ་ཉི་མ་150་ལ་དགེ་བཤེས་ལགས་མཇལ་གོ་སྐབས་བྱུང་ཟེར་བ། རེད། ད་ལོ་དེ་འདྲ་ཉེ་ཆར་རང་ང་ཚོ་གཞོན་སྐྱེས་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་འདུ་འདི་ལ་ཡང་དགེ་བཤེས་ལགས་མཇལ་གོ་སྐབས་བྱུང་ཟེར། འདི་ད་ཉི་མ་བཞི་ཆ་དགེ་བཤེས་ལགས་མར་བཞུགས་ནས་རེད། མཇལ་གོ་སྐབས་དང་། རེད། འདི་གི་ང་རང་ཚོ་མི་རྒན་པ་ཙམ་མ་རེད། གཞོན་སྐྱེས་ཚོས་དགེ་བཤེས་ལགས་ཀྱིས་བཀའ་སློབ་གནང་འདི་འདྲ་བྱེད་དུས་དམིགས་བསལ་དོ་སྣང་འདྲ་བྱས། ཡང་འདི་ལ་དབྱིངས་འདྲ་སྟོན་གྱི་འདུག་ཁོང་ཚོས་ཀྱིས་ཅིག་ད་ནམ་རྒྱུན་ནང་ཆོས་གོ་ཚོད་མ་ཚོད་ཅིག་སྐད་ཆ་ཞུ་གི་ཡོད་རེད་དེ། ཡིན་ནའི་རེད། དགེ་བཤེས་ལགས་ཀྱིས་ཅིག་གསུང་དུས་ཡང་ཁོང་ཚོ་དོ་སྣང་དམིགས་བསལ་ཞིག་གནང་གི་འདུག་དེ་ག་ཅི་ནས་རེད་དགོངས་ཀྱི་ཡོད་ན། ད་དེ་དམིགས་བསལ་ང་འཇོན་རང་དེ་འདྲ་དེ་གས་མ་རེད་དེ། ངའི་རྒྱབ་ལྗོངས་ལ་དེ་ཁྱད་པར་ཡོད་ཀྱི་རེད། ངའི་རྒྱབ་ལྗོངས་ད་གིན་རོབ་ཞུས་ཡོད་ནང་བཞིན་རེད། ད་སྐྱབས་མགོན་རིན་པོ་ཆེ་སྤྱིར་བཏང་གསུང་ཆོས་མང་པོ་ཞེ་པོ་ཅིག་ཞུ་ཡས་རག་ཡོད་རེད། ཨ་ནི་ལོ་16་ཙམ་ཅིག་གསུང་སྒྱུར་གནང་ཡས་གསུང་སྒྱུར་བྱེད་ཀྱི་གོ་སྐབས་རག་ཡོད་རེད། ད་དུས་ཚོད་ཁོ་ཅིག་རྡོ་འདྲ་ཅིག་ཡིན་ན་ཆུའི་ནང་ལ་རྒྱུན་རིང་པོ་བསྡད་ན་སྒང་དེ་བ་གཏིང་ལ་རློན་པ་མ་ཆགས་ན་སྒང་དེ་བ་ཏོག་ཙམ་དེ་རློན་པ་ཆགས་འདུག་རེད་བ། དེ་ནང་བཞིན་མི་གི་སྐྱབས་མགོན་རིན་པོ་ཆེ་གིས་དེ་ག་ས་ཅིག་གི་སྐུ་ལས་བསྐྱོན་དེ་བྱེད་དུས། ད་ང་ཚོ་ཟེར་བ་ཁྲེབ་ཏོ་དེ་འདྲ་ཡིན་ན་ཏོག་ཙམ་གཅིག་ད་ཕན་ཡོད་ཀྱི་རེད་བ། དེ་འདྲ་གི་བྱིན་རླབས་ཡོད་ཀྱི་རེད་བསམ་གྱི་འདུག་ཏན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 ་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་གཅིག་ཡང་རྒྱབ་ལྗོངས་གཅིག་ག་རེ་ཟེར་ན། ངས་འདི་ད་ནང་ཆོས་གཅིག་པོ་མ་ཡིན་པ་བྱས་ནས་དེང་སང་གི་ཤེས་ཡོན་གྱི་ད་རིགས་འདྲ་མི་འདྲ་ག་རེ་ཡོད་ན་དེ་ཏོག་ཙམ་ངས་ད་ཨིན་ཇི་ཆར་ཆོར་ཅིག་ཤེས་ཀྱི་ཡོད་ཙང་ཀློག་ཐུབ་ཡིན། ད་ཨིན་ཇི་དང་ཧིན་དི་གཉིས་ཀ་ངས་ཆར་ཆོར་ཅིག་ཀློག་ཐུབ་ཀྱི་ཡོད་རེད། ཤེས་ཐུབ་ཀྱི་ཡོད་རེད། དེ་འདྲ་བྱེད་དུས་ང་དེ་མཐོང་རྒྱ་ཐོས་རྒྱ་དེ་ཏོག་ཙམ་ཅིག་ ད་ཁྱབ་ཁྱབ་18་ཟེར་དེ་ཆགས་འགྲོ་ཡོད་རེད། ད་གཏིང་ཟབ་པོ་མེད་དེ་གི་ཁྱབ་ཁྱབ་18་འདི་མང་པོ་མཐོང་རྒྱ་ཐོས་རྒྱ་འོ་ཟེར་ཡོད་དེ་བ་འདི་གི་ད་མང་ཚོགས་ལ་འདི་ཕན་གི་འདུག་བ། གང་ཟེར་ན་ངས་ནང་ཆོས་ནས་བཤད་བཞག་རྒྱུ་དང་བོད་པའི་རིག་གཞུང་གཅིག་པུ་གི་ལྐུགས་པ་ཚོ་རྒྱབ་བསྡད་ཀྱི་ཡོད་མ་རེད་ད། དེ་སྒྲུབ་བྱེད་ཚན་རིག་པ་འདི་བཤད་ཀྱི་འདུག་བ། དེ་སྒྲུབ་བྱེད་ང་རང་ཚོའི་ཉམས་མྱོང་འདི་རེད་འདུག་བ། འདུག་སོ་ད། ཨ་ནི་མཁས་པ་འདི་ཚོས་འདི་འདྲ་འདི་འདྲ་བཤད་ཀྱི་འདུག་བ་ཟེར་སྡོམ་ཡོང་དུས་ཨ་ནི་ཁོ་ཚོ་བློ་ལ་ཞུགས་པོ་ཡོང་གི་འདུག་བ། རེད་རེད། གཅིག་དེ་རེད་ད། གཉིས་པ་དེ་ངས་གང་ཐུབ་ཐུབ། སྐད་ཆ་བཤད་ས་དེ་ག་འདྲ་ཞིག་འདུག་ཁོ་གནས་ཚད་ག་རེ་རེད་ཤག་ཁོ་ལ་ག་རེ་དགོས་ཀྱི་འདུག་ཁོ་སྙིང་རྗེ་དེ་རིང་ཁ་སྟབས་མེད་མཁན་ང་བཟོ་འདྲ་ཅིག་ལ་ཉེན་ཁ་ཡོང་དུས་རེ་བ་ཅིག་བརྒྱབ་ནས་ཡོང་གི་ཡོད་རེད། ད་ངས་ཁོ་ལ་ཅིག་ཕན་ཡས་རང་གི་བསམ་བློ་ཅིག་བཏང་ནས་བཤད་དགོས་བསམ་པ་དེ་འདྲའི་ཀུན་སློང་ཅིག་ཁྱེར་ནས་འགྲོ་གི་ཡོད་བ། ཏོག་ཙམ་ཁྱད་པར་འགྲོ་གི་ཡོད་ས་རེད། ཏོག་ཙམ་ཁྱད་པར་ཆེན་པོ་དང་གང་ཤེས་ཏེ་ཁྱད་པར་ཏོག་ཙམ་འགྲོ་གི་ཡོད་ས་རེད། ཨ་ནི་ཁོ་ལ་དྲི་བ་བཏང་ཁོ་དྲི་བ་བཏང་བཅུག་ནས། རེད་བ། དྲི་བ་བཏང་བཅུག་ནས། ཁོ་བསམ་བློ་བཏང་སྟངས་ཁྱད་པར་ག་རེ་འདུག་ཁོ་དཀའ་ངལ་འདྲ་བོ་ག་རེ་འདུག་བསམ་བློ་བཏང་དེ་དང་མཐུན་པའི་ལན་ཅིག་བརྒྱབ་དུས་ཨ་ནི་ཏོག་ཙམ་ཁྱད་པར་འགྲོ་གི་འདུག་བ། ཡ་ཡ་ངས་ཡོང་གི་ད་ལྟ། གོང་མ་ཚང་གི་ལ། ཁྱད་མ་རེད། ལའང་ད་ང་ཚོ་ཡང་དགེ་བཤེས་ལགས་འདི་ཆ་ཡོད་ཟེར་དེ་གི་གང་ཐུབ་ཐུབ་མཇུག་བསྡུ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན་ར། ཁྱད་མ་ད་དུས་ཚོད་འདུག་ལའང་དགེ་བཤེས་ལགས། དགེ་བཤེས་ལགས་སོ་སོའི་གི་ད་མི་ཚེ་གི་ཉམས་མྱོང་གི་བརྒྱུད་ནས་ར་དགེ་བཤེས་ལགས། རེད། ང་ཚོ་གཞོན་སྐྱེས་ཚོ་ལ་ད་ང་འདྲ་བོ་འདི་འདྲ་ལ་དགེ་བཤེས་ལགས་ཀྱི་ལམ་སྟོན་གལ་ཆེ་འདྲ་བོ་ཅིག་གསུངས་ན། ད་ལམ་སྟོན་དེ་ད་གིན་ངས་ལབ་པ་འདི་ནང་དགའ་རོགས་སླེབས་ཚར་རེད། ད་ཡིན་ན་སྙིང་པོ་རེད་དེ་ངས་ད་གིན་ལབ་དེ་དེ་རང་རེད། ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་ལབ་བསྡད་ཀྱི་ཡོད་རེད་བ། ཁ་ནས་སེམས་ཅན་ཐམས་ཅད་ལབ་ཀྱི་ཡོད་རེད་བ། འབུ་སྲིན་གནས་བྱས་ནས། འདི་ཐུབ་ཀྱི་མི་འདུག་ན་ཡང་མ་མཐའ་ལ་ཡང་མི་ནང་ལོགས་ལ་ད་དབྱེ་བ་བྱས་ནས་ཁོ་མི་རིགས་དཀར་པོ་རེད། ཁོ་མི་རིགས་ནག་པོ་རེད། ཁོ་བོད་པ་རེད། བོད་པའི་ནང་ལོགས་ལ་ཡང་ཁོ་ཆོལ་ཁ་འདི་རེད། ཁོ་ཆོས་ལུགས་འདི་རེད་ཟེར་ཏེ་བསམ་བློ་འདི་ཚོ་སྐྱོ་བོ་ཞེ་པོ་རེད་ཤག་ད་འདི་ངས་གསལ་པོ་ལབ་ཐུབ་ཀྱི་འདུག་འདི་ཁྱོད་རང་ཚོ་རྩ་ནས་མ་བཏང་རོགས་བྱེད། རེད་བ། འདི་དབྱེ་བ་ཕྱེ་ཡོད། བསམ་བློ་ཆུང་ཆུང་ཡིན་དུས་དབྱེ་བ་ཕྱེ་སྟེ་ཤེས་ཀྱི་འདུག་བ། བསམ་བློ་ཆེན་པོ་ཡིན་ན་རུག་རུག་བཟོས་ཏེ་ཤེས་ཀྱི་འདུག་བ། བྱས་ཙང་ལྷག་པར་དུ་ང་ཚོ་གཞན་དག་ཕར་བཞག་ནས་ང་ཚོ་བོད་པ་ནང་ལོགས་ཆ་བཞག་པ་ཡིན་ན་གནས་སྟངས་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། སོ་སོ་ལུང་པ་འདི་མི་གིས་ཆ་ཚང་འཇུས་ཚར་རྗེས་ད་སྐྱབས་བཅོལ་ནང་ལ་སྲན་མ་གཏོར་བ་ཅིག་གཏོར་བསྡད་ཡོད་རེད། པར་ཁང་ལས་ཡོད་མ་རེད། ད་དེའི་མཐུན་ལམ་ཅིག་འཆམ་མཐུན་ཅིག་ཡག་པོ་ཅིག་བྱས་པ་ཡིན་ན་ཡར་རྒྱས་ཞེ་པོ་འགྲོ་ཐུབ་རེད་ང་ཚོ། དཔེར་ན་ང་ཚོ་བོད་གཞུང་གི་ད་སྐྱབས་མགོན་རིན་པོ་ཆེ་ད་དངོས་སུ་དེ་གནང་གི་ཡོད་མ་རེད་དེ་སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་རེད། འདི་ང་བོད་མི་སྒྲིག་འཛུགས་ཅིག་ཡོད་རེད། བོད་མི་སྒྲིག་འཛུགས་དེ་ལ་ཡིད་ཆེས་བྱེད། བོད་མི་སྒྲིག་འཛུགས་ལས་ཀ་བྱེད་མཁན་ཚང་མ་སངས་རྒྱས་བཟོ་འདྲ་བོ་དེ་འདྲས་གང་ཡང་མ་རེད། སྐྱོན་ཡོད་མཁན་ཡོན་ཏན་ཡོད་མཁན་ཡོད་རེད། ད་གང་ལྟར་ང་ཚོ་གི་དྲག་ག་ཅིག་ང་ཚོ་བདམས་ཡིན་ཟེར་དགོས་རེད་བ། འདི་བོད་མི་དབུ་ཁྲིད་སུ་ཡིན་ན་ཟེར་དགོས། ད་ངས་དབུ་ཁྲིད་གཅིག་ལ་འཛུགས་འཛུགས་མེད། ད་དབུ་ཁྲིད་སུ་ཡིན་ན་ང་རང་ཚོ་བདམས་བཞག་ཆོག་རེད་བ། ང་ཚོས་བདམས་ཚར་བའི་རྗེས་ལ་འདི་ངས་བདམས་མེད་ཟེར་འདི་ལབ་ཡས་ལུགས་སྲོལ་ཡོད་མ་རེད། དངོས་གནས་བྱས་ན། དམངས་གཙོའི་འགྲོ་སྟངས་བྱས་ན་འདི་ལབ་ཡས་ཡོད་མ་རེད། ད་འདི་ལབ་དུས་ཤོག་ཤོག་འདི་སྐད་ཆ་ཆགས་འགྲོ་འདུག་བ། རེད། དེ་བྱེད་དུས་ཁོ་ང་ཚོ་ཚང་མས་ཀྱི་འདི་གཞུང་འདི་ཤུགས་ཆེ་རུ་བཏང་ཡས་དང་ཚགས་ཚུད་པོ་བཏང་ཡས་དང་ང་ཚོ་དོན་དག་ཆེད་དུ་བཙུགས་དགོས་རེད་བ་གཞུང་འདི། རེད་བ། དེ་བྱེད་དུས་འདི་ང་ཚོ་ཚང་མས་ཀྱི་མཉམ་རུབ་བྱས་ནས་ཤུགས་ཆེ་རུ་བཏང་ཡས། ཨ་ནི། ད་འགོ་ཁྲིད་ལ་དམིགས་བསལ་ངས་འདི་ལབ་ཐུབ་ཀྱི་མ་རེད། དེ་ཡིན་ན་ཁོ་སྤྱིར་བཏང་ལབ་བཞག་ན་སྐྱོན་ཟེར་མཁན་མི་འདུག་བ། ཁོ་འདི་འགོ་ཁྲིད་ཆེ་ཆུང་ག་འདྲ་འདྲ་ཅིག་ཡིན་ན། རེད་བ། ད་ཚོགས་པ་སོ་སོའི་འགོ་ཁྲིད་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་འགོ་ཁྲིད་ཡོད་རེད། འདྲ་མི་འདྲ་ཡོད་རེད་བ། འགོ་ཁྲིད་སུ་དང་སུ་སླེབས་ཀྱི་ཡོད་ན་ཏོག་ཙམ་ཅིག་ཕུགས་རྒྱང་རིང་ཙམ་ཅིག་དགོངས་པ་བཞེས་ནས། རེད་བ། བོད་པ་ཚང་མ་འཆམ་མཐུན་ཡོད་བསྡད་མཁན། ཤེས་ཡོན་ཡོད་བསྡད་མཁན། འཇོན་ཐང་ཡོད་བསྡད་མཁན་རེད་བ། འཕྲོད་བསྟེན་དེ་ཚོ་ཡག་པོ་ཡོད་བསྡད་མཁན། ཉེ་ཆར་རང་ངའི་འཕྲོད་བསྟེན་གྱི་དེ་གཅིག་ལ་ང་ཁོ་ཚོས་ག་རེ་ཟེར་བ་རེད། འཕྲོད་བསྟེན་ལས་ཁུངས་ཀྱིས་ང་གཅིག་གཏམ་བཤད་བྱེད་ག་སྐད་བཏང་སོང་། དེ་དུས་ངས་ལབ་ཡས་བྱུང་། ང་ཚོ་འཕྲོད་བསྟེན་ལ་གསར་བརྗེ་དགོས་ཀྱི་འདུག་ཟེར་ལབ་ཡིན། གསར་བརྗེ་ག་རེ་དགོས་ཀྱི་འདུག་ཟེར་ན་ང་ཚོའི་འཕྲོད་བསྟེན་ཐོག་ལ་ཡིན་ན་བོད་པ་ཚོ་ད་ལྟ་ངས་ལབ་པ་ད་ག་རང་རེད། མི་འབོར་ཉུང་ཉུང་ལས་ཡོད་མ་རེད། དེ་ཡང་འཕྲོད་བསྟེན་མེད་བསྡད་མཁན། མིག་ཐང་ཐང་མེད་བསྡད་མཁན། རྐང་པ་ཀྱོག་ཀྱོག་ཡིན་བསྡད་མཁན་དེ་འདྲ་བཟོ་འདྲ་རྐྱང་རྐྱང་ཅིག་སླེབས་ན་དེ་ག་པར་ཡོང་གི་རེད་ད། དེ་བྱེད་དུས་ད་ག་རེ་བྱེད་དགོས་རེད་ཟེར་ན། ཁ་ལག་ཟ་སྟངས་སྤྱོད་ལམ་འཁྱེར་སྟངས་དེ་འདྲས་ཀྱི་བསམ་བློ་བཏང་སྟངས་སོ་སོ་སོའི་སྨན་བཟོ་རྒྱབ་སྟངས་དེ་འདྲས་ཀྱི་ལག་ལེན་བསྟར་ཆོག་ཆོག་དེ་ཚོ་ཡག་པོ་བྱས་ལག་ལེན་བསྟར་ནས་བྱུང་བྱུང་བྱུང་ན་སྨན་ཟ་མི་དགོས་པ་སྨན་ཁང་ལ་འགྲོ་མི་དགོས་པའི་གི་གསར་བརྗེ་བྱེད་དགོས་འདུག་གང་ལ་གང་འཚམ་བརྒྱ་ཆ་100་ཐམ་པ་དེ་ཡོང་བ་རེད་དེ་གང་ལ་གང་འཚམ་ཐུབ་ཀྱི་རེད་ད་དེ། དེ་ཚོ་ང་ཚོ་ཟས་སྤྱོད་ལམ་སྨན་དེ་ད་སྨན་དེ་རྗེས་ཀྱི་སྐད་ཆ་རེད། ཟས་དང་སྤྱོད་ལམ་དེ་ཚོ་འགྱུར་བ་བཏང་བ་ཡིན་ན་དེ་བྱེད་ཐུབ་ཀྱི་རེད། བྱེད་དུས་ངས་འདི་བཤད་ཡས་བྱུང་གསར་བརྗེ་དགོས་འདུག་ཟེར་ལབ་ཡིན། བྱེད་དུས་འདི་བྱས་ཙང་ངས་གལ་ཆེན་པོ་གཅིག་བརྩི་གི་ཡོད། ཨ་ལས་གཞན་དག་དམིགས་ཡུལ་ཆེན་པོ་འགྲུབ་ན་མ་འགྲུབ་ན་ཡང་ལུས་སེམས་བདེ་ཐང་གཅིག་ད་དགོས་ཀྱི་རེད་བ། བདེ་སྐྱིད་ཡོང་ཡས་ལ། དེ་བྱེད་དུས་འཕྲོད་བསྟེན་དེ་རེད་འདུག་བ། འོ་འདུག་སེ་ཨ་ནི་ལུས་གཅིག་པུ་བདེ་ཐང་ཡོད་ན་ཕན་གྱི་མ་རེད། ད་སེམས་ཀྱི་བསམ་བློ་བཏང་སྟངས་འདི་ད་གིན་གྱི་གོང་དུ་ཞུས་པ་ནང་བཞིན་ཚང་མ་གཅིག་གཅིག་ལ་ག་རེ་ཟེར་དགོས་རེད། རོགས་པ་བྱེད། འཆམ་མཐུན་བྱེད། མི་ཡིས་ལས་ཀ་བྱེད་མཁན་མ་སེམས་ཤུགས་བཅག་ཡས་སྐད་ཆ་དེ་འདྲ་བཤད་མ་བསྡད་བྱེད། རེད་བ། ལམ་སྟོན་བྱེད། སོ་སོ་ཐུབ་པ་ག་རེ་ཐུབ་ཀྱི་འདུག་ན་འདི་ད་དུས་ཚོད་ཚང་མ་ཆོས་རེད་བ། འོ་དེ་འདྲ་བྱེད་མཁན་ཡིན་ན་ ང་ཚོ་སྤྱི་ཚོགས་དེ་ཡག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་གིས་དེ་འདྲས་མ་བྱེད་བསྡད་དུས་ཨ་ནི་ཕར་བསྟན་ཚུར་བསྟན་རེད་བ། ཨ་ནི་ཅིག་ཁོ་ལས་ང་ཡག་ཡོད། ད་མི་གཤིས་ཀ་རེད་བ། ང་ཡག་ཤོས་ཡིན་ཟེར་མཁན་དེ་མི་གཤིས་ཀ་ལ་ཡོད་རེད་བ། དེ་གཞན་དག་ཚང་མ་ནོར་ཤག་ཟེར་དེ་ཚོ་ཞེ་དྲག་རང་མ་བྱེད་ཅིག་རེད་བ། དེ་འདྲ་གལ་ཆེན་པོ་མཐོང་སོང་། ལགས་འོང་ལགས་འོང་དགེ་བཤེས་ལགས། ད་སྤྱིར་བཏང་དགེ་བཤེས་ལགས་ཀྱི་ཉམས་མྱོང་དང་དེ་འདྲའི་ཆ་ནས་ང་ཚོ་ལ་དྲི་བ་བཀོད་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས། དེ་ང་ལ་ད་དེ་འདྲའི་གོ་སྐབས་ཡང་སེ་ཡང་སེ་རག་ཡ་ཁག་པོ་ར། རེད། བྱས་ནས་ལས་ད་ཡང་རང་འདོད་ཚོགས་འགྲོ་ཆ་ཟེར་དེ་འདྲ་ཡང་ཞུ་གོ་དགེ་བཤེས་ལགས་ཡིད་དྲན་གྱི་ཡོད་རེད། དེ་འདྲ་ཁོ་རང་ཚོའི་ཐུགས་ཡ་ཅིག་སྒུག་ཞུ་ལགས། ཁོང་ཚོ་ཆུ་ཚོད་12་རེད་དྲན་གྱི་མི་འདུག་ད་ལྟ། དེ་གི་དགེ་བཤེས་ལགས་ང་དེ་ན་ང་ཚོ་གི་ཨ་ཧ་མོ་མེན་ཊི་ཟེར་བྱས་དགེ་བཤེས་ལགས་དེ་གཟིགས་མྱོང་ཡོད་ན། ཨ་ཧ་མོ་མེན་ཊི། ད་མང་པོ་ལྟ་ཡིན། ལགས་འོང་། ཡག་པོ་ཞེ་དྲག་དེ་འདྲ་དགེ་བཤེས་ལགས་ཨ་ཧ་མོ་མེན་ཊི་ད་མེད་གསུང་གི་འདུག་དེ་ནང་ང་ཚོའི་གི་ད་ཐིམ་འགྲོ་དེ་མ་ཟད་ནས་Dream, Hope, Ideas ཟེར་བྱས་རྨི་ལམ་རེ་བ་འཆར་གཞི་འཆར་སྣང་དེ་འདྲས། རེད་རེད། དགེ་བཤེས་ལགས་ཀྱིས་ད་སོ་སོའི་གི་རྨི་ལམ་དང་རེ་བ་འགྲོ་དེ་ག་རེ་ཆགས་ཡོད་ན། ད་ངའི་རྨི་ལམ་ད་གང་ལ་གང་འཚམ་ད་གྲུབ་ཚར་བ་འགྲོ། ད་ཁྱེད་རང་གིས་ད་ལྟ་ཨ་ཧ་མོ་མེན་ཊི་འདི་ཚང་མ་དེ་བལྟས་ཡོད་མ་རེད་དེ། གང་ལ་གང་འཚམ་བལྟས་ཡིན། དེ་ཕན་ཐོགས་ཡག་པོ་ཞེ་པོ་འདུག་གང་ལྟར་བོད་པའི་ནང་ལོགས་ལ་ཅིག་ཚོང་དང་དེ་འདྲའི་ཐོག་ལ་འཇོན་ཐང་ཡོད་བསྡད་མཁན། ཤེས་ཡོན་ཐོག་ལ་གཟེངས་སུ་ཐོན་པ་བྱས་བསྡད་མཁན་འདི་ཚོ་ང་ཚོ་སྤྱི་ཚོགས་ནང་ལ་བསྟན་དགོས་འདུག་བ། བསྟན་ནས་ཁོ་ཚོ་ལ་མིག་དཔེ་ལྟ་རེད་བ། དེ་འདྲ་བྱས་དེ་འདྲ་མ་གང་ལ་གང་འཚམ་འདུག་བ། དེ་ན་བྱེད་དུས་ཡག་པོ་ཞེ་པོ་མཐོང་སོང་། དེ་བྱེད་དུས་ད་ངས་ཨ་ཧ་མོ་མེན་ཊི་ཅིག་བཤད་དགོས་ཀྱི་ཡོད་ན་བཤད་ཆོག་གི་རེད། དེ་ག་རེ་ཟེར་ན་ངས་དེང་སང་ད་སོ་སོ་ལོ་ཡར་ཆེན་པོ་ཆགས་ཡོང་དུས་བསམ་བློ་ཅིག་ག་རེ་འཁོར་གྱི་འདུག་ཟེར་ན། ད་བོད་པ་ལོ་གཞོན་པ་འདི་ཚོ་ལ་ངས་ག་རེ་བཞག་དགོས་རེད། དེ་རང་བཞིན་ངས་བསམ་བློ་འཁོར་གྱི་འདུག་དེ་ག་ཟེར་ཅིག་ཤི་འགྲོ་ན་ཆོས་ཞེ་དྲག་མི་འདུག་བ། ད་ག་རེ་བཞག་དགོས་རེད་ཟེར་དུས་རེད་བ། དེ་ཕ་མ་ཡིན་ན་སོ་སོ་སྤུ་གུ་ལ་ཅིག་བཞག་ཡས་ཅིག་དགོས་རེད་བ། ད་ང་ཚོ་ཟེར་བ་ཡིན་ན་སོ་སོ་སྒེར་གྱི་སྤུ་གུ་ཟེར་མཁན་ཡོད་མ་རེད་དེ། ད་བོད་ཕྲུག་ཚང་མ་ང་ཚོ་སྤུ་གུ་འདྲ་བོ་རེད་བ། བྱེད་དུས་ད་གང་ལྟར་ལོ་གཞོན་པ་འདི་ཚོ་ང་ཚོ་རྒན་པ་ཚོ་གིས་ག་རེ་བཞག་དགོས་འདུག་ལབ་ཡོང་དུས་ད་རྒྱུ་ཅ་ལག་དེ་པེ་ཤ་བཞག་ཡས་ཡོད་འགྲོ་ཅིག་བྱས་ན། ཡིན་ན་མང་ཆེ་ལ་བཞག་ཡས་ཟེར་ཞེ་པོ་ཞེ་པོ་ཡོད་ཀྱི་མ་རེད། བཞག་ན་ངས་འདི་ཁྲལ་ཕྲན་བུ་ཕན་ཐོགས་རེད་མ་གཏོགས་ངོ་མཚར་ཆེན་པོ་ཞེ་པོ་ཟེར་མཁན་མཐོང་གི་མི་འདུག་ད་ག་རེ་བཞག་དགོས་འདུག་ན་སོ་སོ་གི་མི་ཚེའི་ནང་ལ་ཉམས་མྱོང་བྱུང་འདུག་མཁན་ཤེས་ཡོན་དང་ཉམས་མྱོང་ག་རེ་ཡིན་ན་དེ་ལོ་གཞོན་པ་ཚོ་ལ་སྦས་མ་བཞག་བྱས་ནས་སེམས་ཤུགས་དང་བཅས་ནས་ཕར་བསླབས་ནས། གཞན་དག་མ་བྱུང་ན་ཡང་ང་ཚོ་མི་རིགས་མི་རབས་གཞོན་པ་འདི་ཚོ་མི་ཚེ་སྐྱིད་པོ་བསྡད་ཐུབ་ཡས་ཅིག་ད་བཟོ་ཡས་དེ་ང་ཚོ་མི་རྒན་པ་ཚོ་ད་དེའི་སྒང་ལ་རང་བཙན་དང་དེ་འདྲའི་ཐར་པ་ཐམས་ཅད་མཁྱེན་པ་དང་གཏིང་ཟབ་པོ་མང་པོ་འགྲོ་ཡས་ཡོད་རེད་བ། འོ་དེ་ཚོ་འགྲོ་ཐུབ་ཀྱི་ཡོད་ན་དེ་ཚོ་འགྲོ་ཐུབ་ན་ཡག་ཤོས་རེད་བ། མ་མཐའ་ས་ལ་ཡང་ང་ཚོ་མི་རབས་གཞོན་པ་དེ་ཚོ་དཔེ་དེ་མི་གཞན་གྱི་གཡོག་པོ་འདྲ་བོ་བྱས་མྱངས་བསྡད་དགོས་མཁན་རེད་བ། དཀའ་ངལ་ཡོད་བསྡད་མཁན། ལམ་སྟོན་བྱེད་མཁན་མེད་མཁན། རོགས་པ་བྱེད་མཁན་མེད་བསྡད་མཁན་དེ་འདྲའི་གནས་ལ་མ་བཅར་བ་བྱས་ནས། ང་ཚོ་བོད་པ་ག་ཚད་ཚད་ཅིག་10 15 20་མ་གཏོགས་ལྷག་གི་མེད་ན་དེ་ཚོ་འཆམ་མཐུན་བྱས་གཅིག་གཅིག་རོགས་པ་བྱས་ནས་མི་ཚེ་སྐྱིད་པོ་ཡོང་ངེས་ཅིག་དེ་བཟོ་ཡས་ང་ཚོ་བསམ་བློ་སྙིང་རྗེའི་ཐོག་ནས་བསམ་བློ་བཏང་ནས་འདི་བསམ་བློ་འཁོར་ཡོང་གི་འདུག་འཁོར་ཡོང་དེ་འདྲ་ཅིག་ད་ང་རང་གི་བསམ་བློ་འཁོར་ནས་ཨ་ནི་སོ་སོས་གང་ཤེས་པ་དང་གང་ཐུབ་པ་དེ་གྱིས་ད་བྱེད་ཀྱི་ཡོད་བ། དེ་བྱས་དེ་ནི་ལོ་གཞོན་པ་འདི་ཚོ་གིས་ག་རེ་ཟེར་བ་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་བ། ཁྱེད་རང་ཚོ་བོད་སྐད་དང་བོད་ཡིག་འདི་ཚོ་ཡག་པོ་མ་སྦྱངས། རིག་གཞུང་འདི་ཚོ་ཡག་པོ་མ་སྦྱངས་ན་ང་ཤི་ན་དབུགས་འགྲོ་ས་མ་རེད་ད་བཀའ་གནང་གི་འདུག་བ། དེ་ང་རང་རང་གི་ཨམ་ཅོག་ནང་ཐེངས་མ་གཉིས་གསུམ་གོ་མྱོང་། དེ་ཚོར་བ་དཔེ་ཚ་ཏིང་བྱེད་ཀྱི་འདུག་བསམ་བློ་ནང་ལ། དེ་བྱེད་དུས་ད་ང་ཚོས་དེ་སྐྱབས་མགོན་རིན་པོ་ཆེ་གིས་འདི་ཡང་བཀའ་གནང་མྱོང་རེད། ཁྱེད་རང་ཚོས་ང་ཡིད་ཆེས་ཞེ་པོ་བྱེད་དགོས་རེད། དེ་ཡིན་ན་ང་ཕྱག་སྟོང་སྤྱན་སྟོང་ཟེར་གྱི་ཡོད་པ་ཡིན་ན་ཡང་ངས་ཞེ་དྲག་བྱེད་ཡས་ཡོད་མ་རེད་ཟེར། ང་ཚོ་དངོས་གནས་གནས་ཚུལ་ལ་ལག་པ་གཉིས་མ་གཏོགས་མི་འདུག་བ་ཟེར། ད་ངས་ཕྱག་སྟོང་སྤྱན་སྟོང་དགོས་ན་ཁྱེད་རང་ཚོ་རེད་ཟེར་ཅིག་ངེད་ཀྱི་ལག་པ་དེ་ཁྱེད་རང་ཚོ་བྱེད་དགོས་རེད་བཀའ་གནང་གི་འདུག་བ། དེ་ཚོ་དཔེ་ཞེ་པོ་ཅིག་བཀའ་སློབ་གོ་བདེ་བོ་ཅིག་ལ་ཟབ་པོ་ཞེ་པོ་རེད་འདུག་བ། དེ་འདྲ་ཡིན་དུས་ང་ཚོས་དཔེ་དེ་ག་རེ་ཟེར་དགོས་རེད། གང་ཐུབ་ཐུབ་སོ་སོ་གིས་དེ་བྱས་ནས་ལོ་གཞོན་པ་དེ་ཚོ་ཅིག་དོ་སྣང་བྱེད་ཅིག་ཡོང་དུས་དཔེ་དགའ་བོ་ཡོང་གི་འདུག་སེམས་ནང་ལ་རང་བཞིན་གྱིས་ཞེན་ཁོག་ཡིན་ན་ག་རེ་ཡིན་ན་གང་ཅིག་བྱས་ན་ཞེན་ཁོག་ལྐུགས་པ་ཡིན་གྱི་རེད། དེ་བྱས་ན་དཔེ་དགའ་བོ་ཡོང་གི་འདུག་ཨ་ནི་དེ་བ་ཅིག་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་མཐོང་དུས་ཡང་སེམས་སྐྱོ་མཁན་འདྲ་བོ་དེ་འདྲ་བྱེད་ཀྱི་འདུག་སྙིང་རྗེ་བསམ་པ་འདྲ་ཅིག་གཅིག་ནས་ལུང་པ་ཡོད་མ་རེད། ཨ་ནི་ད་དཀའ་ངལ་ཆེན་པོ་ཡོད་ཀྱི་རེད་བསམ་པ་འདྲ་ཅིག་འདུག་བ། དེ་འདྲ་བྱེད་དུས་ང་ཚོ་གཅིག་གཅིག་ལ་དཀའ་ངལ་ཡོད་བསྡད་མཁན་དེ་འདྲ་རྩད་གཅོད་བྱེད། དཀའ་ངལ་ཡོད་བསྡད་མཁན་དེ་ཚོ་ལ་ཏོག་ཙམ་ཅིག་རོགས་པ་བྱེད། སེམས་ཤུགས་སྤར། དེ་འདྲ་བྱས་ནས་འདུག་བྱས་ཏེ་ད་ང་ཚོ་ལས་འགན་རེད་འདུག་བ། བྱས་ཙང་ད་དེ་འདྲའི་ཆ་ནས་ཨ་ནི་ང་རང་ལོ་གཞོན་པ་དེ་ཚོ་ལ་ཕྲ་ལ་ཕྲན་བུ་ཅིག་རོགས་པ་བྱེད་ཐུབ་ན་ད་ཨ་ཧ་མོ་མེན་ཊི་འདི་རེད་ཤག་ལགས་འོང་ལགས་འོང་། གཞན་དག་གང་ཡང་མི་འདུག་རེད། ང་རང་སྒེར་གྱི་ནང་ལ་ང་ལྐུགས་པ་རེད། སྒེར་གྱི་དོན་དག་ལ་ང་ལྐུགས་པ་ཡིན་ཟེར་གོ། ལགས་འོང་ལགས་འོང་། ང་ལྐུགས་པ་མི་ཚེ་ལྐུགས་པ་འདྲ་བོ་སྐྱེས་པ་དེ་ང་ཡག་པོ་བྱུང་ཤག་ཟེར་གོ་རེད། སྒེར་གྱི་དོན་དག་ལ་ང་དཔེར་ན་འདི་དེ་ངས་བཤད་གལ་ཆེན་པོ་མཐོང་སོང་། སྒེར་གྱི་དོན་དག་ཡིན་ན་ད་གྲུང་པོ་བྱས་ནས་ལུང་པ་གཞན་དག་ལ་འགྲོ་ནས་གཅིག་བྱས་ནས་དངུལ་བཟོ་ཡས་དང་། ད་དེ་ལུང་པ་གཞན་དག་མ་འགྲོ་ན་ཡང་དངུལ་བཟོ་ཡས་དང་མང་པོ་ཡོད་རེད་བ། རེད། དེ་ཚོ་ལྐུགས་པ་ཡིན་དུས་ཞེ་དྲག་དྲན་གྱི་མི་འདུག་ང་དེ་ཚོ། སློབ་གྲྭ་བསྡད་པའི་སྐབས་ལ་སློབ་སྦྱོང་སྦྱང་ཡས་དེ་ངས་ཧུར་ཐག་པར་ཐག་སྦྱངས་ཡོད་རེད། ཡག་ཐག་ཆོད། སློབ་ཕྲུག་ནང་གྲུབ་འབྲས་ཡག་ཐག་ཆོད། གཏན་འཇགས་སློབ་གྲྭ་བསྡད་པའི་སྐབས་ལ་དེ་རེད། མཚན་ཉིད་གྲྭ་ཚང་བསྡད་པའི་སྐབས་ལ་ཡག་ག་གྲངས་ལ་སླེབས་ཀྱི་ཡོད། ད་གང་ལྟར་བྱས་དེ་ཁོར་ག་རེ་སྤྲད་པ་དེ་བྱས་ཏེ་མ་གཏོགས་ཀྱི་དྲན་རྒྱུ་འབུར་པོ་ཞེ་པོ་བྱས་ནས་འདྲ་མི་འདྲ་བྱེད་མ་ཤེས་དུས་ལྐུགས་པ་འདྲ་ཞིག་རེད་བ། ཨ་ནི་ཡ་གི་མཚན་ཉིད་གྲྭ་ཚང་བསྡད་དུས་ད་ག་རེད། ཅིག་གི་དངོས་གནས་བྱས་ན་གོ་སྐབས་ང་མང་ཤོས་ང་ཡོད་རེད། རྒན་ལགས་ཀྱིས་དེ་ ཕྱི་རྒྱལ་དེ་ཚོ་ཐུག་དུས་སྐད་སྒྱུར་བྱེད་ཡ་དང་དེ་ཚོ་ད་ཕྱི་རྒྱལ་ཅིག་ཐུག་ཡ་རང་ན་དགའ་ཐག་ཆོད་འགྲོ་དང་མི་མང་པོ་ཞིག་དེ་གོ་སྐབས་ལེན་ཡ་འདུག་ག་དེ་ནས་ཡ་གི་གསུང་སྒྱུར་ཆགས་དུས་ད་གོ་སྐབས་མང་པོ་ལེན་ཡ་ཡོད་ར། དངོས་གནས་བྱས་ན་མ་རབས་འཁྲབ་བསྡད་ཀྱི་ཡིན་ན། ད་ལྐུགས་པ་ཡིན་ཙང་དེ་ལེན་ཤེས་ཀྱི་ཡོད་མ་རེད། ལེན་མ་ཤེས་ནས་ཁོ་ད་ག་རང་སྐྱབས་མགོན་རིན་པོ་ཆེ་གིས་ལོ་16་ཚར་ནས་ད་བོད་ཀྱི་དཔེ་མཛོད་ཁང་ལ་ཁྱེད་རང་འགྲོ་ན་ཡག་པོ་འདུག་ཟེར་བཀའ་གནང་གནང་བར་དུ་ངས་སྐད་བྱེད་ཐུབ་ཡོད་མ་རེད། ཡིན་ན་འདི་ལྐུགས་པ་སོ་སོ་ངོས་སྒེར་གྱི་ངོས་ནས་ལྐུགས་པ་བྱས་བསྡད་པ་འདི་ག་རེ་ལས་ཀ་སྤྲད་པ་ད་ག་རང་བྱས་བསྡད་པ་འདི་མཐའ་སྡོམ་དེ་ང་ལ་ཡག་ག་བྱུང་ཤག་ཟེར་གྱི་ཡོད་རེད། ཡག་ག་བྱུང་ཤག་ཟེར་གྱི་ཡོད་རེད། ད་ད་ལྟ་ཞེ་པོ་ཞེ་པོ་ཅིག་པེ་ཤག་ཆ་ནས་ང་ཕྱུག་པོ་དེ་འདྲས་མེད་ན་ཡང་འདྲ་ག་རེ་ཡིན་ན་ང་བསྡད་ཐག་ཆོད་ཡིན། ལོ་70་ཟིན་སོང་། ད་ཡག་པོ་རེད་བ། དེ་བྱེད་དུས་ད་ལྟ་ཁྲ་ལ་ཆེན་པོའི་ཕན་ཐོགས་བྱེད་ཐུབ་ཀྱི་འདུག་དེ་བྱེད་དུས་གཞན་ང་བོད་པ་མང་ཆེ་འཐོམ་བསྡད་པའི་སྐབས་ལ་ང་ཨ་རི་འགྲོ་ཡ་རག་སོང་། ཚོགས་འདུ་ལ་སྐད་བཏང་ནས། དེ་དུས་ལོ་10་གི་མལ་ཊི་ཨེན་ཊི་རི་བི་ཟ་ཟེར་དེ་ལྷག་སྤྲད་ཀྱི་འདུག་བ། གཉེར་སྐོར་གཅིག་ག་མི་འདུག་དེ་དུས་དེ་བ་བསྡད་བསྡད་ནས་བསྡད་འདུག་བ། ད་ཐེངས་ཁ་ཤས་བྱས་རེད་དེ་འདྲས། ད་ལྐུགས་པ་རེད་བ། ཡང་ཚུར་ཏག་ཏག་ལོག་ཡོང་རེད། ཡང་ཏག་ཏག་ལོག་ཡོང་རེད། ཅང་ཤེས་འོ་དུ་བྱུང་ནས། འདུག་སེ། ད་མཐའ་མ་དེ་ལ་བོད་པའི་སྤྱི་ཚོགས་རང་ནང་ལ་བསྡད་ནས་ད་ང་འཇོན་དྲགས་ནས་བསམ་བློ་རྒྱ་ཆེན་པོ་བཏང་ནས་དེ་འདྲ་ཆགས་ཆོག་མ་རེད་ད། ལས་དང་སྐལ་བ་དབང་གིས་ཡིན་གྱི་རེད་བ། ལྐུགས་པ་རེད་བ། དེ་འདྲ་ཞིག་བསྡད་ནས་རང་རང་ཡོང་བསྡད་བསྡད་དེ་གི་ད་སོ་སོ་སྤྱི་ཚོགས་རང་ནང་ལ་བསྡད་བསྡད་དེ་གི་སྤྱི་ཚོགས་རང་དང་ཁ་མ་འཐོར་བྱས་ནས་ཁྲ་ལ་ཕྲན་བུ་ཞབས་ཕྱི་ཞུ་ཡས་དང་གཅིག་བྱུང་ཡས་དེ་ད་ཡག་པོ་བྱུང་ཤག་སྐལ་བ་བཟང་པོ་བྱུང་ཤག་བསམ་བསྡད་ཀྱི་འདུག་ད་དེ་ཚང་མ་གཙོ་བོ་གཙོ་བོ་ནི་ང་འཇོན་དྲགས་ནས་ཁྱད་མ་རེད། སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན། དགེ་བའི་བཤེས་གཉེན་ཚོ་གི་ལམ་སྟོན་དེ་འདྲ་ལ་བརྟེན་ནས་བྱུང་བཞག་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་ལོ་གཞོན་པ་ཚོ་ལ་ཏོག་ཙམ་རོགས་པ་བྱེད་ཐུབ་ན་ཨ་ཧ་མོ་མེན་ཊི་དེ་རེད་ཤག་ལགས་འོང་དགེ་བཤེས་ལགས། ལགས་འོང་དགེ་བཤེས་ལགས། དེ་འདྲ་དགེ་བཤེས་ལགས་ཀྱིས་ཨ་ཧ་མོ་མེན་ཊི་གཟིགས་མྱོང་གསུང་གི་འདུག་འདི་བྱས་དགེ་བཤེས་ལགས་དེ་འདྲ་སོ་སོ་ཡིན་ན་ཕྱག་ལས་གནང་ཡ་འདི་ད་ང་ཚོ་ལ་ཡོད་པ་འདི་ད་གསེར་དངུལ་ཡིན་འདྲ་གལ་ཡོད་མ་རེད། ས་ཆ་ཡིན་འདྲ་གལ་ཡོད་མ་རེད། སྒྲུང་འདི་རེད་བ། ད་དེའི་དེ་འདྲ་དགེ་བཤེས་ལགས་ཡིན་པ་ནས་ལས་ད་རང་ང་ལ་ཐུགས་ཁུར་གནང་གི་འདུག་སྒྲུང་ཡ་དུ་རུ་བྱས་མི་རབས་རྒན་པ་ཚོས་སོང་ཙང་དགེ་བཤེས་ལགས་ཀྱིས་ཡང་ང་ལ་ད་ང་ཚོ་འགྲོ་འོན་ཏེ་ལ་དམིགས་བསལ་གྱིས་ང་ལ་དགེ་བཤེས་ལགས་ཀྱི་ལམ་སྟོན་བསླབ་བྱ་འགྲོ་ག་རེ་ཡོད་ན། ད་ལམ་སྟོན་བསླབ་བྱ་གཞན་དག་ཁྱོད་རང་ལ་ལམ་སྟོན་བསླབ་བྱ་ངས་རྒྱབ་ཐུབ་ཡས་ཡོད་མ་རེད། དགོས་ཡས་ཡོད་མ་རེད་དེ། ཁྱེད་རང་ད་ལྟ་ཕྱག་ལས་གནང་བསྡད་དེ། ད་དཔལ་འབྱོར་དཀའ་ངལ་འཕྲད་ཀྱི་ཡོད་མེད་ནི་ངས་མི་ཤེས་མ་གཏོགས་གཞན་ཁོ་ཡག་ཐག་ཆོད་འདུག་བ། ཨ་ནི་གཅིག་གིས་ཡག་པོ་བྱུང་གི་འདུག་ན་ཆོས་ག་རེ་གནང་ན་མི་གིས་ཡག་པོ་བྱེད་ཀྱི་འདུག་ན་དེ་ལ་རྗེས་སུ་ཡི་རང་བྱེད། གཟེངས་སུ་བསྟོད། དེ་ཚོ་ལ་བཅར་འདྲི་བྱེད། ཡང་ཁོ་གང་བྱུང་མི་བྱུང་བཤད་དུས་ཡིན་ན་བཅར་འདྲི་བྱས་ནས་དཀྲུག་རེས་མ་གཏོགས་མཁན་བས་ཡོད་མ་རེད་བ། འོ་དེ་ཚོ་ཟ་རོགས་ཀྱི་ཁོ་ད་བརྒྱུད་ལམ་ག་རེ་ཡིན་ན་དེ་ཚོ་གཟབ་གཟབ་བྱེད་དགོས་འདུག་བ། ཁོ་བརྒྱུད་ལམ་ཟེར་མཁན་དེ་ཡང་དེ་ལ་བརྟེན་ནས་མི་མང་ཆེ་གི་བསམ་བློ་བཏང་ཡའི་ནུས་པ་ཞེ་དྲག་ཡོད་མ་རེད་བ། དེ་བྱེད་དུས་བརྒྱུད་ལམ་དེ་འདྲ་ལ་བལྟ་བྱས་ནས་ནི་བསམ་བློ་འགྱུར་འགྲོ་གི་འདུག་བ། དེ་འདྲ་བྱེད་དུས་མིའི་བསམ་བློ་ལ་ཅིག་དོ་ཕོག་དང་འགོག་རྐྱེན་དང་འཆམ་མཐུན་ཞི་རྒྱས་དང་དེ་འདྲས་ཀྱི་བསམ་བློ་མེད་པ་བྱས་རྗེས། ཨ་ནི་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་རེད་བ། བོད་པའི་གི་འཇོན་ཐང་བསྟན་རེད་བ། ད་ལྟ་དེ་ཚོ་ལ་ཁྱེད་རང་འདི་ཕན་ཐོགས་ཞེ་པོ་འདུག་བ། འོ་དེ་འདྲ་བྱེད་དུས་དེ་ཚོ་མུ་མཐུད་ནས་དགོངས་པ་བཞེས་ན་ཡག་པོ་འདུག་བསམ་གྱི་འདུག་ལགས་སོ་དགེ་བཤེས་ལགས། ལོ་ལོ་སོ། ལོ་ལོ་སོ། ཨ་ནི་ང་ཚོ་དགེ་བཤེས་ལགས་ལ་ལག་པ་སྟོང་པ་མིན་ཟེར་འདི་བྱོས། ལགས་འོང་དགེ་བཤེས་ལགས། ལག་པ་སྟོང་པ་མིན་ཟེར་ང་ཚོ། ལགས་ཐུགས་རྗེ་ཐུགས་རྗེ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། དགེ་བཤེས་ལགས་དེ་རིང་འདུག་སེ་དུས་ཚོད་བཏང་གནང་བ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཡ་ཡ་ཡ། ཨ་ནི་ང་གཉིས་སྔོན་མ་ནས་སྐད་ཆ་བཤད་ནས་ཐེངས་མང་པོ་བྱུང་མ་སོང་ཨ། ལགས་འོང་དགེ་བཤེས་ལགས། ཉི་མ་དགེ་བཤེས་ལགས་ཡང་མ་སྤྱིར་བཏང་དགེ་བཤེས་ལགས་མཛད་འཕྲིན་རྒྱས་པ་ར། རེད། འདི་ང་ལ་དེ་རིང་གོ་སྐབས་རག་པ་དེ་དཔེ་ཡག་པོ་བྱུང་སོང་། ལགས་སོ་ལགས་སོ། གཞུག་གུ་དགེ་བཤེས་ལགས་ཡང་ཡར་མར་ཕེབས་དུས་གོ་སྐབས་དེ་རག་ས་མ་ར། ལགས་རེད་ལགས་རེད། ལགས་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ཡ་ཡ་ཡ་ཐུགས་རྗེ་ཆེ་ཡ། ཨ་ཧ།